ཅིག་སྐྱེ་ཡི་གི། ཨ་ནི། དམིགས་པ་ཟེར་བ་དེ་འདི་འདྲ་ཅིག་རེད་འདུག་ད་སྤྱིར་བཏང་གི་སྒོམ་གྱི་དམིགས་པ་ཟེར་བ་དེ། དམིགས་པ་ཟེར་བ་དེ་ད་སྒྲ་ཡིན་དེ་ཕར་ཨ་མཆོག་ཉན་ནས་དེ་གཅིག་པུ་གཅིག་ཉན་ནས་བསྡད་བསྡད་པ་ཡིན་ན། སྒྲ་ཡི་རླབས་ལབ་རོ། དབྱིན་ཇི་སྐད་ནང་ལ་ཝེབ་ལབ་མ་རེད། ཨེ་འདྲ་ཅིག་འགྲོ་དེ་ཡ་སོ་ཡ་ཀྱ་མ་འགྲོ་ཨེ་འདྲ་བྱས་ནས་སྒྲ་ཡི་རླབས་ཟེར་བ་ཅིག་ཨེ་འདྲ་ཅིག་རླབས་ཟེར་བ་ཆུ་ཡི་རླབས་སྒྲ་ཡི་རླབས་ལབ་རོ། ང་ཚོ་བོད་སྐད་ཀྱི་ནང་དེ་ལ་འགྲོ་བ་ནང་བཞིན་པ་སེམས་གཏད་བསྡད་པ་ཡིན་ན། ཁོ་སེམས་ལ་ཞི་བདེ་ཅིག་དང་སྐྱིད་པོ་ཅིག་འདུག་ཨ་ནི་དེ་ཡོང་བ་ཡིན་ན་དེ་ལ་སེམས་དེ་བཞག་ཐུབ། ཨ་ནི་སེམས་དེ་གོམས་པའི་སྐབས་སུ་སེམས་ལ་སྐྱིད་པོ་ཡོང་བ་ཡིན་ན། ད་ཞི་གནས་ཀྱི་ཟེར་བ་དེའི་གི་སྒོམ་དེ་ལ་ཏོག་ཙམ་སླེབས་བསྡད་ཡོད། ད་ཞི་གནས་ཟེར་བ་དེའི་སྒོམ་དེ། ཞི་ཟེར་བ་དེ་སེམས་སྐྱིད་པོ་རོ། ལྷུག་ལྷུག་འདྲ་བོ་ཅིག་ག་བ་བཞག་ན་ཞི་ཟེར་བ་དེ། གནས་ཟེར་བ་དེ་ག་བ་ལ་བཞག་ན་དེ་ལ་བསྡད་ཐུབ་པ་དེ་ལ་གནས་ལབ་རོ། ཞི་གནས་ཟེར་བ་དེ་རོ། ཤ་མ་ཐ་ཟེར་བ་དེ་དང་ཡང་ཁ་ཤས་ཀྱིས་Placement meditation ཟེར་བའི་སོང་འདྲ། ཁ་ཤས་single point meditation ཟེར་བའི་སོང་འདྲ། ད་འདྲ་མ་འདྲ་ལབ་འདུག་ག་ལབ་ན་ལབ་མ་ལབ་རོ། ད་དེ་འདྲས་ཀྱི་གནས་ཐོབ་ཡོད་རེད། ད་དེ་དམིགས་པ་སྒྲ་ལ་བལྟས་པ་ཡིན་ན་དམིགས་པ་དེ་འདྲས་བྱས་ནས་འགྲོ་བསྡད་ཡག་གི་དེ་འདྲས་ཅིག་ཡོད་རེད་རོ། ད་དེ་ལ་ཡུན་རིང་པོ་བསྡད་ཐུབ་ཡོད་རེད། སྒྲ་དེ་ཡ་ཀྱ་མ་པ་ཨེ་འདྲས་བྱེད་དུས་སེམས་དེ་ཡུན་རིང་ག་བསྡད་ཐུབ་རེད། སྒྲ་གཅིག་པ་གཅིག་རྐྱང་ཅིག་འགྲོ་བསྡད་པ་ཡིན་ན། ཡང་དེ་ཞེ་དྲག་མ་ཐོབ་པ་ཅིག་ཡོད་རེད་སེམས་དེ། སྒྲ་དེ་ཏོག་ཙམ་ཡར་བཀྱག་ཡོད་པའི་སོང་ན་མར་ཕབ་ཡོད་པའི་སོང་ན་མཉམ་བཞག་བྱུང་ན་ཡང་དེ་ལ་ཁོ་སེམས་དེ་ལ་ལས་ཀ་ཏོག་ཙམ་སྤྲད་ཡོད་པ་ཡིན་ཙང་དེ་ལ་བསྡད་ཐུབ་རེད། སེམས་དེ་ལ་ལས་ཀ་སྤྲད་ཐུབ་དགོས་ར། མདོར་བསྡུས་ཏེ་བཤད་པ་ཡིན་ན་སྒོམ་རྒྱག་པའི་སྐབས་སུ། ད་དེ་མ་ཡིན་པ་བྱས་ཡང་སྐུ་འདྲ་དང་དེ་འདྲའི་གི་ད་སངས་རྒྱས་ཀྱི་སྐུ་དང་དཔེར་ན་རྒྱལ་བ་རིན་པོ་ཆེའི་སྐུ་དང་འདི་ཚོ་གི་དེའི་འཁྲིས་དེ་བ་ལ་བྱས་བཞག་བྱས་ནས་དེ་ནས་དེ་སྒོམ་བརྒྱབ་ནས་འོ་དམིགས་པ་ཤོར་འགྲོ་དུས། མིག་དེ་ལྟ་ཡོང་དེ་འདྲའི་སྒོམ་རྒྱག་དེ་འདྲའི་སྒོམ་རྒྱག་པ་ཡིན་ན་དེ་ཡང་སེམས་དམིགས་པ་གཏད་ཡག་གི་ཁྱད་པར་ཡོད་རེད་རོ། ད་སོ་སོ་སེམས་ག་རེ་གཏད་འདུག་ན། ད་འདི་འདྲའི་ཅིག་ཡོང་འདུག་རོ། དང་པོ་དམིགས་པ་ཆེན་པོ་ཅིག་བཟོ་རོ། སེམས་དམིགས་པ་ཆེན་པོ་ཅིག་བཟོ། ཨ་ནི་ཆུང་རུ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 ་གཏོང་ཡག་ཨེ་འདྲའི་གི་སྒོམ་རྒྱག་ཡག་གི་ཅིག་ཡོད་རེད། སྒོམ་རྒྱག་པ་དེ་བྱས་པ་ཡིན་ན་ཏོག་ཙམ་ཡང་དཀའ་ལས་ཆུང་རེད། དང་པོ་སྒོམ་རྒྱག་པ་ཡིན་ན་དེ་ཨེ་འདྲ་ཅིག་ད་ཅིག་དཔེར་ན་ང་ཚོ་ད་དགོན་པ་ཡོད་སའི་གི་ས་ཆ་འདྲ་བོ་སོ་སོ་རྒྱ་གར་ལ་ཡིན་ན་འདྲ་བལ་ཡུལ་ཡིན་ན་འདྲ་ཨ་རི་ཡིན་ན་འདྲ་ལུང་པ་དེ་ཆ་ཚང་དེ་དམིགས་པའི་འོག་ལ་བཞག་རེད་བ། ཨེ་འདྲ་ཅིག་སྒོམ་ཅིག་བརྒྱབ་པ་ཡིན་ན་ད་ང་ཚོ་ང་འདྲ་བོ་ཡིན་ན་རྒྱ་གར་ལྷོ་ཕྱོགས་འདྲ་བོ་རེད། དང་པོ་ངས་དེ་འདྲ་ཅིག་སྒོམ་བརྒྱབ་བསྡད་པ་ཡིན་ན། རྒྱ་གར་སྒོམ་ཅིག་བརྒྱབ་བསྡད་པ་ཡིན་ན། ད་ང་བསམ་བློ་འགྲོ་ས་ཞེ་པོ་ཡོད་རེད། རྡ་རམ་ས་ལ་འགྲོ་གི་རེད། ལྡི་ལི་ལ་འགྲོ་གི་རེད། ཀར་ན་ཊ་ལ་འགྲོ་གི་རེད། ཨ་ནི་མེ་སོར་ལ་འགྲོ་གི་རེད། ད་ཀེམ་དང་པོ་ལ་འགྲོ་གི་རེད། སེ་ར་ལ་འགྲོ་གི་རེད། ག་ས་ག་ལ་འགྲོ་ས་ཡོད། དེ་ནི་ཆུང་རུ་ཅིག་གཏོང་བྱས་ན། ཀར་ན་ཊ་ཀ་གཅིག་པུ་མ་གཏོགས་འགྲོ་མ་བཅུག་བྱས། དེའི་ནང་ལོགས་ཅིག་སྒོམ་བརྒྱབ་བསྡད་པ་ཡིན་ན། ད་ང་མོར་གོ་འགྲོ་ས་ཡོད་རེད། ད་ཅིག་མེ་སོར་ལ་འགྲོ་གི་རེད། ཀོ་ལི་གྷལ་འགྲོ་གི་རེད། དེ་འདྲའི་འགྲོ་བ་ཡིན་ན་ག་ཆེན་འགྲོ་ས་ཡོད་རེད། དེ་ནས་མར་ཆུང་རུ་ཅིག་གཏོང་བྱས། སྦེལ་ཀོབ་པ་གཅིག་པུ་མ་གཏོགས་འགྲོ་མ་བཅུག་བྱས་ཅིག་བཀག་པ་ཡིན་ན། ད་སྦེལ་ཀོབ་པ་དེ་བ་ལ་ཡག་ཐག་ཆོད་འགྲོ་ས་ཡོད་རེད། ཀུ་ཤ་ནག་ཅིག་འགྲོ། ཀེམ་དང་པོ་ཅིག་འགྲོ། དགེ་ཚུལ་ས་མིག་པ་ལ་འགྲོ་ས་ཡོད་ན་མེད་ན་རེད། དེ་ཚོ་ལ་ཅིག་འགྲོ་ན་ཡག་ཐག་ཆོད་འགྲོ་ས་ཡོད་རེད། དེ་ནས་མར་ཆུང་རུ་ཅིག་གཏོང་། སེ་ར་དགོན་པ་ཅིག་བཟོ་བ་ཡིན་ན། ད་ཁོ་འགྲོ་ས་ཞེ་དྲག་མེད། ད་སེ་ར་དགོན་པ་ནང་ལ་ངེད་ཚོ་ཟ་ཁང་ཅིག་ཡོད་རེད། ཚོང་ཁང་འདྲ་བོ་ཡོད་རེད། ཆོས་ར་འགྲོ་ས་ཅིག་ཡོད་རེད། ཚོང་ཚོགས་ས་ཅིག་ཡོད་རེད། དེ་བ་འགྲོ་ས་ཅིག་དེ་ནས་མར་ཆུང་རུ་ཅིག་གཏོང་། ད་ངེད་ཚོ་ལྷོ་པ་ཁང་ཚན་ནང་ལ་ཅིག་བཅུག་པ་ཡིན་ན། ད་ཞེ་དྲག་འགྲོ་ས་མེད་པ་ཆགས་རེད། དེ་ནས་ལྷོ་པ་ཁང་ཚན་གྱི་ནང་ལོགས་ལ་དེ་འདྲའི་བྱས་ནས་ཅིག་བོད་ལ་ཚོང་ཚོགས་ས་འདྲ་བོ། ད་གྲྭ་པ་དེ་ཚོ་བསྡད་ས་རུམ་འདྲ་བོ་རུམ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་ནས་མར་ཆུང་རུ་ཅིག་གཏོང་ནས། ད་སོ་སོ་གི་བསྡད་ས་དེ་ཁང་པ་དེ་གཅིག་པུ་མ་གཏོགས་མེད་པ་ཅིག་བཟོ་བ་ཡིན་ན། ད་དེའི་ནང་ལོགས་ཆུང་ཆུང་འདྲ་བོ་ཅིག་ཆགས་ཡོང་རེད། དེ་ནས་མར་ཅིག་ད་བསྡད་ས་དེ་བ་ཉལ་ཁྲི་དང་ཅོག་ཙེ་དང་བསྡད་ས་ཅིག་བསམ་བློ་གཏོང་ས་མང་ས་ཞིག་དེ་ནས་ཕར་ཆུང་རུ་ཅིག་གཏོང་། དེ་ནས་ཅོག་ཙེ་འདྲ་བོ་ཅིག་ཡོད་ན་དེ་ལ་དཔེ་ཆ་གཅིག་པུ་ཅིག་བཞག་དེ་ཡོད་ན་དཔེ་ཆ་དེ་ལ་རིམ་པ་ཁ་ཤས་ཅིག་ཡོད་རེད། ཡར་ཆེ་ས་ཆུང་ས་དེ་འདྲའི་ཁ་ཤས་དེ་ལ་འགྲོ་ས་དེ་ཞིག་དེ་ནས་མར་ཆུང་རུ་ཅིག་གཏོང་ནས་དཔེ་ཆ་གཅིག་རང་ལ་སྒོམ་ཅིག་བརྒྱབ་པ་ཡིན་ན། དེ་ཤོག་གཅིག་གཅིག་འདྲ་བོ་དེ་འདྲའི་འདྲ་བོ། དེ་ནས་མར་སྒོམ་ཆུང་རུ་ཅིག་ཆུང་རུ་ཅིག་བརྒྱབ་འགྲོ་བ་ཡིན་ན། དེ་ནས་ཤོག་འདི་འདྲའི་ཅིག་ལྷེབ་ལྷེབ་ཅིག་དཔེ་ཆ་གཅིག་ལ་སྒོམ་བརྒྱབ་པ་ཡིན་ན། དེ་འདྲའི་ཅིག་སྒོམ་བརྒྱབ་དགོས། ད་སྒོམ་བརྒྱབ་ཐོག་དེ་ཡང་དེ་འདྲའི་གི་འགྲོ་ཐོག་ཅིག་ཡོད། དེ་བྱས་ན་དཀའ་ངལ་ཆུང་རེད། དང་པོ་ག་རེ་ཟེར་ན་འགྲོ་ས་མང་པོ་ཡོད་རོགས་སྒོམ་བརྒྱབ་དུས། ཨ་ནི་ལམ་སང་དེ་འདྲ་ཆུང་རུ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 ་གཏོང་། དེ་མགྱོགས་ཚད་ག་ཚད་གཏོང་དང་མ་གཏོགས་སོ་སོ་འདོད་པ་རེད་རོ། སྐར་མ་གཅིག་ནང་ལོགས་ལ་ཆུང་ཆུང་དེ་གི་བཟོ་བཞག་ན་འགྲིག་ཡོད་རེད་རོ། དང་པོ་ཁོ་རོ། དང་པོ་པའི་སྒོམ་བརྒྱབ་དུས་ལམ་སང་དེ་བཟོ་ཐུབ་མ་རེད། ཆུང་ཆུང་གཅིག་གི་སྒོམ་བརྒྱབ་ན་དེ་ཐུབ་མ་རེད། ཁོ་སེམས་དང་དཀའ་ལས་ཡོད་རེད། སེམས་ནང་ལ་དཔེ་མ་སྐྱིད་པོ་ཡོད་རེད། ཆུང་ཆུང་གཅིག་གི་ལ་སྐུ་འདྲ་འདྲ་བོ་ལྷ་འདྲ་ཨེ་འདྲ་ཡི་སྐྱེ་ཐོག་གི་སྒོམ་བརྒྱབ་ས་རིམ་པ་དེ་ཚོ་ནང་ལ་དེ་འདྲ་ཡོད་རེད། དམིགས་གཏད་དེ་ལ་དང་པོ་ལུས་ཆ་ཚང་སྒོམ་བརྒྱབ་གི་རེད་ཟེར་ལབ་རེད། ད་ལྟ་དེ་ང་ཚོ་གི་མི་སྡུག་པ་དང་དེ་འདྲའི་གི་སྒོམ་པའི་ཀེང་རུས་དང་དེ་འདྲའི་སྒོམ་པའི་སྐབས་སུ་ཨ་ནི་ལུས་ཆ་ཚང་དེ་ཀེང་རུས་སྒོམ་ཆོག་རེད་ཟེར་ལབ་རེད། ཨ་ནི་མི་སྡུག་པ་ཀེང་རུས་ཟེར་བ་ད་དེ་ཡོད་ང་ཚོ། མི་ཤི་ས་དུས་རུས་པ་གཅིག་པུ་གྱུར་བ་དེ་འདྲའི་སྒོམ་པ་ཡོད་རོགས། ད་ཆག་པ་ ཆགས་པ་སྤོང་ཡག་གི་ཆེད་དུ་རུས་པ་གཅིག་པའི་སྒོམ་རྒྱག་ཡག་ཡོད་རེད། དེ་འདྲའི་སྐབས་སུ་ལུས་ཆ་ཚང་གི་ཀེང་རུས་སྒོམ་ཡག་དེ་ནས་ཆུང་རུ་ཆུང་རུ་གཏོང་དེ་ལ་དེ་ནས་རུས་པ་ཆུང་ཆུང་དེ་དེ་འདྲའི་ཙམ་སྒོམ་རྒྱབ་ཀྱི་རེད་ཟེར་ལབ། ད་འདི་ག་རེ་ཟེར་ན་སེམས་བརྟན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 ་སོང་བ་ཡིན་ན་ཨ་ནི་ཆུང་རུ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 ་གཏོང་གི་རེད་ལབ། དེ་འདྲའི་སྒོམ་རྒྱག་ཡག་ཡོད་རེད། དེ་བྱས་པ་ཡིན་ན་ཡང་སེམས་དང་པོ་ལས་དང་པོ་བ་དཀའ་ལས་ཆུང་རེད། དེ་འདྲའི་སྒོམ་རྒྱག་པ་ཡིན་ན། དང་པོ་དེ་ས་ཆ་འདྲ་བོ་ཅིག་ཡིན་ན་སོ་སོ་སེམས་ནང་ལ་དཔེ་ཆུང་ཆུང་སྒང་ལ་འགྲོ་དེ་ས་ཆ་སྐྱིད་པོ་ཅིག་ཡོད་པ་ཡིན་ན་དེ་སྒོམ་ཅིག་རྒྱོབ་ད་སེམས་དགའ་ཆེ་དེ་གི་རེད་དེ་ལ། སོ་སོ་སློབ་གྲྭ་འགྲོ་དེ་ཟེར་གི་ཨ་ནི་ཁོར་ཡུག་ཡིན་ན་རེད། ས་ཆ་ཡིན་ན་རེད། ག་རེ་ཡིན་ན་ཅིག་དེ་ལ་སྒོམ་ཅིག་རྒྱོབ་ད་དེ་ས་ཆ་དེ་གི་དགའ་ཆེ་དེ་གི་རེད། ཁོ་སྐྱིད་པོ་སྔོན་མ་གི་བག་ཆགས་ལ་བརྟེན་ནས་སེམས་དེ་ལ་དེ་ཉེ་འགྲོ་ཡོད། ཨ་ནི་དེ་ནས་ཆུང་རུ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 ་ཆུང་དུ་ས་ཆ་ཆུང་ཆུང་ཅན་གོ་ལ་ཅིག་བཞག་དེ་ག་ཚད་དེ་ཐོབ་འདུག་ཁོ་ཕི་ལ། དང་པོ་ཁོ་རང་ཆུང་ཆུང་ཅན་གྱི་བཞག་དེ་བ་ཡིན་ན་ལབ་སོ་ཤུགས་རེད་ཁོ། སེམས་དེ་དེ་མ་རེད་ཁོ། དེ་ལས་ཀ་འདྲ་བོ་ཅིག་སྤྲད་དགོས་རེད་སེམས་དེ་ལ། ཁོ་ཆུང་རུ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 ་ཁོ་ལས་ཀ་ཅིག་བྱེད་དེ་ཡོད་ར་ཨ་ནི་ཡུན་རིང་པོ་དེ་ཐོབ་རེད། རེད་བ། ད་དང་པོ་སེམས་བརྟན་པོ་བཟོ་ཡ་རེད། ད་ཞི་གནས་ཟེར་ཡ་དེ་སེམས་བརྟན་པོ་བཟོ་ཡ་རང་རེད། སེམས་བརྟན་པོ་བཟོ་ཐབས་དགོས་རེད་ད། དགེ་བཤེས་ལགས། དགེ་བཤེས་ལགས་འདི་ལ་དཔྱད་སྒོམ་ལབ་དགོས་རེད་འོ་འདི་ལ། འདི་ལ་ཆེ་ནས་ཆུང་ཆུང་ལ་ཡང་འདི་ལ། འཇོག་སྒོམ་རང་རེད། འཇོག་སྒོམ། འཇོག་སྒོམ་རང་རེད། ད་འདི་འདྲས་ཡིན་ད། ད་དེ་རིང་ངེད་ཚོ་དཔྱད་སྒོམ་དང་འཇོག་སྒོམ་དེ་ཚོ་མང་ཅིག་འགྲོ་ཡིན་ད། དང་པོ་དེ་ལ་ཁྱོད་རང་ཚོ་དེ་རིང་ངེད་ཚོ་སྒྲ་ཅིག་ཉན་ནས་སྒོམ་སྐར་མ་1-2་རྒྱག་པ། ཨ་ནི་དེ་ནས་དེའི་འོག་དེ་ནས་ངེད་ཚོ་འདི་འགྲོ་ཡིན་ད། ད་དེ་དཔྱད་སྒོམ་དང་འཇོག་སྒོམ་དང་དེ་ཚོ་གི་དབྱེ་བ་དེ་ནས་ག་འདྲས་ག་འདྲས་གོང་གོང་དུ་འགྲོ་ཡིན་ད། ད་ཁ་ཚོ་སྒྲ་ཅིག་ཉན་ཡ་ཡོད། པ་རོ་ཅེ་ལ་སྒྲ་དེ་གཏོང་མ་ཐབས་ཀྱི་དཀའ་ལས་ཞུ་འཁྲིད་ཁ་ཉིན་ཅིག་ལ། ངེད་ཚོ་འདི་མི་ལ་རས་པའི་མགུར་པོ་དེ་ཅིག་ཉན། ཡང་ན་མ་ཎི་ཅིག་ཉན། མ་ཎི་ཉན། ཡང་ན་མ་ཎི་དེ་དེ་ཅིག་ཉོན། སྒྲ་དེ་གོ་དུ་ཡོད་རོགས་དེ་ཅིག་བྱས་ན་དེ་ཉན་ན་ཡག་ས་རེད། ག་རེ་ཟེར་ན། ཚིག་དེ་ལ་བསམ་བློ་གཏོང་ཡ། མ་ཎི་སྒོམ་རྒྱབ་པའི་སྐབས་ལ་རྒྱག་ཐུབ་ན་དེ་འདྲས་ཡོད་རོགས། སྤྱན་རས་གཟིགས་ཀྱི་སོ་སོ་གི་མདུན་དེ་ལ་བཞག་རོགས། ད་སྤྱན་རས་གཟིགས་ཕྱག་གཡས་པ་བཞག་ན་11་བཞག་ན་ཨ་ནི་ཞལ་གཅིག་ཕྱག་གཉིས་བཞག་ན་ག་བཞག་ན་བཞག་མ་ཎི་འདི་འདྲས་བྱས་ནས་མདུན་ལ་སྐོར་ར་རྒྱབ་བསྡད་ཆོག་ཨ་འདྲས་ཀྱི་སྒོམ་བྱས་ན་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་འདི་འདྲས་སྐོར་ར་རྒྱབ་བསྡད་ཆོག་ཅེས་སྒོམ་རྒྱག་ཡོད་རེད། དེ་རྒྱབ་ན་ཡག་པོ་ཡོད་རེད། ཁ་ཚོ་སྒྲ་སྙན་པོ་ཅིག་འདུག་དྲན། ད་འདི་བརླག་མ་སོང་། དེའི་གི་སྒྲ་དེ་གོང་དུ་འདི་སྒྲ་དེ་སྙན་པོ་འདུག་ཁ་ཚོ། མདོང་གང་ག་སྙན་པོ་མི་འདུག་ཡང་། འདི་རེད། ད་ལེ། ད་སྒྲ་དེ་བཀག་བཞག་ཡིན་ད་ངས། ད་སྒོམ་དེ་དེ་འདྲའི་འདྲ་བོ་ཅིག་བྱེད། ཁ་སང་ད་ང་ཚོ་སྒོམ་རྒྱབ་ཕྱོགས་དེའི་ནང་ལ་ཁྱོད་རང་ཚོ་གི་སྒོམ་རྒྱབ་པའི་གི་སོ་སོ་གི་ནམ་རྒྱུན་སྒོམ་རྒྱབ་ཡག་གི་ཉམས་མྱོང་རེད། ཨ་ནི་ཁ་སང་སྒོམ་ཁྲིད་བྱ་ཕྱོགས་གི་དེའི་ནང་ལོགས་ལ་དོགས་པ་རེད། ག་རེ་ག་རེ་འདུག་ན་ཅིག་བཤད་དང་། ཁྱོད་རང་ཚོ་ག་རེ་བཤད་སྙིང་བྲོ་ན། ཨ་ནི་སྒོམ་རྒྱབ་དུས་ནམ་རྒྱུན་གི་སོ་སོ་ལ་ཅིག་ཕན་ཐོགས་ག་འདྲས་ཡོང་ཡོང་མིན། ཕན་ཐོགས་འདི་འདྲས་འདི་འདྲས་སྒོམ་བརྒྱབ་ན་འདི་འདྲས་འདི་འདྲས་སུ་འདུག་ཟེར་ནས་མི་གཞན་དག་ལ་ཤེར་བྱེད་ཡ། ཨ་ནི་སོ་སོ་ལ་དཀའ་ངལ་འདི་འདྲས་འདུག་ན་སྒོམ་འདི་འདྲས་བརྒྱབ་དུས་སྒོམ་སེམས་ལ་དཀའ་ངལ་འདི་འདྲས་འདུག་ཟེར་ཡ་འདྲ་བོ། ཨ་ནི་ཁ་སང་གི་ད་སློབ་ཁྲིད་ཁྲིད་དེ་ཀྱང་དེའི་ནང་ལོགས་ལ་མགོ་མ་ཚོས་ཀྱང་འདི་འདྲས་འདི་འདྲས་ཡོང་དེང་འདུག་ཟེར་ཡ་འདྲ་བོ་འདྲ་ད། ག་རེ་ལབ་སྙིང་བྲོ་ན་ཅིག་ལབ་དང་། ཁྱོད་རང་ཚོ་ག་རེ་ལབ་སྙིང་བྲོ་ན། ད་གཙོ་ཆེ་ཤོས་དེ་སྒོམ་དེ་ལ་ང་ཚོ་དེ་བྱེད་རོགས། སྒོམ་རྒྱག་དགོས་པའི་གི་དམིགས་ཡུལ་ག་རེ་ཟེར་ཡ། པར་པོས་ག་རེ་ཟེར་ཡ། ད་དེ་ཧ་གོ་དགོས་ར། ད་དང་པོ་དོན་དག་དེ་ལ་སྒོམ་རྒྱག་པ་ལ་ཁྱོད་རང་དམིགས་ཡུལ་ག་རེ་ཡིན། What is purpose ཟེར་ཡ་དེ་རོ། ད་ཁྱོད་རང་ག་རེ་ཡིན་ཟེར་ཡ་དེ་དེ་གི་ཧ་གོ་དགོས་རེད་རོ། ད་ཧ་གོ་དགོས་ཡ་དང་པོ་དེ་རོ། ད་དེ་གི་སྒོམ་རྒྱབ་ན་རྒྱབ་ཐོག་ག་འདྲས་རེད། ད་དེ་གཉིས་པ་དེ་རེད་རོ། སྒོམ་ད་སོ་སོ་དང་པོ་དམིགས་ཡུལ་གྱི་ཡོད་པ་ཅིག་གཉིས་པ་དེ་ལ་ད་སྒོམ་རྒྱབ་ན་རྒྱབ་ཐོག་ག་འདྲས་ཅིག་རེད་ཟེར་ཡ་ཅིག་ད་དེ་ནི་སྒོམ་རྒྱབ་པའི་གི་འབྲས་བུ་ད་ག་རེ་ག་རེ་མཐོང་གི་འདུག་ཟེར་ཡ་ཅིག་ཡོད་རོ། ད་དེ་རེད་བ། ད་ང་ཚོ་དང་པོ་དེ་ལ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དམིགས་ཡུལ་ད་ཧ་གོ་དགོས་ཡོད། ད་དམིགས་ཡུལ་ད་ཧ་གོ་དགོས་ཡོད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་བ། ད་སྒོམ་རྒྱབ་དུས་ག་རེ་ཟེར་བ་ཡིན་ན། ཞི་གནས་སྒོམ་རྒྱབ་འདུག་བ། ད་ཞི་གནས་དང་ལྷག་མཐོང་གཉིས། སྒོམ་ཟེར་བ་དེ་ཞི་གནས་དང་ལྷག་མཐོང་གཉིས་བཤད་ཡོང་འདུག་བ། ད་ཞི་གནས་དང་ལྷག་མཐོང་གཉིས། ད་དེ་བཤད་ཡོང་དུས་ཨ་ནི་ཞི་གནས་ཀྱི་སྒོམ་རྒྱབ་པ་ཡིན་ན་ད་ཁྱོད་ལ་ཕན་ཐོགས་ག་རེ་འདུག་ཟེར། ད་ཁྱོད་ལ་ཕན་ཐོགས་ག་རེ་འདུག་ཟེར་ལབ་པ་ཡིན་ན། ད་ཁྱོད་རང་ཚོ་ལ་ག་རེ་དམིགས་ཡུལ་ག་རེ་ཡིན་ས་རེད། སོ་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 བསམ་ཚུལ་བཤད། ད་དཔེ་ཆའི་ནང་ལ་གོ་ཕྱོགས་ཡིན་ན་རེད། སོ་སོ་གི་སྒེར་སོ་སོ་གི་དམིགས་ཡུལ་འདི་རེད་འདུག་བསམ་ས་ཡིན་ན་རེད། ག་རེ་བཤད་ན་རེད། ང་ཚོ་གི་འདི་ལ་ལམ་རིམ་འཛིན་གྲྭའི་ནང་ལ་མེད་ཀྱོག་དེ་འདྲའི་དྲ་ལམ་ལིང་དེ་འདྲའི་གཏོང་མ་ཐུབ་ཀྱི་ཡོད་མ་རེད་བ། ཁྱེད་ཚོ་གཏོང་ཞིག་ཡོད་རོ། ད་ས་བཏང་ཡིན་རྒན་ལགས། ཨོ་ད་འདྲ་ཤག་ཚང་མ་བཏང་ཡིན། ད་ཅིག་བཤད་དེ་སུས་བཤད་ན་འགྲིག་འདུག་བསམ་ཚུལ་བཤད་གི་བཤད་ཀྱི་འགྲོ་དེ་ང་ཚོ། དེ་ཁྱེད་ཀྱིས་བཤད་དེ་དང་པོ། སོ་སོ་ག་རེ་བཤད་སྙིང་བྲོ་ན་འགྲིག་རེད་རོ། སོ་སོ་གིས་ཅིག་མ་ཤེས་པ་བཤད་ན་འགྲིག་རེད། སོ་སོ་ཤེས་དེ་ཅོག་བཤད་བྱས་ན་འགྲིག་རེད། སོ་སོ་གི་དམིགས་ཡུལ་བཤད་ན་འགྲིག་རེད། སྐྱིད་སྡུག་སྒོམ་གི་དམིགས་ཡུལ་བཤད་ན་འགྲིག་རེད། ག་རེ་བཤད་ན་འགྲིག་རེད། ད་ང་ཉམས་མྱོང་སྒང་ལ་ད་དམིགས་བསལ་གང་བཤད་མེད། ག་ཚོད་ཟེར་ན་དེ་སྒོམ་དེ་ཨ་འདོད་ང་ལ་ཏོག་ཙམ་དཀའ་ལས་ཞིག་འདུག་ཡིན་ནའི་ཞི་གནས་སྒོམ་ལབ་ཡ་དེ་ཁ་སང་སྔོན་མ་ཉེན་བརྡ་དང་དུ་ལྟ་དུས་ཙམ་པ་ལ་ད་དེ་སེམས་པ་ལྷིང་འཇགས་ཡ་དང་ཚ་ཁ་ཚིག་གི་དང་དེ་འདྲ་བྱས་ལ་ཕན་གྱི་ཡོད་ས་རེད། ཨ་ནི་ང་རང་བསམ་པ་ད་དེ་ཞི་གནས་དེ་ང་ཏོག་ཙམ་ཁག་པོ་འདུག་ཅིག་སྐད་གཅིག་པོ་ལ་ཉན་དེ་ལབ་ཡ་དེ་ག་ལ་ཧ་འདོད་ང་ཤུགས་རྒྱག་ཏོག་ཙམ་ཁག་པོ་འདུག་ད་དཔྱད་སྒོམ་ལབ་ཡ་དེ་ལ་ཏོག་ཙམ་ལས་སླ་འགྲོ། ལས་སླ་ད་མ་རེད་དེ། ཡིན་ནའི་དཔྱད་སྒོམ་དེ་ད་སོ་སོ་སློབ་གྲྭ་ལ་འགྲོ་ཡི་གེ་འགྲོ་སྦྱང་ཡོད་དུས་ཙམ་པ་ལ་ད་ཚིགས་བཅད་འགྲོ་ཅིག་ལ་བསམ་བློ་བཏང་དགོས་ཡོད་ནའི་རེད། ཚིགས་བཅད་དེ་སྦྱང་དགོས་ཡོད་ནའི་རེད། ད་དཔྱད་སྒོམ་འདི་སྒང་ལ་བྱེད་དུས་ཙམ་པ་ལ་ཡང་ཏོག་ཙམ་ཞིག་ག་ལབ་དགོས་རེད། རང་བཞིན་གྱི་ཅིག་ག་ལབ་དགོས་རེད། དེ་རང་བཞིན་གྱི་འདོད་པ་བྱེད་ཀྱི་འདོད་པ་དང་བྱེད་ན་ཤེས་ཀྱི་ཡོད་ཀྱི་ཅིག་སོ་སོ་ཁ་ཐུག་ཁ་ཐུག་མཐོང་དུས་ཙམ་པ་ལ་ཡང་འདི་བྱེད་ཐུབ་པ་འགྲོ་གི་འདུག་ད་དཔྱད་སྒོམ་འགྲོ་བྱེད་ལ་ན་ཚིགས་བཅད་འགྲོ་བྱེད་ག་ལ་བསམ་བློ་བཏང་། ཨ་ནི་མ་བརྗེད་པ་བྱས་ད་བང་རིམ་དེ་འདི་བྱེད་དུས་ཙམ་པ་འདི་ལ་ག་ལ་ཡང་སྐར་མ་5་10་བསམ་བློ་བཏང་བསྡད་ན་གི་སྦྱང་ཡ་ད་དེ་ཚོ་ག་ལ་བསྡད་ཐུབ་པ་འགྲོ་གི་འདུག་ད་འདི་མིན་པ་བྱས་ཅིག་མིག་ལ་གཅིག་ལྟ་སྟེ་གཞས་གཅིག་ལ་ཉན་ཏེ་སེམས་མ་ཡེངས་ལབ་དེ་ད་དཔེ་ཁག་པོ་འདུག་སེམས་ད་ལམ་སང་ག་བ་ག་ས་འགྲོ་བཞིན་འདུག་བསམ་བློ་འདྲ་མི་འདྲ་འཁོར་འགྲོ་གི་འདུག་འོ་འདི་རེད་ཤག་ལགས་སོ། ཐུགས་རྗེ་གནང་། ད་གཞན་པ་ཅིག་བཤད་དེ་སོ་སོ་ག་རེ་ག་རེ་ག་ཚོད་ཀྱི་ག་རེ་ག་རེ་འདུག་པ་ཡིན་ན། རྒན་ལགས་ང་རང་གི་ད་གིན་ཞོགས་ཀས་རང་གི་རྒན་ལགས་ཆུ་ཚོད་ད་ཞོགས་ཀས་དང་པོ་ཉིད་ལ་ཅི་བཞི་པ་མ་ཟིན་ཙམ་གཉིད་ཅིག་སད་སོང་། དེ་ནས་གཉིད་ཅིག་ད་མ་སང་དེ་འདྲ་དེ་ནས་ཨ་འགྱོ་ཅིག་ཉལ་ཡིན། དེ་ནས་གཉིད་ཤོར་མི་འདུག་ད་གཉིད་ཤོར་ད་ཕལ་ཆེར་སྒོམ་རྒྱག་དུས་ཚོད་ཚར་རེད་བསམ་སོང་། དུས་ཚོད་ཡག་པོ་ཡོད་ས་རེད་བསམ། གཉིད་མ་ཤོར་དེ་ད་དེ་ཟས་ག་ཡོད་འགྲོ་བསམ། དེ་ནས་ཡ་དེ་ཉལ་ཆས་ནང་ལ་ཙོག་ཙོག་བྱས་ནས་དེ་ནས་གར་ས། ད་ནི་ཁ་སང་ང་ཚོ་རྒན་ལགས་ཀྱིས་ཐུན་དྲུག་ད་ནི་བསྡུས་པ་ཅིག་ཡོད་པ་རྒན་ལགས། འོ་དེ་དེ་གཉིས་ཀྱི་འོ་དེ་མར་སྐྱོར་གི་སྐྱོར་སྐྱོར་བྱས། ཨ་ནི་ཚིག་དེ་བསམ་བློ་བཏང་། ཐེངས་མ་དང་པོ་དེ་ཡག་པོ་འགྲོ་གི་རེད། ཐེངས་མ་དང་པོ་དེ་ཡག་པོ་འགྲོ་སྲིད། གཉིས་པ་དེ་ཐེངས་མ་དང་པོ་ཆ་ཚང་ཡག་པོ་འགྲོ་ཐུབ་སོང་། དགའ་རོགས་སེམས་ཏིས་ག་ལ་བར་དུ་སོ་སོ་གི་དབང་དུ་བསྡུ་གི་འདྲ་པོ་བྱས་ནས་ཕལ་ཆེར་དགའ་རོགས་ཚེ་འགྲོ་སྲིད། གཉིས་པ་དེ་སླེབས་ཚེ་ནི་གཉིས་པ་ནི་ཕྱེད་ཀ་ཚེ་ནི་དེ་ནི་ཡང་བརླག་ཚར་ཤག་ད་ཡང་འགྲིག་མ་སོང་། ཡང་སྐྱོར་གཅིག་སྐྱོར་ཡང་དེ་གཅིག་ད་ནི་ག་ཚོད་དུ་ནས་པ་རུ་ད་ཐེངས་མ་གསུམ་པ་ཡག་པོ་སླེབས་མི་འདུག་དེ་འདུག་འགྲོ་སོང་། དང་པོ་དེ་ཏིས་དྲག་ག་རེ་ཞིག་འདུག་དེ་ནས་གཉིས་པ་གསུམ་པ་དེ་འདི་གའི་སྐད་དེ་ཡག་པོ་ཡོང་མི་འདུག་དེ་ནི་བརླག་འགྲོ་གི་འདུག་ཡ། སེམས་གནས་ཐུབ་མི་འདུག་ཀྱང་། ད་གི་ཞོགས་ཀས་འོང་ད་གི་ཞོགས་ཀས་རང་འོང་དེ་འདྲ་དེ་ཚོ་རང་བྱེད་སོང་། འདི་ཁྱེད་ཚ་དེ་འདི་གའི་སྐད་དེ་ཀོན་ཊོལ་ལབ་པ་དང་ཀོན་ཊོལ་ལབ་པ་རང་ང་ཚོ་གི་དེ་ཚེ་སོ་དགོངས་དག་དེ་བོད་སྐད་དེ་སོ་སོ་སེམས་དེ་ཕར་བཅུར་ཐུབ་མི་འདུག་སྟངས་འཛིན། སྟངས་འཛིན་བྱེད་ཐུབ་མི་འདུག་དེ་རེད། ད་ལྟ་བདེ་ཆེན་གྱི་ལབ་ཕྱོགས་དེ་ལ་ད་ལྟ་ལྷུན་གྲུབ་རྒྱ་མཚོ་ལབ་ཕྱོགས་དེ་ལན་ཏག་ཏག་ཆགས་ཡོད། ད་བདེ་ཆེན་ལབ་ཕྱོགས་དེ་གི་ད་ཅིག་གི་དཀའ་ངལ་དེ་ལ་ལྷུན་གྲུབ་རྒྱ་མཚོ་གི་ལན་དེ་ཏག་ཏག་ཆགས་ཡོད་དེ། ལྐོག་ཚོགས་ལན་རྒྱབ་ཕྱོགས་མ་རེད་དེ་ལན་ཆགས་འགྲོ་གི་ཡོད། ད་དེ་ག་འདྲས་ཅིག་ཆགས་རེད་ཟེར་ན། ད་ཅིག་ཞི་གནས་ཀྱི་སྒོམ་ཟེར་བ་དེ་ཧ་ལས་པའི་གི་ཁག་པོ་འདྲ་བོ་ཅིག་དམིགས་པ་གཅིག་ལ་བརྟེན་ནས་ད་དེ་འདྲས་ཀྱི་སྦྱོང་བརྡར་སྤྲད་དགོས་དུས་སེམས་དེ་ཁག་པོ་ཞེ་པོ་ཅིག་འདུག་ཟེར། ད་འདི་བདེ་ཆེན་གྱིས་དེ་ལབ་རོགས། ད་དེའི་གི་དམིགས་པ་གཅིག་ལ་བརྟེན་ནས་བསམ་བློ་གཏོང་ཡག་གི་དེའི་གི་གོམས་པ་དེ་མེད་པ་ཡིན་ན། གོམས་པ་དེ་མེད་པ་ཡིན་ན་ཡོང་ནས་ཡོང་དུ་སྦྱོང་བརྡར་མ་བྱས་ན། ཁ་འདོན་མ་འགྲོ་ཐུབ་མི་འདུག་ཁོ་ག་རེ་ཟེར་ན་ག་ས་ག་ལ་ཤོར་བཞག་འདུག་སེམས། ད་དེ་ཞི་གནས་སྐྱོ་བོ་ཡིན་པའི་གི་རྟགས་རེད། ད་དེ་ཞི་གནས་ཀྱི་སེམས་དེ་བརྟན་པོ་ཡོད་པ་ཡིན་ན་ཁོ་ཤ་ཆ་འགྲོ་ཐུབ་རེད། ཁོ་ག་རེ་ཟེར་ན་མ་མགོ་ནས་ཞོག་ཚིག་རེད་ནི་རེད་དེ་བར་དུ་སྐྱོར་དགོས་བསམ་ས་དེ་ད་ཞི་གནས་བརྟན་པོ་ཡོད་པ་ཡིན་ན་ཤ་ཆ་འགྲོ་ཐུབ་རེད། བསམ་བློ་གཏོང་ནས། ཞི་གནས་བརྟན་པོ་མེད་པ་ཡིན་ཙང་ཁོ་ཕི་ལ་དཔྱད་སྒོམ་ད་སྤྱིར་བཏང་ངེད་ཚོ་དཔྱད་སྒོམ་ཟེར་བ་དེ། དཔྱད་སྒོམ་རང་ད་ད་ཆགས་འོང་ན་མེད་ན་དཔྱད་སྒོམ་རང་ད་ཐོས་པ་དང་བསམ་པ་ཟེར་ཡ་དེ་ཆགས་ཡོད་རེད། ད་ངེད་ཚོ་སློབ་སྦྱོང་ཅིག་བྱེད་དེ་ལ་བསམ་བློ་གཏོང་ཡ་དེ་ལ་སྒོམ་གྱི་ངོ་བོ་རང་ལ་ཆགས་ཨེ་ཡོད་མི་ཡོད་རེད། དཔྱད་སྒོམ་བསམ་པ་ཟེར་ཡ་དེ་ཙམ་གྱི་རེད་མ་གཏོགས་པ་ལ་ད་ནི་དཔྱད་སྒོམ་གྱི་སྒོམ་དུ་འགྲོ་ཐུབ་ཡོད་མ་རེད། ད་ག་རེ་ཟེར་བ་ཡིན་ན་འདི་མེད་པ་ཡིན་ན་ཞི་གནས་དེ་སྐྱོ་བོ་ཆགས་སོང་ན། དཔྱད་སྒོམ་གྱི་སྒོམ་དུ་འགྲོ་ཐུབ་ཡོད་མ་རེད། དཔྱད་པ་བྱེད་ཐུབ་ཡོད་མ་རེད། པའི་ཐུན་དྲུག་གི་བླ་མའི་རྣལ་འབྱོར་ཚིག་དེ་རེ་རེ་རེ་དང་དོན་དག་བསམ་བློ་གཏོང་ནས་འགྲོ་ཐུབ་མི་འདུག་ཁོ་དཔྱད་པ་བྱེད་ཐུབ་ཡོད་མ་རེད། ད་ཁོ་ག་རེ་ག་རེ་ལབ་ཡོད་འདུག་དེ་དཔྱད་པ་བྱེད་ཐུབ་ཡོད་མ་རེད། ཁོ་དཔྱད་པ་བྱེད་མི་ཐུབ་པ་ག་རེ་ཆགས་བསྡད་ཡོད་ཟེར་ན་ཞི་གནས་དེ་སྐྱོ་བོ་ཆགས་བསྡད་ཡོད། ཞི་གནས་སྐྱོ་བོ་ཆགས་བསྡད་དུས་དེ་ལ་སེམས་གཏད་ཐུབ་ཡོད་མ་རེད། ད་ཞི་གནས་ཡོད་ཀྱི་རེད་ཟེར་ཡ་དེ་དེ་རེད། ད་སྒོམ་ག་རེ་དང་ག་རེ་ཡིན་པ་ན། ད་བསམ་བློ་ཤུགས་ཆེན་པོ་གཏོང་འོང་དུས་ཁ་ཤས་འདི་འདྲས་འདུག་ད་དཔྱད་པ་ཞེ་པོ་བྱེད་ཐུབ་ཡོད་རེད། ད་དེ་སྒོམ་རྒྱབ་པའི་སྐད་ཆ་མ་རེད། ད་སྔོན་མ་བོད་ལ་ཨེ་འདྲས་ཀྱི་དཔེ་ཆ་མཁས་པ་ཞེ་པོ་ཅིག་འདུག་ད་ཀྱི་ད་གྲྭ་པ་ཅིག་དཔེ་ཆ་མཁས་པ་ཞེ་པོ་ཅིག་ཡོད་པ་ཅིག་ནམ་རྒྱུན་རྩིས་རྒྱབ་དགོས་ན་ད་ཁྱོད་རང་ནང་ལ་ཞེ་པོ་མཁས་པ་རེད་འདུག་ཉི་མ་གཅིག་ལ་ཨ་ནི་ཁོ་རྩིས་རྒྱབ་ནས་ཞེ་པོ་ཕེབས། མི་དེ་ཚོ་ཁོ་གང་འཇོན་མི་འཇོན་ལབ་དགོས་པ་ཆགས། ད་མིའི་རིག་པ་ཡག་དེ་འདྲས་ཐོག་ཡོང་དུས་ཡང་ཁོ་གཅིག་གཅིག་གི་པའི་རྩིས་རྒྱག་ཡོང་དུས་ཤོར་འགྲོ་རོ། ཤོར་བྱས། ཨ་ནི་རྩིས་ཤོར་ཤོར་བྱས་ཁོ་རང་པའི་སེམས་ནང་ལ་ད་དཔེ་ཆ་ཟེར་ཡ་དེ་ཁྱོན་ནས་ཤེས་མི་འདུག་བསམ་བསམ་འགྲོ་ད་ང་། ད་དགོང་དག་ཁྱོད་ར་ད་ཆུ་ཚོད་12་ཙམ་ཚར་རོ། ཨ་ནི་ཚུར་ནང་ལ་སླེབས་རོ། ཨ་ནི་སྒོ་ནང་ལ་ད་སྒོ་ལྕགས་དེ་འདྲ་ཡར་ཕྱེ། ལྡེ་མིག་དེ་ཡར་སྒོ་ལྕགས་ནང་ལ་ཡར་བཅུག་བྱས། ཨ་ནི་སྒོ་ལྕགས་དེ་ཕྱེ་བྱས། ཨ་ནི་བསྡད་བྱས་དོ། ནམ་ལངས་དུས་དེ་འདྲ་ཅིག་བསྡད་བྱས་དོ་ཁོ། མཚན་གང་ལ་དེ་འདྲ་ཅིག་བསྡད་བྱས་དོ། ཁོ་ག་རེ་ཟེར་ན་སེམས་ནང་ལ་ད་དཔེ་འདི་འདྲ་ཅིག་བྱས་པ་ཡིན་ན་འདི་དེ་འདྲ་ཅིག་ལབ་སོང་། ཁོ་དེ་འདྲ་ཅིག་ལབ་དུས་ངས་འདི་ལབ་ན་ཏག་ཏག་དཔེ་ཆའི་ནང་ལ་འདི་འདྲ་ཅིག་ཡོད་རེད། ཁོ་ཚོ་འདི་འདྲ་ཅིག་ལབ་སོང་། ང་འདི་འདྲ་ཅིག་ལབ་སོང་། ད་དཔྱད་སྒོམ་ཁོ་འདི་བྱས་ད་དེ་འདྲ་བྱས་པ་རེད། ད་ཁོ་ནང་ལ་འཛུལ་ཡ་དྲན་པ་བྱས་རེད། ད་དེ་དངོས་གནས་སྒོམ་དང་རྒྱབ་བྲལ་ཡོད་མ་རེད། དེ་ཡིན་ན་ཡང་སེམས་ནང་ལ་ད་ག་རེ་ཟེར་གི་རེད། རྩོད་པ་རྒྱག་ཡག་གི་ངར་ཤུགས་ཟེར་དགོས་ན་ང་རྒྱལ་ཟེར་དགོས་ན་དེ་འདྲའི་སླེབས་བྱས་ནས་ཁྱོན་ནས་དེ་འདྲའི་མཚམས་མཚམས་ལ་དེ་འདྲའི་ཡོང་འདུག་ངེད་ཚོ་མིའི་དཀྱིལ་ལ་སོ་སོ་ཀྱི་ཞབས་འདྲེན་ཞུ་ཡག་འདྲ་སླ་བོ་ཆགས་ཡག་བྱས་སོང་ན་དེ་ནི་ག་རེ་བྱས་ན་ཁྱོན་ནས་མི་ཚོར་བ་དེ་འདྲ་ཡོང་འདུག་དེ་རྐྱང་རྐྱང་བསམ་བློ་འཁོར་ནས། ཧོ་དེ་འདྲའི་ད་དཔྱད་པ་བྱེད་དུས་དེ་འདྲའི་འགྲོ། ད་དེ་འདྲའི་སྐབས་ལ་དཔྱད་པ་ཞེ་པོ་བྱེད་ཐུབ་ཡོད་རེད། ཁོས་ད་གིན་དེ་འདྲས་ཟེར་ལབ་སོང་། ངས་དེའི་སྐབས་ལ་འདི་ལབ་ཡ་ནི་ངས་འདི་མ་ལབ་ན་འདི་དཔེ་ཆའི་ནང་ལ་དེ་འདྲས་ལབ་འདི་ལབ་ན་ཏག་ཏག་ཡིན་ས་ས་ཡོད་རེད། མཚན་གང་ལ་དེ་འདྲས་ལྷག་བསྡད་ཡོད་སྐད་ཆ་ཡོད་རེད། ཨ་ནི་དེ་འདྲས་རེད། ད་དེ་དེ་ནས་གཞན་པ་གི་དེ་སྒོམ་དེའི་སྐོར་ལ་བསམ་ཚུལ་འདྲ་ག་རེ་ཡོད་པ་ཡིན་ན། ད་ཞི་གནས་ཟེར་བ་དེ་སྔོན་མ་ཞི་གནས་ཟེར་བ་དེ་དེ་སྒོམ་དེ་དེ་རེད་རོ། ང་ཚོ་ནང་པའི་གི་སྐད་ཆ་མ་རེད་ད་ན་དེ། ཕྱི་རོལ་པ་གང་གི་གི་ཞི་གནས་ཟེར་བའི་སྒོམ་དེ་རྒྱག་ཡོད་རེད། ཁོང་ཚོ་གང་གི་ཕྱི་རོལ་པ་ཟེར་བ་དེ། ཕྱི་རོལ་པ་ཟེར་བ་དེ་གི་སྒོམ་རྒྱག་འོང་དུས་ཞི་གནས་ཟེར་བ་དེ་སྒོམ་རྒྱག་ཨ་ནི་ད་ཁོ་ཚོ་གི་དེ་བྱེད་འོར་ད། ང་ཚོ་གི་ ད་འཇིག་རྟེན་ཁམས་ཀྱི་འདིའི་གི་ཁང་པ་དང་ཁ་ལག་དང་དུག་ལོག་དང་ད་འདི་ཚོ་ཞེ་པོ་ཞེ་པོ་དེ་འདྲས་རེད་བསམ་ནས། ཆགས་པ་དེ་ཕར་མེད་པ་བཟོ། རོ། དེ་ལ་ཆགས་ཞེན་གྱིས་མེད་པ་བྱེད། ང་ཚོ་དེ་འདྲའི་འདུག་སྐྱུ་རུ་པ་ཟེར་ཡ་དེ་འདྲའི་གི། ཨ་ནི་རྒྱ་གར་གི་ས་མཐོ་དེ་འདྲའི་འདུག་ཝཱ་ར་ཎ་སི་དེ་འདྲའི་སྐྲ་རིང་པོ་དེ་འདྲ་བཞག་དེ་གི་ཉམས་ལེན་པ་དེ་འདྲའི་འདུག་ག་ཁེ་གི་མེད་ཀྱོག་དེ་འདྲའི་འདུག་འདི་ཚོ་གི་ཞི་གནས་གྲུབ་ཡོད་རེད་སྒོམ། ཞི་གནས་སྒོམ། འཇིག་རྟེན་འདི་གི་ཅ་ལག་དེ་ག་རེ་ཡིན་ན་ཆགས་ཞེན་དེ་ཕར་སྤོང་། ཁམས་གོང་མ་ཡར་ཐོབ་ན་དྲན་འོར་ད། ཁམས་གོང་མ་གཟུགས་ཁམས་ཟེར་བ་དེ་ལ་སྐྱེ་བ་བླངས་སོང་ན་འགྲིག་འདུག་དྲན་འོར་ད། ཁོ་ཚོ་གི་གཟུགས་ཁམས་ཟེར་བ་དེ་ལ་སྐྱེ་བ། གཟུགས་ཁམས་ཟེར་བ་དེ་ལ་སྐྱེ་བ་བླངས་སོང་ན། ང་ཚོ་གི་ཁ་ལག་དང་དུག་ལོག་དེ་ཚོ་དགོས་ཀྱི་ཡོད་མ་རེད། ཁོ་ཚོ་སྒོམ་བརྒྱབ་ནས་ཏིང་ངེ་འཛིན་གྱི་ཟས་ཟེར་བ་དེ་ཟ་གི་ཡོད་རེད། ཁོ་རང་ཚོ་སྐྱེས་ཡོང་དུས་ཁོ་ནི་ཨ་ནི་དུག་ལོག་དང་གང་ག་རང་བཞིན་ལྷན་སྐྱེས་ཡོད་རེད། དུག་ལོག་དེ་ཚོ་ཉོ་དགོས་ཡ་དང་ཁང་པ་བརྩེགས་དགོས་ཡ་ག་གེ་ཡོད་མ་རེད་ལབ། གཟུགས་ཁམས་ཟེར་བ་དེ་ལ་གཟུགས་ཁམས་ཟེར་ད་ཡ་གཟུགས་ཀྱི་ཁམས་ཟེར་དུས། དེ་ལ་ཡར་སྐྱེས་འགྲོ་དུས། ཨ་ནི། ཡར་སྐྱེས་འགྲོ་དུས་དེ་དབྱིན་ཇི་སྐད་ནང་ལ་ག་རེ་ལབ་འདུག Firm realms ལབ་མི་འདུག Realm ཟེར་ཡ་ཅིག་ཡོད། དེའི་གི་ཁམས་ལ་ཡར་སྐྱེས་འགྲོ་དུས་ད་དེ་ལ་ཡར་སྐྱེས་འགྲོ་དུས་དུག་ལོག་དེ་ག་གེ་དགོས་མ་རེད། དེ་ལ་སྐྱེ་ཐབས་ཀྱི་ཆེད་དུ་སྒོམ་རྒྱག་སྒོམ་རྒྱག་སྒོམ་རྒྱག་ཆགས་པ་སྤོང་། ཨ་ནི་སེམས་ནང་ལ་དེའི་གི་ཆགས་ཞེན་དེ་ཁྱོན་ནས་མེད་པ་ཆགས་འགྲོ་དུས་འཇིག་རྟེན་ཁམས་དེའི་གི་ཆགས་ཞེན་ཁྱོན་ནས་མེད་པ་ཆགས་འགྲོ་དུས་ཁམས་གོང་མ་ལ་ཡར་སྐྱེས་འགྲོ་གི་རེད་ལབ། ཁམས་གོང་མ་ལ་ཡར། ད་ཁམས་གོང་མ་ལ་ཡར་སྐྱེས་འགྲོ་དུས་དེ་ནས་ལ་ཡར། ཚོར་བ་རགས་པ་དེ་ཚོ་ཕར་མེད་པ་བྱས་ནས་ཡང་ཅིག་ང་ཚོ་ཅིག་རྣམ་རྟོག་ཟེར་ཡ་དེ་ཚོ་ཕར་མེད་པ་བྱེད་བྱེད། ཨ་ནི་ཡིད་ཀྱི་བདེ་བ་ཟེར་བ་དེ་ཚོ་ད་ཕར་མེད་པ་བཟོ་བྱེད། སེམས་བཏང་སྙོམས་ཁོ་རང་མ་གཏོགས་པ་ལ་བདེ་བ་དེ་ཚོ་ཁྱོན་ནས་མེད་པ་ཕར་ཆགས་ཞེན་མེད་པ་བྱེད་བྱེད། ཁམས་གོང་མ་ཡར་སྐྱེས་འགྲོ་དུས་བསམ་གཏན་ཟེར་བ་དེ་ལ། བསམ་གཏན་ཟེར་བ་དེ་དེ་རོ་ཏིང་ངེ་འཛིན་ཟེར་ཡ་དེ། བསམ་གཏན་ཟེར་བ་དེ་ད་concentration ཟེར་ལབ་རོ། འོ་འདི་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་དེ་ནས་ཡར་ཡར་ཡར་སྐྱེས་འགྲོ་རོ་ཁོ་ཚོ། ག་རེ་ཟེར་ན་འོག་མ་ལ་སྐྱེས་འོང་དུས་ད་ཚོར་བ་རགས་པ་དེ་གི་ཅིག་འཇིག་རྟེན་ཁམས་ཀྱི་ཟང་ངེ་ཟིང་གང་དེ་ཚོ་ལ་ཁྱོན་ནས་ཆགས་ཞེན་མེད་པ་ཆགས། དེ་ནས་ཅིག་བདེ་བ་དེ་ཚོ་ལ་ཆགས་ཞེན་མེད་པ་ཆགས། ད་ཞི་བའི་བདེ་བ་ཟེར་སེམས་བཏང་སྙོམས་ག་གེ་ཅིག་མེད་ཀྱོག་དེ་འདྲ་ཆགས་འགྲོ། དེ་འདྲ་བྱེད་འགྲོ་དུས་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་དེའི་སེམས་ཡར་ཡར་ཐག་ཏུ་ཁམས་གོང་མ་ལ་ཡར་སྐྱེས་འགྲོ་གི་རེད་ཟེར་ལབ། དེ་ནས་ཡར་སྐྱེས་འགྲོ་དུས་ཨ་ནི་གཟུགས་མེད་ཁམས་ཟེར་ཡ་དེ། གཟུགས་མེད་པའི་གི་ཁམས་ཟེར་བ་དེ་ལ་སྐྱེས་འགྲོ་གི་ཡོད། དེ་གི་དེའི་སེམས་སྦྱོང་བརྡར་སྤྲད་འོང་དུས། ད་ཅིག་འདི་འདྲའི་རོ་དམིགས་པ་དེ་ཚོ་གང་ག་དེ་ལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་དེ་ཀྱོག་གི་ཐུག་རེག་མེད་དེ་ཀྱོག་ཤེས་པ་ལྟ་བུ་ནམ་མཁའ་ལྟ་བུ་རྣམ་ཤེས་ལྟ་བུ། ཨ་ནི་གང་ཡང་མེད་པ་ཟེར་བའི་གི་སོང་ན་དེ་འདྲའི་སྒོམ་བརྒྱབ་སྟེ་ཁམས་གོང་མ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 ་ཅིག་བསམ་གཟུགས་བརྒྱད་དེ་འདྲ་ཅིག་ཡར་སྐྱེ་བ་ལེན་འགྲོ་ས་ཡོད་ལ། ཞི་གནས་གོང་མ་ལ་བརྟེན་ནས་བསམ་གཟུགས་བརྒྱད་ཨ་ནི་སྲིད་རྩེ་ཟེར་ཡ་དེ་ལ་སྐྱེ་བ་ལེན་འགྲོ། ད་དེ་ལ་སྐྱེ་བ་ལེན་ཟེར་དུས་འགྲིག་ས་ཡོད་ད་ཁོ་ཚོ། ད་འགྲིག་ས་ཡོད་ད། ཨ་ནི་ད་དེ་འདྲས་ཀྱི་ཕྱི་རོལ་པ་དེ་ཚོ་དེ་བྱེད། ད་ངེད་ཚོ་ནང་པའི་གི་དེ་ཙམ་གྱིས་འགྲིག་ཡོད་མ་རེད། སྲིད་རྩེ་དང་གཟུགས་མེད་དང་ག་བ་ལ་ཡར་སྐྱེས་སོང་ན། ག་འདི་ག་རེ་ཟེར་ན་ཞི་གནས་གོང་མ་ལ་བརྟེན་མར་འདོད་པ་ལ་སྐྱེ་བ་ལེན་ཡོང་རེད། ཡང་བསྐྱར་མར་སྐྱེ་བ་ལེན་ཡོང་རེད། ག་གེ་ཕན་ཐོགས་མ་རེད་ཟེར་ལབ་པ་རེད། ད་ཨ་ནི་ག་རེ་དགོས་རེད་ཟེར་བ་ཡིན་ན། ཁམས་གསུམ་ལ་ཆགས་ཞེན་མེད་པ་ཅིག་འཁོར་བ་ལ་ཆགས་ཞེན་མེད་པ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་པ་ད། འཁོར་བ་ལ་ཆགས་ཞེན་མེད་པ། ད་འཁོར་བ་ལ་ཆགས་ཞེན་མེད་པ་ག་འདྲས་ཅིག་དགོས་རེད་ཟེར་བ་ཡིན་ན། ད་ལྷག་མཐོང་དེ་ལ་དཔྱད་པ་བྱས་ནས་ད་སྒོམ་རྒྱབ་དགོས་རེད་ཟེར་ལབ་པ་ད། བདེན་པ་བཞི་དང་དེའི་རིགས་ལ་སོགས་པ་དཔྱད་པ་བྱས་ནས་སྒོམ་རྒྱབ་དགོས་རེད་ཟེར་ལབ་པ། རེད་བ། དེ་ས་རགས་སོ། ད་དེ་ག་རེ་ཟེར་ན། ཅིག་ཞི་གནས་ཟེར་བ་དེ་གི་ངོ་བོ་ག་འདྲ་ཅིག་རེད་དོ། ད་ད་ལྟའི་གི་དུས་ལ་དེ་རེད་རོ། ཞི་གནས་ཟེར་བ་སྒོམ་རྒྱག་མཁན་མང་པོ་ཡོད་རེད། དེ་ལ་ཆོས་ཁས་ལེན་མཁན་དང་ཁས་ཁོ་མ་རེད། སེམས་ལ་དཀའ་ངལ་ཆགས། ཟང་ངེ་ཟིང་ངེ་ཆགས། དེ་འདྲ་བྱེད་ཡོང་བའི་སྐབས་མཚམས་དེ་བ་ལ་ཨ་ནི་ཞི་གནས་སྒོམ་རྒྱབ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། སྒྲ་ཉན་ཡག་དང་ཨ་ནི་ཅིག་ག་རེ་ཡིན་ན་མ་ན་དབང་རྒྱུ་ངོ་སྒོམ་ཡག་དང་ལུས་ལ་སེམས་གཏད་བསྡད་ཡག་དང་ཁོ་གང་ག་ཕར་བརྗེད་བྱེད། དེ་ཅིག་ཡོང་འདུག་ང་ཚོ་ད་ལྟ་ཁྱེད་ཚོ་ཏོག་ཙམ་ཡོང་འདུག་ད་ལྟ་སྒྲ་དེ་ཉན་སྒོམ་རྒྱབ་བསྡད་དུས་སེམས་དེ་ལྷུག་ལྷུག་འདྲ་སྐྱིད་པོ་ཅིག་ཡོང་འདུག་ཅེ། དེ་ཅིག་མང་རུ་མང་རུ་ཡོང་རེད། གང་ཡོང་ནས་ཡོང་དུ་བྱ་བ་ན་སེམས་ཀྱི་ལྷུག་ལྷུག་འདྲ་བོ་ཅིག་ཞི་བདེ་འདྲ་བོ་ཅིག་རླུང་དེ་ཚོ་གང་ག་གཟུགས་པོ་གི་རླུང་དེ་ཚོ་མར་འདི་འདྲའི་ཅིག་ཆགས་སོང་བའི་གི་ཚོར་སྣང་འདྲ་བོ་ཅིག་ཡོད་རེད། སེམས་རྩེ་གཅིག་ཏུ་དེ་གང་ཡང་མ་བསམ་དེ་བསྡད་པ་ཡིན་ན་ད་གང་ལྟར་བདེ་སྐྱིད་ཅིག་ཐོབ་ཡོད། ད་དེ་གང་ལྟར། འོ་དེ་འདྲ་བྱེད་འོང་དུས་ཞི་གནས་ཀྱི་སྒོམ་དེ་འདྲ་རྒྱབ་བསྡད་མཁན་མང་པོ་ཡོད། ད་དེ་གི་ཁོ་ཐར་པ་དང་ཐམས་ཅད་མཁྱེན་པ་ལ་ག་གེ་བསམ་བློ་གཏོང་ཡོད་མ་རེད། སེམས་ཀྱི་བདེ་སྐྱིད་ཆེད་དུ་རེད། ད་དེའི་གོང་ལ་དཔྱད་སྒོམ་བྱེད་ཡོང་དུས། ད་ངེད་ཚོ་གི་དེ་རུ་བ་ད་ཅིག་སྙིང་རྗེ་ཟེར་བའི་གི་བཟོ་འདྲ། བཟོད་པ་ཟེར་བའི་གི་བཟོ་འདྲ། ད་དེ་ཚོ་གི་དཀའ་ངལ་གདོང་ལེན་བྱེད་ཡག་གི་མཐར་ཐུག་དེ་ད་བསམ་བློ་གཏོང་དགོས་རེད་ལབ་ཡོད། ད་བསམ་བློ་གཏོང་ན་འགྱུར་བ་གཏོང་ཡག་ཡོད་རེད་ལབ། དཔྱད་སྒོམ་ཟེར་བ་དེ་ག་འདྲ་ཅིག་འགྱུར་བ་གཏོང་ཡག་ཡོད་རེད་ཟེར་ན། ང་ཚོ་གི་སེམས་ཟེར་བ་དེ་འགྱུར་བ་གཏོང་དཔེ་ལས་སླ་བོ་རེད་ལབ། སེམས་ཟེར་བ་དེ་དཔེ་འགྱུར་བ་གཏོང་ལས་སླ་བོ་རེད་ལབ། དཔེར་ན་ང་ཚོ་གི་ཕར་ཕྱོགས་མི་དེ་ལ་སྙིང་རྗེ་འདྲ་བོ་ཅིག་སྐྱེ། སྙིང་རྗེ་སྐྱེ་ཁྱོན་ནས་སྐྱེ་རོགས་བྱེད་མི་ཐུབ་ན་ཐབས་ལམ་མང་པོ་ཅིག་ཡོད་རེད། བདག་གཞན་མཉམ་བརྗེ་གི་སྙིང་རྗེ་ཟེར་ཡག་འདྲ་བོ། མ་ཤེས་དྲི་བྲལ་གྱི་སྙིང་རྗེ་ཟེར་ཡག་ཐབས་ལམ་འདྲ་མིན་གྱི་སྟེང་ནས་སྙིང་རྗེ་སྐྱེ་ཡག་ཡོད་རེད། དེ་འདྲས་ཀྱི་བསམ་བློ་གཏོང་དགོས་རེད། དཔྱད་པ་བྱས་ནས་ཨ་ནི་དེ་འདྲས་བསམ་བློ་གཏོང་དགོས་རེད་ཟེར་ཡ་འདྲ་བོ། ཡང་ཅིག་བཟོད་པ་སྒོམ་དགོས་རེད། ཕར་ཕྱོགས་དེ་ལ་བཟོད་པ་སྒོམ་པ་ཡིན་ན་སོ་སོ་ལ་ཁེ་ཡོད་རེད། གཞན་ལ་ཁེ་བཟང་ཡོད་རེད། གཉིས་ཀ་ལ་བདེ་སྐྱིད་ཡོད་རེད། ཨ་ནི་བཟོད་པ་སྒོམ་པ་ཡིན་ན་བདེ་སྐྱིད་ཡོད་རེད་ཟེར་ཡ་འདྲ་བོ། དེ་འདྲས་ཀྱི་སྟེང་ནས་སྒོམ་རྒྱག་དགོས་རེད། ད་ཐབས་ལམ་དེ་ཚོ་བསམ་བློ་གཏོང་ཡ་དེ་ཚོ་ད་དཔྱད་སྒོམ་ཟེར་ན། ད་སེམས་དེ་དེ་ལ་གནས་མ་ཐུབ་ན་དཔྱད་སྒོམ་བྱེད་ཐུབ་མ་རེད་ད། དཔེར་ན། ཁྱོད་རང་མི་གཅིག་ལ་སྙིང་རྗེ་སྐྱེ་དགོས་ཟེར། སྙིང་རྗེ་སྒོམ་རྒྱབ་དགོས་ཟེར་ན། ད་མི་དེ་དང་པོ་ལ་སྙིང་རྗེ་སྐྱེ་མེད་པ་བྱས། ད་ང་ཚོ་ལས་ཀ་འདྲ་བོ་ལས་དེ་ན། ཨ་ནི་སྨན་ཁང་ནང་ལ་ལས་ཀ་འདྲ་བོ་བྱས་དེ་ན། ད་མི་མ་རབས་ཞེ་པོ་ཅིག་ཡོད་པ་བྱས། དཔེ་ན་ཚ་དང་སྡུག་ཅག་ཡོད་པ་བྱས། མི་སྤྱིར་བཏང་གི་མི་རང་གཤིས་དཔེ་སྡུག་ཅག་ཡོད་ན། དེ་ལ་སྙིང་རྗེ་སྐྱེ་ཁག་པོ་ཡོད་རེད། ཁོ་ག་རེ་མ་བྱས་ན་བསམ་ན་དེ་བྱེད་ཀྱི་རེད། ཕར་ཡག་པོ་ག་བྱེད་ཟེར་ན་ཚུར་སྡུག་ཅག་བྱེད་ཀྱི་རེད། ད་དེ་ལ་སྙིང་རྗེ་སྐྱེ་ཁག་པོ་ཡོད་རེད། ད་དེ་སྙིང་རྗེ་སྐྱེ་བའི་གི་ཐབས་ལམ་ག་འདྲ་ཡོད་རེད་ཟེར་བ་ཡིན་ན། ཀྱེ་ང་ལ་བདེ་སྐྱིད་དགོས་འདུག་ཁོ་ལ་བདེ་སྐྱིད་དགོས་རེད་བསམ་པའི་གི་བསམ་བློ་གཏོང་བའི་གི་སྟེང་ནས་སྙིང་རྗེ་སྐྱེ་ཐབས་ཅིག་ཡོད་རེད་ཟེར་ཡ་འདྲ་བོ། ཨ་ནི་མར་ཤེས་དྲིན་དྲན་ཟེར་ཡ་འདྲ་བོ། ད་སེམས་ཅན་ཐམས་ཅད་སོ་སོ་མར་གྱུར་པ་རེད། ད་ནི་ང་ཡི་མ་ཡང་བྱུང་མྱོང་ཡོད་རེད་བསམ་ནས་བསམ་བློ་གཏོང་ཐབས་ཅིག་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་ཐབས་ལམ་དེ། ད་ཐབས་ལམ་དེ་བསམ་བློ་གཏོང་བ་ལ་ཞི་གནས་དེ་མེད་པ་ཡིན་ན་དེ་ཐུབ་མ་རེད། དེ་འགྲོ་ཤེས་ལབ་སོང་། ག་ས་ག་ལ་འགྲོ་ཤེས་རེད། དེ་ཐུབ་མ་རེད། བསམ་བློ་འཁོར་ཐུབ་མ་རེད། དཔེར་ན། རྒྱུ་འབྲས་མན་ངག་བདུན་ཟེར་ཡ་ཅིག་ཡོད་རེད། ཨ་ནི་ད་ནི་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་རེད། རྒྱུ་འབྲས་མན་ངག་བདུན་གསུམ་ཙམ་འགྲོ་ཟེར་དུས་དེ་ནི་སེམས་ག་ས་ག་ལ་འགྲོ་ཟེར། དེ་ནི་དེང་མ་རེད། ཡ་ཆ་ཚང་འགྲོ་ཐུབ་མ་རེད། ཆ་ཚང་ཕུད་ཐུབ་མ་རེད་ད། ཞི་གནས་དེ་མེད་པ་ཡིན་ན། དེ་རེད། ཨ་ནི་ཁྱེད་ཚོ་གཞན་པ་བསམ་ཚུལ་ལབ་ཡ་ཡོད་ཅེས་ལབ་ད། ག་རེ་ལབ་ཡ་ཡོད་ན་འགྲིག་རེད། སོ་སོ་ག་ལབ་ཉན་འགྲོ་ན། མ་རེད། དགེ་བཤེས་ལགས་ངས་ཅིག་ཞུ་ག་ཨེ་ཤེས་ག་རེ་ཤེས། ང་རང་གི་དམིགས་ཡུལ་དང་སྒོམ་རྒྱག་ཡ་གི་དམིགས་ཡུལ་གཙོ་བོ་དེ་ཡིན། འདྲ་བ་ཕན་ཐོགས་དེ་ག་རེ་ཟེར་ན། སོ་སོ་ལ་དཀའ་ངལ་ཅིག་བྱུང་གི་ཡོད་ར་ལ། དེ་དཀའ་ངལ་དེ་ལ་གདོང་ལེན་བྱེད་ཡ་ལ་ཨ་ནི་གལ་སྲིད་སྒོམ་དེ་མང་པོ་བརྒྱབ་པ་ཡིན་ན་ཨ་ནི་དཀའ་ངལ་ཅིག་འཕྲད་དུས་སྒང་ལ་དཀའ་ངལ་དེ་ལ་རང་བསམ་བློ་འཁོར་གི་འདུག་ཨ་ལ། དེ་སེམས་དེ་མ་ཡེངས་དེ་ལ་མ་བཏང་ཡ་ཆེད་དུ་ར། ཨ་ནི་སྒོམ་དེ་བརྒྱབ་ཡོང་དུས་ཨ་ནི་སྒོམ་དེ་ལ་དེ་བྱེད་ཡོང་དུས་ཕ་གི་ནས་དཀའ་ངལ་དེ་ནས་སེམས་དེ་ནས་ཨ་ནི་སེམས་དེ་ལ་རང་བསམ་བློ་བཏང་ཡ་དེ་ལ་འདི་གི་བཀག་ཡ་ལ་ཕན་ངེས་ཡ་བྱས། ཨ་ནི་སོ་སོ་དེ་མཚམས་མཚམས་ནར་ཝས་དེ་འདྲ་སྐྱེ་ཡོང་དུས་དེ་ནར་ཝས་དེ་ལས་དེ་གཟུགས་པོ་དེ་ཞི་བདེ་འདྲ་བོ་བྱུང་གི་འདུག་ར། ཨ་ཙི་ང་རང་ལ་དཀའ་ངལ་དེ་འདྲ་བྱུང་དུས་ལམ་སང་དེ་ཞིག་སྒོམ་རྒྱག་གི་ཡོད་པ། སྒོམ་དེ་རྒྱག་དུས་ཨ་ནི་དེ་ཞིག་ལྷོད་ལྷོད་ཡོང་གི་འདུག་ཕན་ཐོགས་འོང་དེ་འདྲ་དང་དམིགས་ཡུལ་གྱི་དེ་རང་ཅིག་བྱས། གཞན་པ་ཨ་ནི་གཙོ་བོ་འདི་དག་ང་རང་འདི་རེད་ཤག་ད་ད་ལྟ་གནས་སྐབས་ཡིན་འདི་རང་ཡིན་ཟེར། ད་རེད། ཨོ་དེ་རེད། ད་དེ་སྒོམ་དེ་རྒྱབ་དུས་དེ། ཞི་གནས་སྒོམ་གཅིག་པུ་རྒྱབ་བསྡད་པ་ཡིན་ན་གནས་སྐབས་ཅིག་ལ་མེད་པ་ཆགས་ཏེ་ཡོ་བྱད་ཚོགས་ལོག་པར་དེ་སྐབས་སུ་དཔྱད་སྒོམ་གཏོང་ཐུབ་ཀྱི་རེད་ད། བསམ་བློ་དེ། ང་ཚོ་འདི་དཔེ་འདི་ཡོད་རེད། ང་ཚོ་བོད་པའི་གི་མི་དེ་ཚོ་སྤྱི་ཚོགས་ཀྱི་འདི་འདུག་ཨ། རང་བཞིན་ལྷན་སྐྱེས་ཀྱི་ཏོག་ཙམ་འདི་ཡོད་རེད། དཀའ་ངལ་འཕྲད་ཡོང་དུས་ཏོག་ཙམ་ཁོག་པ་ཏོག་ཙམ་ཆེ་བའི་བཟོ་འདྲ་ཡོད་རེད། ག་རེ་ཟེར་ན་ཁོ་རིག་གཞུང་གི་རྒྱབ་སྐྱོར་རེད། ང་ཚོ་རིག་གཞུང་གི་རྒྱབ་སྐྱོར་རེད། ད་འཁོར་བ་ཟེར་ཡ་དེ་འདི་འདྲ་རེད། ད་དཀའ་ངལ་དེ་ལ་ད་ཀྱི་དཀའ་ངལ་ཟེར་ཡ་དེ་རེས་མོས་བྱས་ནས་འགྲོ་བསྡད་ཀྱི་རེད་མ་གཏོགས་པ་ལ་ང་གཅིག་པུ་ལ་འཕྲད་ཡོང་ཡ་ཅིག་ད་ཁོ་རང་གཅིག་པུ་མིན་འགྲོ་ཡ་ཟེར་གྱི་ཡོད་མ་རེད། དཀའ་ངལ་རེས་མོས་རེད་ཟེར། ང་ཚོ་གི་ཕ་མེས་ནས་ཡོང་མི་རིག་གཞུང་རྒྱབ་སྐྱོར་དེ་རེད་བ། ཨ་ནི་དེ་འདྲའི་གི་བསམ་བློ་གཏོང་འོང་དུས་ཏོག་ཙམ་དཀའ་ངལ་འཕྲད་འོང་དུས་ཏོག་ཙམ་ཡང་བསམ་བློ་གཏོང་ཐུབ་འདུག་ད་དེ་འདྲ་དེ་འདྲ་ཅིག་རེད། ད་འཇིག་རྟེན་འཁོར་བ་ཟེར་ཡ་དེ་འདྲ་ཅིག་རེད་ཟེར་ཡ་འདྲ་བོ་ཅིག་ད་གང་ག་རེས་མོས་བྱས་ནས་འགྲོ་ཡ་རེད་མ་གཏོགས་ཟེར། ད་དང་པོ་ལ་འདིའི་བསམ་བློ་ཁྱོན་ནས་མེད་པ་བྱེད། སོ་སོ་ཤི་ཡ་ཁྱོན་ནས་བསམ་བློ་མ་གཏོང་བ་བྱེད། ཨ་ནི་འཇིག་རྟེན་ཁམས་ཀྱི་བྱ་བ་ག་རེ་ཡིན་པ་དེ་སོ་སོ་གིས་སྒྲུབ་ཐུབ་པ་བསམ་བློ་གཏོང་། སོ་སོ་གིས་སྒྲུབ་ཐུབ་པ་བྱེད་བསམ་བློ་གཏོང་། རྒྱུ་དང་རྐྱེན་ལ་ཁྱོན་ནས་མ་ལྟོས་པ་བྱེད་བསམ་བློ་གཏོང་། ཨ་ནི་དེ་འོང་དུས་དེ་ནས་དཀའ་ངལ་ཅིག་འཕྲད་འོང་དུས་དཔེ་བློ་ཡུལ་ལ་མ་ཤོང་བ་ང་དཔེ་བསགས་སོང་བསམ་ནས་དེ་ནས་སོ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 ་ཁྱོན་ནས་འཇོན་མ་འཇོན་མཁན་ཅིག་ཁྱོན་ནས་རེད་མི་འདུག་ད་ང་ད་ག་ཚོད་རེད་འདུག་སོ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 ་གཟིགས་འདུག་ད་འདི་ག་རེ་ཟེར་ན་ང་ཚོ་དེ་འདྲའི་གཟིགས་ཟེར་ཡ་དཔེ་ཁག་པོ་རེད། ད་ང་ཀྱི་རེད་མ་ཟེར་ཡ་ད་སོ་སོ་ལས་ཟེར་ཡ་དེ་རེད་བ། ད་ལས་བཟོ་ན་ཟེར་བ་དེ་རེད་བ། ད་སོ་སོ་དེ་དེ་མ་གཏོགས་ཡོད་མ་རེད། ད་ཁོ་ལས་དེ་མ་གཏོགས་བསགས་ཡོད་མ་རེད་ཟེར། ཁོ་ག་རེ་ཡིན་ཀྱང་མེད་ཀྱང་དེ་འདྲའི་ཀྱི་ཁས་ལེན་འགྲོ་བྱས་དུས་སེམས་དེ་ཏོག་ཙམ་གདོང་ལེན་བྱེད་ཐུབ་འདུག་ཁོ་ཚོ་ལས་ཟེར་བ་ཀྱི་ཁས་ལེན་བསྡད་པ་ཡིན་ཙང་ཁོ་ག་ཡིན་ན་མ་ན་སེམས་ལ་ཏོག་ཙམ་དཀའ་ངལ་ཆུང་འདུག་ལས་ཀྱི་ཁས་མ་བླངས་ན་ད་ནོར་འཁྲུལ་ཆ་ཚང་ཁྱོད་རང་རེད། མི་གཅིག་གིས་ཕའི་མི་གཉིས་ཀྱིས་ནོར་འཁྲུལ་བྱས་རེད་བ། མི་གཉིས་ཀྱིས་ནོར་འཁྲུལ་བྱས། ཨ་ནི་ཕའི་ལ་ཁྲིམས་ཁང་འདྲ་བོ་དུ་ནོར་འཁྲུལ་ཆ་ཚང་ཁྱོད་རང་རེད་ཟེར་ལབ་པ་ཡིན་ན། ཨ་ནི་མི་དེ་ཞེ་པོ་ཅིག་བློ་ཡུལ་ལ་མ་ཤོང་བ་ཡོང་རོགས། ཕྱེད་ཀ་ཁྱོད་རང་རེད། ཕྱེད་ཀ་ཁྱོད་རང་རེད་ཟེར་བ་ལ་ཡིན་ན་ཁོ་ཏོག་ཙམ་ཁོ་ཡོང་རོགས་འགྲོ་གི་རོ། དེ་བྱས་འོང་དུས་ད་ལྟ་སོ་སོ་མ་འབྱོར་བ་དང་མ་འབྲེལ་བ་དཀའ་ངལ་བྱུང་སོང་ན། ད་ཕྱེད་ཀ་དེ་ཚེ་སྔོན་མའི་ལས་རེད་བསམ། ད་ཏོག་ཙམ་ཏོག་ཙམ་ནི་ང་རང་མ་འབྱོར་རེད་བསམ་པ་ཡིན་ན། ཁོ་ཕྱེད་ཀ་དེ་ཕར་ཕྱོགས་དེ་ལ་ཤེར་བྱས་ཚར་ཡོད་རོ། དཀའ་ངལ་བྱུང་ཚར་རེད། ད་སྐྱེ་བ་སྔ་མ་ད་དེ་འདྲའི་ཁྱོན་ནས་ཁས་མ་བླངས་ན་མ་འབྱོར་བ་ཡོངས་རྫོགས་པ་སོ་སོ་རེད་ད། ད་དེ་ནི་ཁྱོན་ནས་བློ་ཡུལ་ལ་ཤོང་མ་རེད། ད་ང་དཔེ་བསགས་སོང་བསམ་ནས། རེད་བ། འོ་དེ་གི་ཁྱད་པར་ཡོང་བ་ད་དེ་ཚོ་བསམ་བློ་ཏོག་ཏོག་བསྟན་ན། སྒོམ་ཟེར་བ་དེ་བསམ་བློ་ཏོག་ཏོག་ཅིག་རེད། ད་སྒོམ་ཟེར་ན་མ་ཟེར་ན་བསམ་བློ་ཡར་རྒྱས་གཏོང་ཡག་ཅིག་རེད་ད། རེད་བ། མི་མཉམ་དུ་འགྲོ་ན་མཉམ་དུ་འགྲོ་བདེ་བོ་ཡོད་པ་ཆགས་ཡག་ཅིག་སོ་སོ་ལ་མི་ཚེ་ལ་བདེ་སྐྱིད་ཡོང་ཡག་ཅིག་ཨ་ནི་སྐྱེ་བ་རྗེས་མ་ལ་ཡིན་ན་ཨ་ནི་ཅིག་ད་སྔོན་མ་གི་ཅིག་སོ་སོ་ལ་ཡག་པོ་བྱས་བཞག་ཆོག་ཅིག་ཡོད་པ་ཡིན་ན་དེ་མ་བརྗེད་པ་དྲིན་ལན་གཟོ་དགོས་རེད་ཟེར་ཡག་འདྲ་བོ་ཅིག་རེད་བ། བསམ་བློ་ཡར་རྒྱས་དང་། ཨ་ནི་མ་འོངས་པ་ཡིན་ན་སོ་སོ་མདུན་ལམ་ཅིག་ཡག་པོ་ཡོང་དགོས་ཡག་ད་སྒོམ་ཟེར་བ་བསམ་བློ་ཡར་རྒྱས་གཏོང་ཡག་ཅིག་རེད་བ། མ་རེད། ཨ་ནི་ང་ཚོ་ཁྱེད་ཚོ་ལ་ཡ་མེད་ན་ད་རིམ་པས་སློབ་ཚན་འགྲོ་འགྲོ་བྱེད་ཡིན་ད་ཨ་ནི། ཁྱེད། མེད་འགྲོ་ཁྱེད་ཚོ་ད། སློབ་ཚན་དེ་གར་ཆགས་ཟེར་ན། མཐོང་འདུག་ཁྱེད་ཚོ། མཐོང་གི་འདུག་ཨ་ཡ། ད་འདི་ནས་མར་གྱི་སློབ་ཚན་རེ་རེ་རེ་གྱི་བྱེད་ཀྱི་ཡིན་ད། ཡ། ནང་ཉིད་དུ་འཇོག་པ། ཀླན་ཏུ་འཇོག་པ། ཉེ་བར་འཇོག་པ་ཟེར་བ་དེ། ནང་ཉིད་དུ་འཇོག་པ། རྒྱུན་དུ་འཇོག་པ། ཀླན་ཏུ་འཇོག་པ་ཟེར་བ་དེ་བཟུང་སྟེ། མི་གཅིག་གཅིག་ལོབ་དང་ག་འདྲ་ཅིག་རེད། འགྲེལ་བཤད་བསྡུས་ཙམ་ཅིག་རྒྱོབ་དང་། ད་དམིགས་ཡུལ་དམིགས་གཏད་དེ་གར་ཟིན་ན་ཟེར་རོ། བྲག་ལ་ཟིན་ན་ཟེར། སྐུ་པར་ལ་ཟིན་ན་ཟེར། ཨ་ནི་རི་ལ་ཟིན་ན་ཟེར། ཤིང་སྡོང་ལ་ཟིན་ན་ཟེར། གར་ཟིན་ན་ཟེར། ཟིན་ན་ཟེར་རོ། སེམས་དེ་ལ་ཕྱི་ལ་བཞག་པའི་གི་གནས་སྐབས་སུ་ཨ་ནི་བཞག་ཐོག་དེ་ག་འདྲས་བཞག་དགོས་རེད། སེམས་ཕྱི་ལ་བཞག་པའི་སྐབས་སུ་ག་འདྲས་བཞག་དགོས་རེད་ཟེར་ལབ་འོང་དུས། ནང་ཉིད་དུ་འཇོག་པ་ཟེར་བ་དེ་ག་འདྲས་ཅིག་རེད་སོང་། ད་དཔེར་ན་ང་ཚོ་ད་ལྟ་སྐུ་པར་ཅིག་ལ་བཞག་ཡ་ཡིན་ད། སྐུ་པར་འདྲ་བོ་སྐུ་འདྲ་འདྲ་བོ་ཅིག་ལ་གོམས་པ་ཡིན་ན། དེ་ཆ་ཚང་ཅིག་སུ་ཡིན་ན་ཅིག་ཅིག་ལོབ་དེ། ད་དེ་ངེད་ཀྱི་འགྲེལ་བཤད་དེ་མ་ལྟ་བ་བྱེད། ཨ་ནི་ནང་ཉིད་དུ་འཇོག་པ། རྒྱུན་དུ་འཇོག་པ། ཀླན་ཏུ་འཇོག་པ། ཉེ་བར་འཇོག་པ། དོར་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་འཇོག་པ། མཉམ་པར་འཇོག་པ། འདི་འདྲ་ཅིག་ལབ་དང་། ད་རིམ་པ་དེ་འདྲ་ཅིག་འགྲོ་དགོས་རེད་ལབ་དང་། རྩེ་གཅིག་ཏུ་བཞག་ལབ་ཡ་འདི་ར་གི་ཤི་ལ། ཤི་ལ་ང་ནོར་གྱི་ཡིན། རྩེ་གཅིག་ཏུ་བཞག་ལབ་ཡ་འདི་ར་གི་ཤི་ལ། ད་ལྟ་སྟོན་པའི་གི་སྐུ་ཅིག་བསྒོམ་པ་ཡིན་ན། ཨ་ནི་སྐུ་དེ་ཚང་མ་བཞུགས་ཁྲི་ནས་ཕྱིན་ནས་ཚང་མ་ལ་བསམ་བློ་བཏང་ནས་སྒོམ་དགོས་ཀྱི་ཡོད་རེད་པས། སྐུ་གཅིག་པོ་གཅིག་ལ་ལྟ་ནས་སྒོམ་ན་འགྲིག་གི་རེད། ད་དེ་འདི་སེམས་དེ་དེ་ཐོབ་འདུག་པ་ཡིན་ན། གཅིག་རང་ལ་ག་བ་ལ་ཞལ་ལ་ལྟ་བ་ཡིན་ན་འདྲ། སྤྱན་ལ་ལྟ་བ་ཡིན་ན་འདྲ། སྣ་ཁུག་ལ་ལྟ་བ་ཡིན་ན་འདྲ། སྐུ་གཅིག་པུ་ལ་ལྟ་བ་ཡིན་ན་དེ་ལ་བཞག་དེ་ན་འགྲིག་ཡོད་རེད། ད་སེམས་དེ་ཞེ་དྲག་དེ་ཐོབ་མི་འདུག་ན་ཡར་མར་ཏོག་ཙམ་གཏོང་བ་ཡིན་ན་དེ་ཐོབ་པ་ཡག་རེད། བཞུགས་ཁྲི་ལ་ཏོག་ཙམ་བསམ་བློ་གཏོང་དེ་འདྲས་བྱས། ད་ཅི་ངེད་ཚོ་རྒྱ་གར་ནང་ལོགས་ཆ་ཚང་བསམ་བློ་གཏོང་། དེ་ནས་ལྷོ་ཕྱོགས་ཀ་ན་ཊ་བསམ་བློ་གཏོང་དེ་འདྲས་ཀྱི་འགྲོ་ཡིན་པ་དེ་ནང་བཞིན་ཏོག་ཙམ་ཡར་མར་འགྲོ་ས་ཡོད་རོགས། ཁོ་འགྲོ་ས་ཏོག་ཙམ་ཡོད་ན་ཡང་དཀའ་ངལ་བྱུང་འགྲོ། ང་ཡང་ནམ་རྒྱུན་ཞོགས་ཀས་ར་ཏོག་ཙམ་དབུགས་དེ་དབུགས་ཡར་འཐེན་མར་འཐེན་བྱས། དབུགས་ལ་གྲངས་ཀ་བརྒྱབ་ནས་དབུགས་21དེ་ཡར་བྱས། ཨ་ནི་ཡང་དབུགས་21དེ་མར་གྲངས་ཀ་ཕྱིར་ལོག་བརྒྱབ་ནས་ཅིག་སྒོམ། ཨ་ནི་འདི་རྗེས་ལ་ར་ཨ་ནི་ད་སྟོན་པའི་སྐུ་ཅིག་སྒོམ་གྱི་ཡོད་ར། སྐུ་དེ་ད་རེད། སྟོན་པའི་སྐུ་ལ་འདི་ཙམ་ནས་ཨ་ནི་ད་ཡང་ང་ཚོ་དཔེ་ཆ་འདི་ཚོ་ནང་ལ་ཡིན་ན་བཞུགས་ཁྲི་དང་ཚང་མ་ལོག་དགོས་འདུག་ཨ། ཨེ་འདྲ་ཡོང་གི་མི་འདུག་ར། ད་སྐུ་གཅིག་པོ་གཅིག་ལ་ཨེ་འདྲ་ལྟ་ནས་ཨ་ནི་སྐུ་གི་མ་ག་ས་ད་སྟོན་པ་སྐུ་འདི་ག་ས་པད་མའི་སྒང་ལ་བཞུགས་ཡོད་པ་དང་། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་ཡོད་པ་དང་། ཨ་ནི་ལྷ་གཡས་ས་གནོན་གཡོན་མཉམ་བཞག་ཟེར་ལྷུང་བཟེད་ཟིན་པ་ད་འདི་འདྲའི་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་ནས་ཨ་ནི་དབུ་གཙུག་ཏོར་བར་དུ་འགྲོ། ཨ་ནི་དབུ་གཙུག་ཏོར་ལ་ཏོག་ཙམ་བསྒོམས་ནས་ཨ་ནི་མར་ཡོང་ར། ཨ་ནི་ཡང་བསྐྱར་དུ་མར་སྤྱན་ནས་ཕྱིན་ནས་འདི་མར་ཕྱིན་ཡོང་། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་ཟེར་འདྲ་འདྲ་བོ་ཅིག་བར་དུ་བསྡད་ཀྱི་ཡོད་ར། འོ་འདི་གི་འགྲིག་གི་ཡོད་ན་དགེ་བཤེས་ལགས། འགྲིག་ཡོད། འགྲིག་འགྲིག་ཡོད། ལགས་སོ། འགྲིག་ཡོད། འདི་འདྲ་བོ་ཅིག་བསྡད་ཀྱི་ཡོད་ནམ་རྒྱུན། ཨ་ནི། འགྲིག་ཡོད། འགྲིག་ཡོད། ད་འདི་ཡང་བཞུགས་ཁྲི་དང་ཨེ་འདྲ་ཚང་མ་ལོ་ད་ཨེ་འདྲ་ཡོང་གི་བློ་སེམས་པ་ལ་སླེབས་ཐུབ་ཀྱི་མི་འདུག་ཨ། དེ་འགྲིག་གི་ཡོད་ན་མེད་ན་བསམ་ཡ་འདྲ་བོ་ཅིག་བྱེད་ཀྱི་ཡོད་ཨ། འགྲིག་ཡོད། འགྲིག་ཡོད། ལགས་སོ། འདི་ཁྱོད་ཚོ་ཅིག་ ལབ་མཁན་ཡོད་ན་ཅིག་ལོག་སྟེ་བསྐྱར་བཤད་འདྲ་བོ་ཅིག་མེད་ན་ངས་མར་འོག་ལ་འགྲོ་གི་ཡིན། སུ་མེད་པས་ཁྱེད་ཚོ། ད་དེ་ནི་ངས་འདི་འགྲེལ་བཤད་དེ་ནས་ལས་མར་འགྲོ་བཞག་ན། ད་ཁ་ཚོ་མཚམས་དེ་མར་འགྲོ་ཡིན་ད། ད་འདི་ནས་ལས་འགྲོ་ཚར་རེད་རོ། ད་ཁ་སོ། ག་བ་སླེབས་སོང་། འདིར་སླེབས་སོང་། འདིར་འགྲོ་ཚར་སོང་། ཤོག་གྲངས་བཞི་པ་རེད་ཡིན་བསམ་སྐད་ལ། བཞི་པ་ཡིན་དྲན་སོང་། དེ་ཉིད། དེ་ཉིད་ལས། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཞེས་གསུངས་པའི་གི་ཐོག་ནས་གནས་ནི་འདུས་པ་སྟེ་རྩོལ་བའི་གི་གནས་སོ་ཟེར་ཏེ། ད་དེ་ནི་མ་གཅིག་འབྲས་བུ་ནི་རྩོལ་བའི་གི་འབྲས་བུ་སྟེ་ཤིན་སྦྱངས་ས་ཟེར་བ་དང་ཤིན་སྦྱངས་ཟེར་བ་དེ་ཤིན་སྦྱངས་ཟེར་བ་དང་ཤིན་ཏུ་སྦྱངས་ཟེར་ལབ་ཡོང་དུས། སེམས་དེ་ལ་ཡང་པོ་ཞེ་པོ་ཅིག་ལབ་པ་རེད་རོ། སྒོམ་བརྒྱབ་པ་ཡིན་ན་དཀའ་ངལ་མེད་ཀྱོག་ཕི་ལ་ལུས་ཡིན་ན་དཀའ་ངལ་མེད་ཀྱོག་དེ་འདྲ་ཅིག་ལ་ཤིན་སྦྱངས་ཟེར་ལབ་རེད་རོ། སྔར་བཤད་པའི་གི་ཉེས་པ་ཕྱི་མ་བཞིའི་གཉེན་པོ་བཞི་ཡོད་དེ། ད་ཉེས་པ་ཕྱི་མ་བཞི་གི་ཏིང་ངེ་འཛིན་དམིགས་པ་རྣམས་མི་བརྗེད་པའི་དྲན་པ་ཟེར། ད་དྲན་པ་ཟེར་བ་དེ་ཏིང་ངེ་འཛིན་མི་བརྗེད་པ་ད་ག་རང་རེད་རོ། ཏིང་ངེ་འཛིན་མི་བརྗེད་པ་ཟེར་དུས་ཁྱོད་རང་ཚོ་གོ་བ་ག་ལེན་འདུག་དཔེར་ན་ལྷ་ལ་སྒོམ་པ་ཡིན་ན་ཏིང་ངེ་འཛིན་མི་བརྗེད་པ་ཟེར་དུས་ག་ལབ་འདུག་གོ་བ་ག་ལེན་འདུག་ང་ལྷ་ལ་སྒོམ་བརྒྱབ་བསྡད་པ་ཡིན་ན་ཏིང་ངེ་འཛིན་མི་བརྗེད་པ་ཟེར་བ་དེ་ག་འདྲ་ཅིག་མི་བརྗེད་མཁན་དེ་དྲན་པ་དེ་ཡིན་པ་ཅིག་རེད་བ། ཨ་ནི་ཏིང་ངེ་འཛིན་ཟེར་བ་དེ་ག་ལ་གོ་འདུག་ཏིང་ངེ་འཛིན་དེ་སེམས་པ་དེ་སེམས་དེ་རང་མ་ཡིན་པ་འདྲ་བོ་མཐོང་གི་འདུག་ང་ནི། དེ་རེད་བ། དེ་དེ་ཏིང་ངེ་འཛིན་ཕི་ཏིང་ངེ་འཛིན་ཁོ་རང་ཟེར་ལབ་འོང་དུས། དེ་ལ་ཕོ་ཀ་སི་འདྲ་བོ་བྱེད་རེད་བ། ཀོན་སེན་ཊྲེ་ཤན་ལབ་མ་རེད། དེ་འདྲ་འདྲ་བོ་བྱེད་བསྡད་པའི་སྐབས་སུ་དེ་གཞན་དག་ལ་གྱུར་འགྲོ་སོང་བ་མ་ཡིན་པ་ལབ་རོ། གཞན་དག་ལ་འགྲོ་སོང་བ་མ་ཡིན་པ་དེ་བ་ལ་བཞག་པ་ཟེར་ལབ། ཨ་ནི། སེམས་བརྟན་པོ་བསྡད་ཡ་དེ་མ་རེད་གི་ཞེ་ལ། སེམས་བརྟན་པོ་བྱས་ཏེ་དེ་ལ་བསྡད་བསྡད་པ་དང་། ཏིང་ངེ་འཛིན་ལབ་ཡོད་ཟེར། ཨོ། བྱིང་རྒོད་འབྱུང་མི་འབྱུང་རྟོག་པའི་ཤེས་བཞིན་ཟེར་བ། བྱིང་བ་ཟེར་བ་དེ་ག་རེ་སོང་། དེ་བས་དེ་གཉིད་མ་ཁུག་པས། གཉིད་དང་ཉོབ་གཉིད་ལ། ཨོ་གཉིད་དང་ཉོབ་ཏོ་དེ་ཚོ་ལ་བྱིང་བ་ཟེར་ལབ་སོ། རྒོད་པ་ཟེར་བ་དེ། རྒོད་པ་དེ། སེམས་སུ་དེ་ལ་མ་འགྲོ། སེམས་ག་ས་ག་ལ་འགྲོ་འགྲོ་བ་འགྲོ་འགྲོ་མཁན་དེ་ལ་རྒོད་པ་ཟེར་ལབ་སོ། ཨ་ནི་བྱིང་རྒོད་འབྱུང་མི་འབྱུང་རྟོག་པའི་ཟེར་རྟོག་ཟེར་བ་དེ་བརྟག་དཔྱད་བྱེད་པ་ལ་འོ་ར་དཔྱད་པ་བྱེད། ཨ་ནི་གཞན་དག་ལ་འགྲོ་གི་འདུག་འདུག་མི་འདུག་བལྟ་ནས་ཤེས་བཞིན་ཟེར་བ་དེ་ཤེས་བཞིན་ཟེར་བ་དེ་གི་སེམས་ག་བ་འགྲོ་གི་འདུག་འགྲོ་གི་འདུག་བལྟ་དགོས་རེད་ཟེར་རོ། བྱིང་རྒོད་ཀྱི་གཉེན་པོ་མངོན་པར་འདུ་བྱེད་པ། མངོན་པར་འདུ་བྱེད་ཟེར་ལབ་ཡོང་དུས་ཕི་ལ་བྱིང་བ་བྱུང་འདུག་པ་ཡིན་ན་གཉིད་འགྲོ་མ་བཅུག་པ་བྱེད། གཉིད་ཁུག་མ་བཅུག་པ་བྱེད་རེད་བ། ཨ་ནི་རྒོད་པ་ཡོང་འདུག་ན་སེམས་ག་ས་ག་ལ་འགྲོ་མ་བཅུག་བྱེད། སེམས་དེ་དེ་བ་ལ་ཕར་བཞག་དགོས་རེད། རེད་བ། མངོན་པར་འདུ་བྱེད་པ་ཟེར་བ་དེ་སེམས་དེ་དེ་བ་ལ་ཕར་བཞག་དགོས་རེད། ག་ས་ག་ལ་འགྲོ་མ་མར་མར་འགྲོ་ན་ཡར་བཀྱག་ཡར་མཐོ་འགྲོ་ན་མར་ཕབ་བྱས་ནས་དེ་བ་ལ་བཞག་དགོས་རེད་ཟེར་རོ། ཨ་ནི་བྱིང་རྒོད་དང་བྲལ་བའི་ཚེ། ད་བྱིང་བ་ཡང་མེད་རྒོད་པ་ཡང་མེད་པའི་གི་སྐབས་སུ་སེམས་རྣལ་དུ་འཇོག་པའི་གི་བཏང་སྙོམས། ད་ད་རང་བཞག་དགོས། ད་སེམས་དེ་ཡང་བྱིང་རྒོད་གང་ཡང་མེད་པའི་སྐབས་ལ་ཡང་སྐྱེས་པ་འདྲ་བོ་ཅིག་ག་རེ་བྱེད་བསྡད་པ་ཡིན་ན་སེམས་དེའི་ཐོག་མ་རེད་ད་ཟེར་བ། བྱིང་རྒོད་གང་ཡང་མེད་པའི་སྐབས་ལ་ད་རང་བཞག་དགོས་ད་ཟེར་བ། མ་བཞག་པ་ཡིན་ན་ཡང་དེ་ཡང་སྐྱོན་ཅིག་རེད་ཟེར་བ། ག་རེ་ཟེར་ན་སེམས་ཕི་ལ་ལྷུག་ལྷུག་བསྡད་བསྡད་པའི་སྐབས་སུ་ཡང་དེ་ལ་བཞག་དེ་མ་སྐྱོ་ཅིག་ཡར་མར་འདྲ་བོ་སྐྱེས་པ་ཅིག་བསྡད་ན་དེ་ཡང་སྐྱོན་ཅིག་རེད་ད། དེ་ཚར་གཅིག་རེད་བ། དེ་ཉིད་ལས་དམིགས་པ་བརྗེད་པ་མ་ཤོར་དང་། དམིགས་པ་བརྗེད་དམིགས་པ་ཟེར་དུས་ཕར་ག་རེ་ཡུལ་ག་ལ་བསམ་བློ་གཏོང་ཡོད་ན་དེ་མ་བརྗེད་པ་ལ་དྲན་པ་རེད། བྱིང་དང་རྒོད་དང་རྟོག་པ་དང་། བྱིང་རྒོད་དེ་ཨ་ནི་ཡོང་འདུག་མི་འདུག་ཤེས་བཞིན་གྱིས་རྟོག་པ་བྱེད་དགོས་རེད། དེ་སྤོང་མངོན་པར་འདུ་བྱེད་དང་། དེ་སྤོང་ཟེར་ལབ་འོང་དུས་ད་ཕི་ལ་བསམ་བློ་གཏོང་བསྡད་པའི་སྐབས་སུ་སྤོང་ཟེར་བ་དེ་དེ་མ་ཡིན་པ་ཅིག་འགྲོ་འགྲོ་འདུག་ན་རེད་བ། དེ་མ་ཡིན་པ་ཅིག་འགྲོ་འགྲོ་འདུག་ན་མངོན་པར་འདུ་བྱེད་ཟེར་ལབ་འོང་དུས་དེ་ལ་ཚུར་བསམ་བློ་གཏོང་དགོས་རེད་ཟེར་བ། དེ་ཚེ་རྣལ་དུ་འཇོག་པའོ་ཟེར་ལབ་ཡོང་དུས་ཨ་ནི་དེ་ལ་བསམ་བློ་གཏོང་ཏག་ཏག་བསྡད་བསྡད་པའི་སྐབས་ལ་རྣལ་དུ་འཇོག་ཟེར་དུས་ད་རང་བཞག་དགོས་རེད་ད་ཟེར་ལབ་རོ། རྣལ་དུ་འཇོག་ཟེར་དུས་ད་རང་བཞག་དགོས་རེད་ད་ཟེར། ཞེས་གསུངས། ད་ཁ་སང་དེའི་གི་ད་ཞི་གནས་གྲུབ་པའི་གི་དེའི་གི་མདོ་སྡེ་རྒྱན་དང་ཀུན་བཏུས་ལས་གསུངས་པའི་གི་ཞི་གནས་གྲུབ་པའི་གི་ཐབས་དགུ་ཟེར་བ་དེ་ཤེས་ཟིན་པ་རེད་རོ། ཞི་གནས་གྲུབ་པའི་གི་ཐབས་དགུ་ཟེར་བ་དེ་ཤེས་ཟིན་པ་རེད། ད་དེ་ཤེས་ཟིན་ནས་ག་རེ་ལབ་ཟེར་ན། དེས་ན་སེམས་གནས་པའི་གི་ཐབས་དགུ་ལ་བརྟེན་ནས་ཟེར། ད་སེམས་དེ་ག་རང་གནས་ཟེར་བ་དེ་དེ་ག་རང་ལ་བསྡད་པ་ཟེར་ལབ་རོ། སེམས་དེ་ག་རང་ལ་བསྡད་པ། སེམས་གནས་པའི་གི་ཐབས་དགུ་ལ་བརྟེན་ནས། སེམས་རང་གི་དམིགས་པ་ལ། ད་སེམས་དེ་རང་གི་ཡུལ་ག་བ་ལ་བསམ་བློ་གཏོང་ཡོད་ན། ཇི་ལྟར་འདུག་འདུག་ཏུ་མཉམ་པར་འཇོག་ནུས་པའི་ གལ་སྲིད་ཇི་ལྟར་སྡུག་སྡུག་ཟེར་དུས་གལ་སྲིད་དེ་བྲལ་བ་ཡིན་ན། ཆུ་ཚོད་1་དེ་བྲལ་བ་ཡིན་ན། ཆུ་ཚོད་2་དེ་བྲལ་བ་ཡིན་ན་ཟེར་ཡ་དེ་རོ། ཇི་ལྟར་སྡུག་སྡུག་ཏུ་མཉམ་པར་འཇོག་ནུས་པས་ཟེར། ཁོ་རང་ལ་ནུས་པ་ཡོད་རེད་ཟེར་ལབ་རོ། ཨེ་བི་ལི་ཊི་ཟེར་ཡ་ཡོད་དེ། ཤིན་སྦྱངས་ཀྱིས་ཟིན་པའི། ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཏིང་ངེ་འཛིན་ཅིག་ལ་ད་ཞི་གནས་ལབ་དགོས་རེད། ཞི་གནས་ཟེར་བ་དེ་ཏིང་ངེ་འཛིན་ཅིག་ལ་བཞག་དགོས་རེད་ཟེར་བ། ཁོ་ལ་ཁྱད་ཆོས་ག་ཡོད་རེད་ཟེར་ན། ཞི་གནས་ཟེར་བ་དེ་ཐོབ་ཡོང་དུས། ད་གལ་སྲིད་ཟེར་སེམས་དེ་བ་ལ་ཨ་ནི་ཆུ་ཚོད་1་2་ག་ཚོད་སྒོམ་རྒྱབ་དྲན་ན་རྒྱག་ཐུབ་ཡོད་རེད་ཟེར་བ། ཤིན་སྦྱངས་ཀྱི་བདེ་བས་ཟིན་ཟེར་ལབ་འོང་དུས། ཟིན་ཟེར་ལབ་འོང་དུས་འདི་གི་འདི་རེད་རོ། ཤིན་སྦྱངས་ཀྱི་བདེ་བས། ལུས་ཤིན་སྦྱངས་ཀྱི་བདེ་བས་ཟིན། སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་ལབ་འོང་དུས་སྒོམ་རྒྱབ་པའི་གནས་སྐབས་སུ་ལུས་ལ་དཀའ་ངལ་ཡོང་ཡོད་མ་རེད། སེམས་ལ་དཀའ་ངལ་ཡོང་ཡོད་མ་རེད། ཟིན་ཟེར་བ་དེ་ཨི་ཕེག་ཊི་ཟེར་ཡ་འདྲ་བོ། ཤུགས་རྐྱེན་འདྲ་བོ་སྤྲད་པ་འདྲ་བོ་ཅིག་ཨ་ནི་དེ་འདྲས་ཅིག་ཡོང་བ་རེད། ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་ལ་བརྟེན་ནས་ཨ་ནི་ལུས་དང་སེམས་ལ་དཀའ་ངལ་ཅིག་ཡོད་མ་རེད། རོ། ད་དེ་འདྲས་ཅིག་ལ་ཞི་གནས་ཟེར་ལབ་དགོས་རེད། མཚན་ཉིད་ཟེར་ལབ་དུས་ཌེ་ཕི་ནེ་ཤན། ད་ཞི་གནས་ལ་དབྱེ་བ་ག་འདྲས་ཟེར། ཌི་བི་ཞན་ལབ་མ་རེད། དེ་ལ་དབྱེ་བ་ག་འདྲས་ཟེར་ཁ་ཕྱེ་བ་ཡིན་ན་ག་འདྲས་ཕྱེ་གི་ཟེར་ན། ཇི་སྙེད་པ་ལ་དམིགས་པའི་གི་ཞི་གནས་ཟེར། ཇི་སྙེད་པ་ཟེར་བ་དེ་ད་འདི་འདྲས་ཀྱི་ཇི་སྙེད་པ་དང་ཇི་ལྟ་བ་ཟེར་བ་དེ་འདི་འདྲས་ཀྱི་བཞག་གི་རེད་རོ། ཇི་ལྟ་བ་དང་ཇི་སྙེད་པ་ཟེར་ལབ་ཡོང་དུས་དེ་གཉིས་ཀྱི་ཁྱད་པར་དེ་ལ། སྟོང་པ་ཉིད་ཟེར་ཡ། ཨེམ་ཊི་ནེ་སི་ཟེར་ཡ་སོ། དེ་ལ་ཇི་ལྟ་བ་ཟེར་ལབ་རེད། དེའི་ལྷག་མ་གང་ག་ཇི་སྙེད་པ་ལབ་རེད། ད་ང་ཚོ་གི་འཇིག་རྟེན་ཁམས་ཀྱི་གར་ཡོང་བ་ན་ཁང་པ་དང་ཤིང་སྡོང་དང་ས་ཆ་དང་ཁ་ལག་དང་གར་ཡོང་ན་ཆ་ཚང་ལ་ཇི་སྙེད་པ་ཟེར་ལབ། ཇི་སྙེད་ཟེར་ལབ་འོང་དུས་མང་པོ་ཞེ་པོ་ཅིག་ཡོད་སྐད་ཆ་རེད་རོ། མང་པོ། ཇི་སྙེད་ཟེར་ལབ་འོང་དུས་མང་པོ་ཞེ་པོ་ཅིག་ཡོད་རོ། ཅོག་ཙེ་དང་ཁང་པ་དང་ད་དེ་གི་སྣ་ཁ་ཞིག་ཤིང་སྡོང་ཡོད་ན་རིང་པོ་ཡོད་རེད། ཤིང་སྡོང་ཁ་ཤས་ཐུང་ཐུང་ཡོད་རེད། རྩྭ་ད་ད་ཅིག་བཟོ་ལྟ་ད་མདོག་ད་འདྲ་མི་འདྲ་ཡོད་པ་ཡིན་ཙང་ཇི་སྙེད་པ་ཟེར་ལབ། སྒྲ་བཤད་ལབ་འོང་དུས་ཁོ་འདྲ་མི་འདྲ་ཅིག་ཡོད་པ་ཡིན་ཙང་ཨ་ནི་ཇི་སྙེད་པ་ཟེར་ལབ། ཇི་ལྟ་བ་ཟེར་ལབ་འོང་དུས་བུམ་པའི་སྟོང་ཉིད་ཡིན་ན་རེད། ཀ་བའི་སྟོང་ཉིད་ཡིན་ན་རེད། ཁང་པའི་སྟོང་ཉིད་གང་ག་སྟོང་པ་ཉིད། ཆ་ཚང་རིགས་གཅིག་པ་རེད་ཟེར་ལབ། སེམས་ད་ལྟ་དེ་ཊའིབ་འདྲ་བོ་ཟེར་གི་མ་རེད། གང་ག་གཅིག་པ་ཡིན་ཙང་ཇི་ལྟ་བ་ཟེར་ལབ། ད་ཁོ་རང་ད་རོ་རེད། གང་ག་རིགས་གཅིག་པ་རེད། ཆ་ཚང་སྟོང་པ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 ་ལབ་དེ་ཡ་རོ། གང་ག་དཔེར་ན་བུམ་པ་དེ་ཇི་སྙེད་པ་ལབ་རེད། བུམ་པའི་སྟེང་གི་སྟོང་ཉིད་འམ་ཨེམ་ཊི་ནེ་སི་དེ་ལ་ཇི་ལྟ་བ་ཟེར་ལབ། ཨ་ནི་ཅོག་ཙེ་དང་ཕུར་པ་དང་ད་མི་དང་ག་རེ་ཡོད་པ་ཡིན་ན་དེ་ཚོ་ཇི་སྙེད་པ་ལབ་རེད། དེའི་སྟེང་གི་ཨེམ་ཊི་ནེ་སི་དེ་ལ་ཇི་ལྟ་བ་ལབ་རེད། ཧ་གོ་སོང་། འོ་དེ་རེད། ད་ང་ཚོ་དང་པོ་ཞི་གནས་གྲུབ་ཡ་ད་ང་ཚོ་ག་རེ་གྲུབ་ཡོད་རེད་ཟེར་ན། ཁང་པ་དང་ཤིང་སྡོང་དང་བྲག་དང་འདི་ཚོ་གྲུབ་ཡོད་རེད། འདི་ཚོ་ག་རེ་ཟེར་ན་ང་ཚོ་ལ་གོམས་འདྲིས་མང་པོ་ཡོད་རེད། ཨེགས་པི་རི་ཡན་སི། ང་ཚོ་ས་སྔོན་མ་ནས་སྐྱེ་བ་ནས་སྐྱེ་བ་ནས་གོམས་འདྲིས་མང་པོ་ཡོད་པ་ཡིན་ཙང་དེ་ཡིན་པ་ཡིན་ཙང་གྲུབ་ལས་སླ་ཡོད་རེད། ད་ཡར་རྒྱས་ཏོག་ཙམ་འགྲོ་སོང་ན་དེ་ནས་བདེན་པ་བཞི་ཟེར་བའི་བཟོ་འདྲ། དེ་ནས་སྟོང་པ་ཉིད་ཟེར་བའི་བཟོ་འདྲ། དེ་ནས་སྙིང་རྗེ་ཆེན་པོ་ཟེར་བའི་བཟོ་འདྲ། དེ་ནས་བྱང་ཆུབ་ཀྱི་སེམས་ཟེར་བ་འདི་ཚོ་སྒོམ་དགོས་ཡོད། ཞི་གནས་གྲུབ་ཡག་གི་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ན། འདིའི་གི་སྒོམ་རྒྱག་ཡག་ཆེ་ག་དེ་ཚོ་ཨ་ནི་མ་འོངས་པ་ལ་སྒོམ་རྒྱག་ཡག་ཡག་པོ་ཡོང་ཡག་གི་ཆེད་དུ་ད་ལྟ་སྒོམ་རྒྱག་ཡག་དེ་རེད་བ། འོ་དེ་རེད། ཞེ་གཉིས། ཞེས་བརྗོད་པ། སེམས་ཀྱི་ཕྱི་རོལ་ལ་ག་རེ་ད་དེ་ནི་ལས་ཞི་གནས་གནས་པ་གི་དམིགས་པའི་གི་གཉིས་སུ་ཡོད་ཟེར། ཞི་གནས་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ད་ཞི་གནས་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་བ། ཞི་གནས་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར། སེམས་ཕྱི་རོལ་རོ་ཟེར། ད་སེམས་དེ་ཕྱི་རོལ་ཟེར་དུས་ཕྱི་ལོགས་ལབ་ར། ཕྱི་རོལ་ཟེར་དུས་ཕྱི་རོལ་གྱི་ཡུལ་ལ་འཕྲོ་བ་ཟེར་དུས་འཕྲོ་བ་ཟེར་དུས་ག་ས་ག་ལ་འགྲོ་འགྲོ་བ་ལབ་ར། སེམས་ཕྱི་རོལ་ལ་འཕྲོ་ཟེར་དུས་ག་ས་ག་ལ་འགྲོ་འགྲོ་བ་ལབ། འགྲོ་འགྲོ་བ་ཞི་ནས་ཟེར་རོ། ནང་དུ་ད་སེམས་ཕྱི་རོལ་ལ་འགྲོ་གི་འདུག་ན་དེ་ཚུར་ནང་ལ་ཚུར་ད་ལྟ་དེ་ཕྱི་ལ་འགྲོ་འགྲོ་ན་ནང་ལ་ཚུར་བཀུག་བྱེད། ནང་ལ་ཚུར་ཨ་ནི་འཐེན་བྱེད། ཨ་ནི་དམིགས་པ་རྩེ་གཅིག་ཏུ་གནས་པས་ད་ཡུལ་ག་བ་ལ་བསམ་བློ་གཏོང་ན་དེ་ལ་རྩེ་གཅིག་ཏུ་ཟེར་ལབ་འོང་དུས་ད་རང་ལ་བསྡད་ཐུབ་པ་དེ་ལ་རྩེ་གཅིག་ཏུ་གནས་པས་ན་ཞི་གནས་ཞེས་བརྗོད་པ་ཡིན་པའི་ཕྱིར། ཞི་གནས་ཟེར་བའི་མིང་ལབ་དགོས་རྒྱུ་མཚན་དེ་རེད་ད། གོ་བ་རག་སོང་། ད་ཞི་གནས་ཟེར་བ་དེ་དེ་རེད་ད། ཌེ་ཕི་ནེ་ཤན་འདྲ་བོ་ཞིག་དང་། སེམས་ཕྱི་རོལ་ལ་འགྲོ་མ་བཅུག་པ་བྱས། ནང་ལ་ཚུར་སྡུད་བྱས། ནང་ལ་སྡོད་ས་དེ་གཉིད་ཁུག་མ་སོང་བ་བྱས། ད་རང་ལ་དེ་དེ་ངས་ཅིག་ལ་ད་ཞི་གནས་ལབ་རེད། ཞི་གནས་ཟེར་བ་དེ་གོ་དོན་དེ་རེད། ད་ཞི་གནས་ཟེར་བ་དེ། རྒན་ལགས། ད་ལྟ་སེམས་ཕྱི་རོལ་གྱི་ཡུལ་ལ་འགྲོ་བ་དེ་ཨའུ་ག་ར་དང་འདྲ་ན་རུ་འགྲོ་བ་འགྲོ་ཆགས་པ་རེད། ཨའུ་ཕ་ར་དང་འདྲ་ན་རུ་འཕྲོ་དེ་ཡང་གཞན་པ་ཞིག་རེད། འཕྲོ་བ་ཟེར་བ་དེ་འགྲོ་བའི་གི་དོན་དག་འདྲ་བོ་རེད། འཕྲོ་ཟེར་བ་འཕྲོ་ཟེར་བ་དེ་ལབ་དགོས། ད་ལ་ཡ་ཡི་གེ་ནང་ལ་འཕྲོ་ཟེར་དུས་དེ་རེད་བ། ངེད་ཚོ་ད་ཁྱོད་ག་ལ་གོ་ས། ངེད་ཚོ་འཕྲོ་ཟེར་དུས་གཅིག་ནས་གཅིག་གཅིག་ནས་གཅིག་དེ་ལ་འགྲོ་འགྲོ་བ་དེ་ལ་འཕྲོ་ལབ་རེད། སྐད་ཆ་ཞེ་པོ་འཕྲོ་འགྲོ་གི་འདུག་ད་སྐད་ཆ་འཕྲོ་བཤད་རྐྱང་རྐྱང་རེད་ཀྱང་དངོས་གནས་དོན་དག་ཏོག་ཏོག་ཅིག་བཤད་ཐུབ་མི་འདུག་ཟེར་ལབ་ཡ་རྒྱུ། འོ་དེ་ལ་འཕྲོ་ཟེར་བ་དེ། འཕྲོ་ཟེར་བ་དེ་དེ་རེད། གཅིག་ནས་གཅིག་འགྲོ། གཅིག་ནས་གཅིག་འགྲོ། དེ་ནས་འགྲོ་འགྲོ་ག་དེ་ལ་འཕྲོ་ཟེར་ལབ་རོ། སྐད་ཆ་འཁྲུག་སོང་། ད་དེ་ད་སྐད་ཆ་གཏམ་བཤད་ཡག་པོ་ཁྱོན་ནས་བཤད་ཤེས་མ་འདུག་དོག་ཐག་ཅོག་ཐག་གཅིག་ལས་མ་སོང་། ག་ས་ག་ལ་འཁྲུག་སོང་། ཕ་རོགས་གཅིག་ལ་རྒྱ་གར་སླེབས་ཤག་ཕ་རོགས་གཅིག་ལ་བལ་ཡུལ་སླེབས་ཤག་ཕ་རོགས་གཅིག་ལ་བོད་ལ་བཤད་བསྡད་འདུག་བརྗོད་བྱ་ལ་ཅི་བཤད་མ་སོང་ལབ་ཡ་ཅོ་འཁྲུག་ཟེར་བ་དེ་རེད། འཁྲུག་ཟེར་བ་དེ་རེད། ཨ་ནི་རྒན་ལགས་ད་འདི་ངེད་ལ་ཞི་གནས་ལ་དབྱེ་ན་གཉིས་ཡོད་ལ་རེད། ཇི་སྙེད་པ་དང་ཇི་ལྟ་བ། ཇི་སྙེད་པ་འདི་ད་ཇི་ལྟ་བ་འདི་སྟོང་ཉིད་ཀྱི་ལྟ་བ་འདི་བྱས། ཨ་ནི་སྟོང་ཉིད་མིན་པ་གཞན་པ་ཚང་མ་ཇི་སྙེད་པ་ལ་རེད། དེ་ལྟར་ལབ་རེད། ཇི་སྙེད་པ་རོ། འདི་ཇི་སྙེད་པ་ལ་ང་འདི་ཐུག་དེ་ཞི་གནས་ལ་གཉིས་ཡོད་རེད། དབྱེ་བ་གཉིས་ཡོད་རེད་ལབ་དུས་ཙམ་པ་ལ་ག་འདྲ་ལབ་པ་རེད། ད་ཞི་གནས། དེ་རེད་ད། ཞི་གནས་ལ་དབྱེ་བ་གཉིས་ཡོད་རེད། ཇི་ལྟ་བ་ལ་དམིགས་པའི་གི་ཞི་གནས་ཟེར་བ་གཅིག་དང་། ཇི་སྙེད་པ་ལ་དམིགས་པའི་གི་ཞི་གནས་ཟེར་བ་གཅིག་ཡོད་རེད། ཡང་ན་ཇི་ལྟ་བ་བསྒོམ་པའི་གི་ཞི་གནས་གཅིག་དང་། ཇི་སྙེད་པ་བསྒོམ་པའི་གི་ཞི་གནས་གཅིག་ཡོད་རེད། སྒོམ། ཡང་ན་ཇི་ལྟ་བ་ལ་བསམ་བློ་གཏོང་མཁན་ཞི་གནས་གཅིག་དང་། ཇི་སྙེད་པ་ལ་བསམ་བློ་གཏོང་མཁན་གྱི་ཞི་གནས་གཅིག་ཡོད་རེད། ད་འདི་འདྲས་བྱས་པ་ཡིན་ན་ཁང་པ་ལ་བསམ་བློ་གཏོང་མཁན་ཞི་གནས་ཡོད་རེད། ཤིང་སྡོང་ལ་བསམ་བློ་གཏོང་མཁན་གྱི་ཞི་གནས་ཡོད་རེད། ཨ་ནི་ཞི་གནས་ཁང་པ་སྒོམ་མཁན་གྱི་ཞི་གནས་ཡོད་རེད། ཨ་ནི་ཤིང་སྡོང་སྒོམ་མཁན་གྱི་ཞི་གནས་ཡོད་རེད་ལབ། འོ་འདི་ཇི་སྙེད་པ་བྱས། ཇི་སྙེད་པ་ཟེར་ལབ་ཡོང་དུས་དེ་རེད། བདེན་པ་གཉིས་བདེན་པ་གཉིས་ལབ་བསྡད་ཀྱི་འདུག་ནམ་རྒྱུན། བདེན་པ་བཞི་ངོ་སྤྲོད་བྱས་ཡོད་རེད་ད། དེ་རིང་བདེན་པ་གཉིས་ངོ་སྤྲོད་བྱས་ཡོད་རེད་ད་ཟེར། བདེན་པ་བཞི་དང་བདེན་པ་ཇི་སྙེད་པ་དང་ཇི་ལྟ་བ་ཟེར་ལབ་ཡོང་དུས་བདེན་པ་གཉིས་སྐད་ཆ་བཤད་ཡོད་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། དོན་དམ་བདེན་པ་དང་ཇི་ལྟ་བ་གཉིས་དོན་གཅིག་རེད། ཀུན་རྫོབ་བདེན་པ་དང་ཇི་སྙེད་པ་དོན་གཅིག་རེད། ཨ་ལས་ལོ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 ས། ཨ་ནི་ཚིག་མ་འདྲ་མ་འདྲ་ག་ཚོད་འདུག་ཟེར་ན། ཁྱོད་རང་ལ་ཅག་ཅག་བྱས་ཡོད་རེད། ཁྱོད་རང་ཚད་ཞེ་དྲག་མེད་རོགས་དེ། དེ་ལ་དེ་རྒན་ལགས་ཀྱིས་གསུངས་སོང་། དེ་བུམ་པ་ལ་དཔེ་བཞག་ན་བུམ་པ་ཁོ་རང་དེ་ཇི་སྙེད་པ་རེད། དེའི་སྟེང་གི་སྟོང་ཉིད་དེ་ལ་དེ་བྱེད་པ་ཡིན་ན་འདི་ཇི་ལྟ་བ་ལ་ཟེར་དང་། བུམ་པའི་སྟེང་གི་སྟོང་ཉིད་ལ་དང་། ལགས་ལགས། ད་ཡིན་ནའི་འདི་ཇི་སྙེད་པ་ལབ་ན་ཀུན་རྫོབ་བདེན་པ་བསམ་བློ་བཏང་ཡ་བྱས། ཇི་ལྟ་བ་ལབ་ན་དོན་དམ་བདེན་པ་བསམ་བློ་བཏང་ཡ་བྱས། ཡང་ཇི་སྙེད་པ་ལབ་ན་འདི་ལབ་ནའི་འགྲིག་གི་རེད། ཆོས་ཚང་མ་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ཡ་ཡོད་ར། སྟོང་ཉིད་ལས་གཞན་པའི་ཆོས་གང་ག་ལ་ཇི་སྙེད་པ་ཟེར་ལབ་རེད། སྟོང་ཉིད་མ་ཡིན་པའི་ཆོས་གང་ག་ལ་ཇི་སྙེད་པ་ལབ་རེད། ལགས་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 ལགས། ཨ་ལས། སྟོང་ཉིད་ལ་ཇི་ལྟ་བ་ལབ་རེད། ཇི་ལྟ་བ། ལགས་ལགས་ལགས་ལགས། ཚིག་འདྲ་མི་འདྲ་མང་པོ་དང་ཚང་མ། ཇི་ལྟ་བ། ཁོ་ཚོ་མ་འོངས་པ་ལ་ཁྱོད་རང་འདྲ་བོ་འདི་འདྲས་ཀྱི་ཚད་ཞེ་དྲག་མེད་ཀྱང་སླེབས་ས་རེད་དྲན་ཏེ་དེ་ཀོན་ཕིའུ་སི་བྱེད་ཡ་ཆེད་དུ་བྲིས་ཡོད་རེད། ལགས་ལགས། འདི་ཐུབ་བསྟན་གྱིས་རྙེད་པ་ལབ་དེ་སངས་རྒྱས་དང་རྙེད་དང་པོ་རྙེད་དང་རྙེད་པ་དེ་རྙེད་དེ་རེད་བ། ང་ཚོ་ཅིག་ཅ་ལག་འཚོལ་ནས་རྙེད་ར་ཡ་ཅིག་རྙེད་ཅིག་འོ་འདི་ལབ་པ་རེད། ག་ཡིན་གྱི་རེད། དེ་ལ་རག་རོ། ཨ་ལས་འོ་འདི་རག་རེད། སངས་རྒྱས་དང་རྙེད་དང་པོ་རྙེད་དང་རྙེད་པ་དེ། ཇི་སྙེད་ཟེར་དུས་མང་པོ་ཞེ་པོ་སྐད་ཆ་རེད། མར་སྤྱིར་བཏང་གི་སངས་རྒྱས་དང་རྙེད་དང་པོ་རྙེད་དང་རྙེད་པ་ལབ་ན་ག་ལབ་པ་རེད། ཇི་སྙེད་ཇི་སྙེད་ཟེར་དུས་མང་པོ་ཅིག་ལབ་པ་རེད། མང་པོ་མང་པོ། ཨ་ལས་ལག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 ས། ཇི་ལྟ་བ་དང་ཇི་སྙེད་པ་ཟེར་དུས་མང་པོ་སྐད་ཆ་རེད། སྣ་ཚོགས་པ་ཅིག་ལགས་ལགས། ཝེ་རི་ཟེར་ཡ་ཅིག་ལབ་ཡ་མེད། དབྱིན་ཇི་སྐད་ནང་ལོགས་ལ། ཝེ་རི་ཡ་སི་ལབ་མ་རེད། ཝེ་རི་ཡ་སི་ལབ་མ་རེད། སྣ་ཚོགས་པ་མང་པོ་ཞེ་པོ་ཅིག་དོན་དག་རེད། ལགས་ལགས། ལགས་སོ་ཐུགས་རྗེ་གནང་། ཁྱེད་ཚོ་དྲི་བ་ཡོད་ན་གཏོང་ཤག་ཡིན་གཅིག་མིན་གཉིས་ཁུ་སིམ་སིམ་དེ་མ་བྱ་ར་བ། དྲི་བ་གཏོང་འདོད་བྱས་ན་ངེད་ཚོ་འགོ་ཚུགས་པ་ཡོད་རེད་རོ། ཨ་ནི་ཇི་སྙེད་པ་ལབ་ན་རགས་པ་ལ་མ་རེད། རྙེད་པ་འདི། རགས་པ་དེ་ལ་ར་ཉ་བཏགས་རྙ་འགྲེང་བུ་རྙེ་དེ་རྙེད་རོ། ད་ལྟ་དེ་ས་ཉ་བཏགས་སྙ་འགྲེང་བུ་སྙེ་དེ་རྙེད། ཨོ་ལེ་ལགས། ཁྱེད་ཚོ་ཡིན་གཅིག་མིན་གཉིས་དྲི་བ་གཏོང་འདོད་བྱས་པ་ཡིན་ན་ཡག་པོ་ཡོད་ར། ཨ་ནི་དེ་ལྟས་ས་འགོ་ཚུགས་པ་མང་ཡོད་རེད། ད་དེ་འོ་དེ་ཡིན་ད། ངས་ཀྱི་སྐད་ཆ་མཚམས་བཞག་གི་མ་རེད། ཁྱོད་རང་ཚོ་ཚོང་ཁ་རྒྱོབ་ཤོག་དྲི་བ་ཡོད་ཟེར་དེ་ལས་ལོབ་ཤོག་ད་ནི་ཏག་ཏག་རེད། ག་དྲི་བ་ཡོད་ན། ཨ་ནི། ཞི་གནས་ཞེས་བརྗོད་པའི་རྒྱུ་མཚན་སེམས་ཞི་རང་དམིགས་པ་རྩེ་གཅིག་ཏུ་གནས་པས་ན་ཞི་གནས་ཞེས་བརྗོད་པ་ཡིན་མོད་ཀྱི། ཞི་གནས་ཀྱི་ངང་ནས་རང་གི་དམིགས་པ་ལ་སྐྱེས་སྟོབས་ཀྱིས་དྲངས་པའི་ཤེས་བྱ་གྱི་བདེ་བས་ཟིན་པའི་སྒོ་ནས་རང་ཡུལ་སོ་སོར་གྱུར་པའི་ཤེས་རབ་ལྷག་མཐོང་གི་མཚན་ཉིད། ད་ལྷག་མཐོང་ཟེར་བ་དེ་རེད། ད་ཞི་གནས་གྲུབ་ནས་དེའི་གོང་ལ་ལྷག་མཐོང་ཟེར་བ་དེ་གྲུབ་དགོས་རེད་ཟེར་ལབ། ད་ཞི་གནས་གཅིག་པུ་གྲུབ་བྱས་ན་ཕན་ཡོད་མ་རེད་ཟེར་བ། ད་ལྷག་མཐོང་དེ་གྲུབ་དགོས་རེད། ལྷག་མཐོང་གྲུབ་དུས་ག་རེ་ཟེར་ན། ཞི་གནས་ཀྱི་ངང་ནས་ད་སེམས་རྩེ་གཅིག་ཏུ་གནས་ཀྱི་རོ། ངང་ཟེར་བ་དེ་འདི་རེད་ད། གོམས་བཞིན་དུ་ཟེར་ཡ་དོ། ཟ་གི་ཟ་གི་སྐད་ཆ་བཤད་བསྡད་འདུག་ཟེར་ཡ། འགྲོ་གི་འགྲོ་གི་ཅི་ཅི་ཅི་བྱེད་འདུག་ཟེར་ཡ། ངང་ནས་ཟེར་དུས་དེ་བྱེད་གི་བྱེད་གི་ཟེར་ཡ་དེ་ལབ་པ་རེད། ཞི་གནས་གོམས་བཞིན་དུ་ཟེར་ལབ་པ་རེད་རོ། གོ་སོང་། ངང་ནས་ཟེར་བ་དེ་དེ་རེད་རེད་བ། ངང་ནས་ཟེར་བའི་གི་དོན་དག་དེ། ཨ་ནི་ཁོ་སྐད་ཆ་བཤད་བསྡད་འདུག་ད་ཟ་གི་ཟ་གི་སྐད་ཆ་བཤད་བསྡད་འདུག་ད་ཟེར་ཡ་རྒྱུ་བ་འོ་དེ་རེད། ངང་ནས་རང་གི་དམིགས་པ་ལ། ད་དམིགས་པ་ག་རེ་ལ་གོམས་བྱ་ཡོད་ན་ལྷ་ལ་གོམས་བྱ་ཡོད་ན་འདྲ། ཨ་ནི་ཕི་ལ་ སྒྲ་ལ་སྒོམ་རྒྱབ་ཡོད་ན་འདྲ། ག་རེ་ལ་སྒོམ་རྒྱབ་ཡོད་ན་དམིགས་པ་ཟེར་བ་དེ་དེ་བཞག་གི། དཔྱད་ཟེར་དུས། དཔྱད་པ་བྱེད་པ་རེད། ཨ་ན་ལའིཛ། ཨ་ནི་ཁོ་ག་རེ་ཡིན་འདུག་ད་དཔེར་ན་ང་ཚོ་ད་གིན་སྒྲ་ཅིག་ཉན་དེ་ཡོད་བ། སྒྲ་ད་གིན་ཉན་ཡིན་པ། ང་ཚོ་མ་ཎི་གི་སྒྲ་དེ་ཉན་ཡིན་པ། ད་སྒྲ་དེ་བསམ་བློ་གཏོང་ཡོང་དུས། ད་སྒྲ་དེ་ག་འདྲ་ཅིག་རེད་དེ་ཤག་སྒྲ་ཟེར་བ་དེ་ཁོ་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཀྱོག་རེད་ཤག་ཨ་ནི་ད་ག་སེ་སླེབས་འོང་ཀྱོག་ཅིག་རེད་ཤག་སྒྲ་ཟེར་བ་དེ་ཡང་ན་གཞན་ཅིག་ལ་བརྟེན་དགོས་འདུག་ག་འདྲ་རེད་ཤག་བསམ་བློ་གཏོང་འོང་དུས། ཨ་ནི་སྒྲ་ཟེར་བ་དེ་རྒྱུ་གཅིག་ལ་བརྟེན་ནས་ཡོང་དགོས་འདུག་ཕའི་སྐད་རྒྱག་མཁན་གྱི་མི་གཅིག་གི་སྐད་དེ་ལ་བརྟེན་ནས་ཡོང་བསྡད་འདུག་སྒྲ་དེ་རྒྱུ་ལ་བརྟེན་ནས་ཡོང་བསྡད་འདུག་དེ་སྒྲ་དེ། དེ་བསམ་བློ་གཏོང་དུས་ཇི་སྙེད་པ་ཟེར་བ་དང་བསམ་བློ་གཏོང་ཡོང་གི་ཡོད་རེད། ད་ཁོ་སྟོང་ཉིད་མ་རེད་བ། ཁོ་མི་གཅིག་གིས་སྐད་རྒྱབ་བསྡད་འདུག་མི་དེ་གིས་ཨ་ནི་དེ་མ་ཡིན་པའི་གི་དྲིལ་བུ་འདྲ་བོ་ཅིག་བརྡུང་བསྡད་འདུག་ཏང་ཟེར་ཅིག་བརྡུང་བསྡད། ད་དེ་ཚོ་རྒྱུ་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་སྒྲ་དེ་ཡོང་བསྡད་འདུག་བསམ་བློ་གཏོང་དུས་ཇི་སྙེད་པ། ད་རྒྱུ་རྐྱེན་མང་པོ་དེ་འདྲས་ཀྱི་ཚོགས་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་ཁོ་རང་གཅིག་པུའི་ངོས་ནས་ཚོར་བསྡད་ཐུབ་མེད་པ་ཡིན་ཙང་ཨ་ནི་བདེན་པར་མ་གྲུབ་པ་ཟེར་བ་དེ་རེད་འདུག་བསམ་ཡོང་དུས་སྟོང་ཉིད་ལ་བསམ་བློ་གཏོང་ཡོང་རྒྱུ། ད་སྟོང་ཉིད་དང་དེ་འདྲའི་གི་བསམ་བློ་མ་གཏོང་ན་ཡང་ཁོ་ག་རེ་ཡིན་ན་མ་ན་དཔྱད་པ་བྱས་ཏེ་ཁོ་རང་སྒྲ་ཟེར་བ་དེ་ག་འདྲ་ཅིག་རེད་ཤག་སྒྲ་དེ་སུས་གིས་ཤེས་ཏེ་དེ་ད་ལྟ་སུས་གིས་ལབ་བསྡད་ཡོད་ན། ཨ་ནི་སྒྲ་དེ་དང་པོ་ག་འདྲ་ཅིག་ཡོང་ཡིན་ན་མིའི་ཁ་ལ་ལབ་ཀྱོག་ཡིན་ན་བསམ་ནས་དཔྱད་པ་བྱེད་འོང་དུས། ལྷག་མཐོང་། ད་དེའི་གི་ག་རེ་གནས་སྟངས་ག་རེ་ཡིན་པ་དེ་ཏག་ཏག་ཧ་གོ་འགྲོ་དུས་དེ་ཧ་གོ་མཁན་བློ་དེ་ལ་ལྷག་མཐོང་ཟེར་ལབ་རེད་ཟེར་ལབ་ད། འདི་ལ་འདོ་དམིགས་པ་ལ་དཔྱད་སྟོབས། དཔྱད་པ་གཏོང་བྱེད་རོ། དེའི་གི་ཤུགས་ཀྱིས་ད་དེའི་དཔྱད་པ་གཏོང་ཚར་བའི་ཤུལ་ལ་ཨ་ནི་དཔྱད་པ་གཏོང་བའི་གི་དེའི་ཤུགས་ཀྱིས་ཨ་ནི་གྲངས་ཟེར་ན་དེ་རེད་རོ། འདི་ལ་འོ་ཅི་རེད། གྲངས་ཟེར་ན་དཔེར་ན་འདི་འདྲ་ཅིག་རེད། གྲངས་ཟེར་བའི་གི་ཡི་གེ་དེ་ཁྱོད་ཚོ་སུས་ཧ་གོ་འདུག་ཡི་གེ་གྲངས་ཟེར་བ་དེ། སྐྱེས་སྟོབས་ཀྱི་གྲངས་ཟེར་བ་དེ་གོ་རང་མཁན་སུ་འདུག་སྐྱེས་སྟོབས་ཀྱི་གྲངས་ན་ག་འདྲས་གྲངས་དགོས་ས་རེད། སྐྱེས་སྟོབས་མ་ལབ་པ་ཅིག་གྲངས་ཟེར་བ་དེ་ག་འདྲས་གྲངས་དགོས་ས་རེད། ནུས་པ། སྐྱེས་སྟོབས་ཀྱི་ནུས་པ། ནུས་པ། ནུས་པ་རེད་བ། འབྲས་བུ། ཨོ། འབྲས་བུ་འདྲ་བོ་རེད། འབྲས་བུ་འདྲ་བོ། དཔེར་ན། ནུས་པ། ནུས་པ་དང་འབྲས་བུ། ཨོ། གདན་འདྲེན་ཞུས། གདན་འདྲེན་ཞུས་སོང་ཟེར་ལབ་མི་འདུག་མི་དེ་ཚོ་གིས་དྲངས་ཟེར་ལབ་དུས་གདན་དྲངས་སོང་ཟེར་ལབ་འདུག་མི་གཅིག་གིས་ཁྲིད་འགྲོ་བའི་གི་དོན་དག་རོ་ཁོ་ཨེ་རེད། མི་གཅིག་གིས་དེ་ག་རེ་ཟེར་ན་སྐུ་མགྲོན་གདན་འདྲེན་ཞུས་སོང་ཟེར་ལབ་མི་འདུག་གདན་དྲངས་སོང་ཟེར། འདས་པ་དེ་དྲངས་ཟེར་ལབ་རོ། ཨ་ནི་ད་ལྟ་བ་ལ་འདྲེན་ཟེར་ལབ་རོ། གདན་འདྲེན་ཟེར་ལབ་རོ། ཨ་ནི་འདས་པ་ཡར་ལངས་འོང་དུས་གདན་དྲངས་ཟེར་ལབ་རོ། ད་གང་ལྟར་དང་པོ་ཞི་གནས་དེ་སླེབས། དེའི་འོག་ལ་ཞི་གནས་དེ་ལ་བརྟེན་ནས་ལྷག་མཐོང་དེ་སྐྱེ་གི་རེད་ཟེར་ལབ། ད་ཞི་གནས་ཀྱི་གྲངས་རེད་ཟེར་ལབ་ད་ཁོ། རྒྱུ་ཞི་གནས་ལ་བརྟེན་ནས་ལྷག་མཐོང་དེ་ཡོང་གི་རེད་ཟེར་ལབ་ད། ཞི་གནས་ལ་བརྟེན་ནས། རྒྱུ་ཞི་གནས་ལ་བརྟེན་ནས། རོ། དང་པོ་སེམས་བརྟན་པོ་ཅིག་མེད་པ་ཡིན་ན་དཔྱད་པ་ཁྱོན་ནས་བྱེད་ཐུབ་མི་འདུག་ཟེར་ལབ་ཡིན་པ། ང་ཚོ་སེམས་ག་ས་ག་ལ་འགྲོ་བཞག་འདུག་དཔྱད་པ་ཁྱོན་ནས་བྱེད་ཐུབ་མི་འདུག་ལབ་ཡིན་པ། དང་པོ་ཞི་གནས་ཀྱི་སེམས་བརྟན་པོ་ཅིག་དེ་ཐོབ་པ་ཅིག་ད་དེའི་འོག་ལ་ཨ་ནི་དེ་བྱེད་འོང་དུས། དེ་དཔྱད་པ་བྱེད་པའི་གི་བློ་དེ་སྐྱེ་འོང་དུས་ཨ་ནི་ཞི་གནས་དེ་ལ་བརྟེན་ནས་དཔྱད་པ་བྱེད་ཐུབ་པའི་བློ་དེ་སྐྱེ་རེད་ཟེར་ལབ་པ་ད། གྲངས་ཟེར་བ་དེ་རེད། ཁྱོད་ཚོ་ཚིག་དེ་ཚོ་ལ་དྲི་བ་འདུག་ན་དྲི་བ་གཏོང་ཤོག་ག་རེ་ཟེར་ན། ཚིག་དེ་ཚོ་ཏོག་ཙམ་དག་ཆ་དེ་ཚོ་ཏོག་ཙམ་མ་ཤེས་ན་དཔེ་ཆ་ཀློག་དུས་ཁོ་དཔེ་ཁག་པོ་ཡོད་རེད། དག་ཆ་དེ་ཏོག་ཙམ་ཤེས་པ་ཡིན་ན་ཨ་ནི་མ་འོངས་པ་ལ་སྟབས་བདེར་བདེར་དཔེ་འགྲོ་གི་རེད། ད་དེ་ཡང་ཤེས་འཇོག་ཅིག་དེ་བས་སྲིད་པས་སྲིད། དེ་ཡང་སྒོམ་རྒྱབ་པའི་གནས་སྐབས་སུ་ལུས་ལ་དཀའ་ངལ་མེད་པ་སེམས་ལ་དཀའ་ངལ་མེད་པ་དེ་འདྲའི་བདེ་བ་ཅིག་གིས་ཟིན་པའི་གི་དེའི་བདེ་བ་དེ་གི་ཤུགས་རྐྱེན་སྤྲད་བཞག་ཆོག་ཅིག་དགོས་ཀྱི་ཡོད་རེད། ལྷག་མཐོང་ཟེར་བ་དེ་ཡང་། རང་ཡུལ་ལ་སོ་སོར་དཔྱོད་པ་ཟེར་ལབ་འོང་དུས། སོ་སོ་གི་ཡུལ་གང་ཡིན་པ་དེ། ཨོབ་ཇེཀ་ག་རེ་གང་ཡིན་པ་དེ་སོ་སོར་དཔྱད་ཟེར་ལབ་འོང་དུས་ད་ཕི་ལ། སྒོམ་ཅིག་བརྒྱབ་པ་ཡིན་ན་ང་ཚོ་གི་ལུས་དེ་ལ་སྒོམ་ཞིག་བརྒྱབ་པ་ཡིན་ན། ང་ཚོ་གི་ལུས་དེ་ཨ་ནི། ཤ་ཁྲག་ལ་བརྟེན་ནས་བྱུང་བསྡད་ཆོག་ཅིག་རེད་ཤག་ད་འདི་རྒྱུ་ག་རེ་ལ་བརྟེན་ནས་བྱུང་བསྡད་ཆོག་རེད་ཤག་སྔོན་མ་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་ཆོག་རེད་ཤག་རེད་འདུག་དང་མི་འདུག་ང་ཚོ་གི་ལུས་འདི་ཨ་ནི། སྡུག་བསྔལ་བདེན་པ་ཟེར་བ་དེ་རེད་འདུག་དང་མི་འདུག་འཁོར་བ་པའི་གི་ལུས་རེད་འདུག་དང་མི་འདུག་ཨེ་འདྲ་བྱེད། མཐའ་མའི་མཐའ་མཇུག་དེ་ལ་ཡིན་པ་ལ་ཡིན་པ་མ་ཡིན་པ་ལ་མ་ཡིན་པ་སོ་སོ་ཕར་ཕྱེ་བྱས་ནས་ཧ་གོ་མཁན་གྱི་བློ་དེ་ལ་ཤེས་རབ། ལྷག་མཐོང་ཟེར་ལབ་རེད་ཟེར་བ། སོ་སོར་དཔྱད་ཟེར་ལབ་འོང་དུས་ཡིན་པ་ལ་ཡིན་པ་མ་ཡིན་པ་ལ་མ་ཡིན་པ་ཨ་ནི་ཧ་གོ་མཁན་གྱི་བློ་དེ་ལ་སོ་སོར་དཔྱད་པའི་གི། དཔྱོད་པའི་གི་ཟིན་པའི་ཤེས་རབ་ཟེར་ལབ་ད། རེད་བ། ལྷག་མཐོང་ཟེར་བ་དེ་འདྲ་ཅིག་གོ་གི་རེད་ཟེར་ལབ་ད། གོ་བ་རག་སོང་། ཏོག་ཙམ་ཁག་ཆེ་སོང་། དེ་བཞིན་ལ་ལྷག་མཐོང་གི་དོན་དག་དེ་དོན་དག་དེ་ཡང་ལོ་ཅིག་གསུངས་མ་ལ། ལྷག་མཐོང་དེ་འདྲ་རེད་ད། དཔེར་ན་དང་པོ་ངེད་ཀྱི་ཞི་གནས་འདྲ་བོ་ཅིག་ངེད་ཀྱི་དཔེར་ན། ཞི་གནས་དེ་སྒྲུབ་ཅིག་ད། ཅིག་ཞི་གནས་འདྲ་བོ་ཅིག་གྲུབ་ཅིག་ཕ་གི་ལ་དམིགས་པ་རང་གཏད་བསྡད་དེ་ཡོད་རེད། ད་ང་སྐུ་འདྲ་དེ་ལ་བསམ་བློ་རང་གཏོང་བསྡད་དེ་ཡོད་རེད། སྐུ་འདྲ་དེ། ད་སྐུ་འདྲ་དེ་ལ་ག་གེ་ཅིག་དཔྱད་པ་བྱས་ཡོད་མ་རེད། གེ་ཁོ་ཅིག་དཔྱད་པ་བྱས་ཡོད་མ་རེད། ད་སྐུ་འདྲ་དེ་ལ་ང་ཡུན་རིང་པོ་ཅིག་ད་སྐར་མ་10་20་བསྡད་ཐུབ་ཡོད་རེད། ད་གལ་སྲིད་དེ་ན་ཞི་གནས་ཡར་ཐག་རིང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 ་འགྲོ་འོང་དུས་སྐར་མ་10་20་བསྡད་ཐུབ་ཡོད་རེད། སྐུ་འདྲ་དེའི་སྟེང་། དེ་ནས་ད་བསྡད་ཐུབ་ཡོད་པ་ཡིན་ཙང་དེའི་སྟེང་བསྡད་པའི་གི་སྟེང་ལ། ད་སྐུ་འདྲ་དེ་ག་རེད་འདུག་རྒྱུ་ཆ་དེ་གསེར་རེད་འདུག་དངུལ་རེད་འདུག་སེར་པོ་རེད་འདུག་དཀར་པོ་རེད་འདུག་དེ་ག་འདྲས་བྱས་ནས་བཟོ་ཆོག་རེད་ཤག་དེ་སྐུ་ག་རེའི་སྐུ་རེད་འདུག་འཇམ་པའི་དབྱངས་སྐུ་རེད་འདུག་ཤཱཀྱ་ཐུབ་པའི་གི་སྐུ་རེད་འདུག་ག་རེའི་སྐུ་རེད་འདུག་དཔྱད་པ་བྱེད་ཡོད་ར། ད་ཁོ་བསམ་བློ་ད་གཏོང་བྱས་ནས། དེ་ནས་ཏག་ཏག་ཧ་གོ་འགྲོ་ར། ཨོ་ད་དེའི་གི་སེར་པོ་བརྐོས་བཞག་ཆོག་དེ་ད་གསེར་རེད་ཤག་ཨ་ནི་སྐུ་འདྲ་དེ་ནི་གསེར་རེད་མི་འདུག་རག་འདྲ་བོ་རེད་ཤག་དེ་སྐུ་དེ་འཇམ་པའི་དབྱངས་ཀྱི་སྐུ་རེད་ཤག་ཨ་ནི་དེ་བཟོ་མཁན་ཅིག་གིས་བཟོས་བཞག་ཆོག་རེད་ཤག་ད་ཁོ་རང་ད་ག་ས་གྲུབ་དེ་ཅོག་འདྲ་རེད་མི་འདུག་ད་དེ་འདྲའི་དེ་འདྲའི་བསམ་བློ་གཏོང་འོང་དུས་ད་ཁོ་རང་ཧ་ཅིག་གོ་འགྲོ་ར། སྐུ་འདྲ་དེ་གནས་སྟངས་ཆ་ཚང་ཧ་གོ་འགྲོ། དེ་ལ་ལྷག་མཐོང་ཟེར་ལབ། ད་ལྷག་མཐོང་། ཁོ་ད་གིན་ལྷག་ཟེར་བ་དེ་ད་གིན་ད་ག་ས་སྐུ་གཅིག་པུ་ལ་བསམ་བློ་གཏོང་དུ་ཡོད་རེད་མ་གཏོགས། དེ་རག་རེད་འདུག་ད་ཟངས་རེད་འདུག་ད་དངུལ་རེད་འདུག་ད་གསེར་རེད་འདུག་ད་ཨ་ནི་ཀྱི་རྩི་ག་རེ་གཏོང་ཡོད་འདུག་ག་གེ་ཅིག་བསམ་བློ་གཏོང་ཡོད་མ་རེད། ཞི་གནས་ཟེར་བ་ད་ག་དེ་གཅིག་པུ་བསམ་བློ་དེ་དུ་ཡོད་རེད། ད་དེ་ནས་དེ་ལ་དཔྱད་པ་བྱེད་ཀྱི་ག་རེད་འདུག་ཁོ་ག་རེད་འདུག་བལྟ་ཡོང་དུས་དེ་ལས་ལྷག་པ་ཅིག་མཐོང་ཡོད་རེད་ད། དེ་ལས་ལྷག་ས་ཁོ་ག་རེ་མཐོང་ཡོད་རེད་ཟེར་ན། འདི་འོ་རྒྱུ་ཆ་དེ་ཟངས་རེད་ཤག་དེའི་སྐོར་ལ་གསེར་བྱུགས་བཞག་ཆོག་རེད་ཤག་དེའི་སྐུ་དེ་འཇམ་པའི་དབྱངས་ཀྱི་སྐུ་རེད་ཤག་ད་དེ་ལྷ་སྐུ་གཅིག་པུ་དེ་འདྲའི་སྒོམ་བྱས་ན་ག་རེ་ཕན་ཐོགས་ཡོད་རེད། ད་དེ་ལྷག་མཐོང་ལབ་དགོས་རྒྱུ་མཚན་མི་འདུག་དེ་སྒོམ་ན་ག་རེ་འདུག་བསམ་བསམ་རོ་ཡོང་རེད་རོ། ད་དཔེ་དེ་ལ་བརྟེན་བྱས་ན། ང་ཚོ་གི་དང་པོ་ལུས་དེ་ལ་ཅིག་ལུས་དྲན་པ་ཉེར་བཞག་ཟེར་ཡག་དེ་སྒོམ་པ་ཡིན་ན་ལུས་གཅིག་པུ་ལ་སྒོམ་བརྒྱབ་བྱས་དེ་འདྲས་ཅིག་སྒོམ་བརྒྱབ་དུས་སོ་སོ་གི་ལུས་དེ་དེ་ནས་མགོ་ནས་ཡར་སྒོམ། མར་རྐང་པ་བར་དུ་སྒོམ། མགོ་ནས་ཡར་རྐང་པ་བར་དུ་མར་སྒོམ། དེ་འདྲས་སྒོམ་སྒོམ་སྒོམ། མཐའ་མའི་མཐའ་མཇུག་དེ་ལ་ད་ལུས་དེ་ག་འདྲས་བྱུང་ཆོག་རེད་ཤག་སྐྱེ་བ་སྔ་མ་ནས་ཡོང་ཆོག་རེད་ཤག་ཕྱི་མ་ག་འདྲས་འགྲོ་གི་འདུག་ཨ་ནི་ང་ཡོང་ན་ཀྱི་ལུས་རྟེན་དེ་ཡག་པོ་ཅིག་རེད་ཤག་ཡག་པོ་དེ་ཡོང་དགོས་པའི་གི་རྒྱུ་མཚན་ག་རེ་ཡིན་ས་རེད། ཨ་ནི་ཡོང་ན་ཀྱི་ན་ཚ་དང་སྡུག་ཅག་ཅིག་རེད་ཤག་སྡུག་ཅག་དེ་ག་རེ་བྱས་ཤག་དེ་སྔོན་མའི་གི་ལས་ལ་བརྟེན་ནས་ཏན་ཏན་ཡོང་ཆོག་རེད་ཤག་ལས་ཟེར་བ་དེ་ལ་བརྟེན་ནས་ང་ད་ལྟ་ཀྱི་གཟུགས་པོ་ཡག་པོ་ཡོང་ན་ལས་ལ་བརྟེན་ནས་ཡོང་བསྡད་ཆོག་རེད་ཤག་ད་ལྟ་རིག་པ་ཡག་པོ་ཡོང་ན་འདི་ལས་ལ་བརྟེན་ནས་ཡོང་བསྡད་ཆོག་རེད་ཤག་སོ་སོ་གི་སློབ་སྦྱོང་དང་ག་རེ་ཡོད་པ་དེ་སྔོན་མའི་གི་ལས་ལ་བརྟེན་ནས་ཡོང་བསྡད་ཆོག་རེད། ད་ལས་དགེ་སྡིག་ཟེར་བ་དེ་འདི་འདྲས་ཀྱི་ཏན་ཏན་སྐྱེ་བ་སྔ་ཕྱི་ཟེར་བ་དེ་ཡོད་ཐག་ཆོད་རེད། ད་ཡོང་ན་དེ་ག་བ་ལ་འགྲོ་ས་རེད། ད་ལུས་པོ་ནི་མར་འགྲོ་གི་རེད་པས། ད་འདི་འགྲོ་ཐུབ་མ་རེད། ད་རྣམ་ཤེས་མར་འགྲོ་གི་རེད། ད་དཔྱད་པ་བྱས་ནས་ཁོ་རང་ལུས་ཀྱི་སྟེང་ནས་དེ་ནི་ད་རང་ལ་བསྡད་བྱས་ནས་ད་ལུས་ཁོ་རང་དཔྱད་པ་བྱས་ནས་དེ་ནི་ག་འདྲ་ག་འདྲ་བྱས། ད་རྗེས་མ་ཧ་ཅིག་གོ་ཡོང་དུས་དེ་ལ་ལྷག་མཐོང་ཟེར། དེ་ཡང་གོ་ག་ལོ། གོ་བ་རག་སོང་། རག་སོང་། རག་སོང་དགེ་བཤེས་ལགས། ཐུགས་རྗེ་གནང་། འོ་ལྷག་མཐོང་ཟེར་བ་དེ་རེད། ད་ཕར་དངོས་གནས་ཀྱི་ངེད་ཚོ་ད་གིན་ལྷ་སྐུ་ད་དེ་ཚོ་ཅིག་ད་སྤྱི་མཐོང་གི་དཔེ་མཚོན་ད་ཅིག་གྲབས་ས་དེ་ལ་ཕར་བསྐོར། ད་ད་ལྟ་ལྷག་མཐོང་ཟེར་བ་དེ་ང་ཚོ་གི་རྒྱུ་དང་འབྲས་བུ་ད་ད་ཀྱི་སེམས་འགྱུར་བ་གཏོང་ཡག་དེ་ཚོ་དེ་ནི་ཕར་བསྐོར་ལྷག་མཐོང་ཟེར་བ་དེ། ད་དེ་འོང་དེ་ཡིན་ད། ལྷག་མཐོང་གི་མཚན་ཉིད་ཟེར་བ། སོ་སོར་དཔྱོད་པར་བྱེད་པའི་གི་ཤེས་རབ་ལྷག་མཐོང་གི་མཚན་ཉིད། དེ་ལ་དབྱེ་ན་ལྔར་ཞིག་ཡོད་ཟེར་བ། ལྷག་མཐོང་ལ་ཡང་ཨ་ནི་ལྔར་ག་རེ་ཟེར་ན་ཇི་ལྟ་བ་ཇི་སྙེད་པ་མཁྱེན་པའི་གི་ལྷག་མཐོང་དང་ཇི་ལྟ་བ་ལ་དམིགས་པའི་གི་ལྷག་མཐོང་གཉིས་ཡོད་རེད་བ། གཅིག་པ་རེད། ཁོ་ད་གཅིག་དེ་གཅིག་པ་གཅིག་ཡོད་རེད། ཨ་ནི་ལྷག་མཐོང་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁོ་ག་རེ་བྱས་ནས་ལྷག་མཐོང་ལབ། ལྷག་པ་སྟེ། ཁྱད་པར་གྱི་དོན་མཐོང་བས་ན་ལྷག་མཐོང་ཟེར་ལབ་རོ། སྔོན་མ་ཞི་གནས་སྐབས་སུ་གི་ཁོ་ཅིག་མཐོང་ཡོད་མ་རེད། དེ་ལས་ལྷག་པོ་ཅིག་མཐོང་ཡོད་རེད་ཟེར་ཏོ། ཁྱོད་དེ་ལས་ལྷག་ལྷག་པོ་དེ་ཁྱད་པར་གྱི་མཐོང་ཟེར། སི་པེ་ཤལ་ཟེར་དམིགས་བསལ་གྱི་ཅིག་མཐོང་ཡོད་རེད། ཁོ་ག་རེ་མཐོང་ཡོད་རེད་ཟེར་ན་སྔོན་མ་ད་ག་ཅིག་དེ་བ་ལ་དེ་དེ་དེ་བ་མ་གཏོགས་པ་ལ་ག་གེ་སྐྱེས་པ་གཞུག་ལས་ཁོ་ཅིག་ཧ་གོ་ནས་དེ་འདྲ་བྱེད་འོང་དུས་ཨ་ནི་ལྷག་པ་མཐོང་བས་ཀྱི་ན་ལྷག་མཐོང་ཟེར་ལབ་པ་རེད། དེ་གཅིག་ད་དེ་གི་རིགས་དེ་ག་རེ་གོམས་རེད་ཟེར་ན། འདི་ཡིན་གྱི་དེ་ལ་ང་ཚོ་སེམས་གནས་པའི་གི་ཐབས་དགུ་ལ་བརྟེན་ནས་ཞི་གནས་སྒྲུབ་ཚུལ་བརྒྱད་བྱེད། ཨ་ནི་ཉེས་པ་ལྔ་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་ཞི་གནས་སྒྲུབ་ཚུལ་བརྒྱད་བྱེད། ལྷག་མཐོང་སྒྲུབ་ཚུལ་བརྒྱད་བྱེད། དེ་ཆ་ཚང་ཤེས་ཟིན་པ་རེད། ད་དེ་ལས་གཞན་པའི་གི་ནང་པའི་གི་གཞུང་ནང་ལོགས་ལ་ལྷག་མཐོང་སྒྲུབ་ཞི་གནས་སྒོམ་ཚུལ་ཡོད་རེད། ཞི་གནས་སྒྲུབ་ཚུལ་ཡོད་རེད་ཟེར་ན་ཡོད་རེད། ང་ཚོ་ཐབས་ལམ་ཡོད་རེད། ད་ད་ལྟའི་གི་དུས་དེ་བ་ལ། ད་དེང་སང་གི་དུས་ལ་ད་གང་གི་ཡོངས་གྲགས་ཀྱི་དེ་སྒོམ་རྒྱབ་བསྡད་ཡ་དེ་རེད། ད་དབུགས་འབྱུང་རྔུབ་ཟེར་ཡ་དེ་རེད། ད་དབུགས་འབྱུང་རྔུབ་ཟེར་ཡ། ང་ཚོ་གི་མའིན་ཕུལ་ནེས་ལབ་འདུག་དབྱིན་ཇི་སྐད་ནང་ལོགས་ལ། ད་དེང་སང་དེ་སྐད་གྲགས་ཆེན་པོ་རོ། ད་དེ་མའིན་ཕུལ་ནེས་ཟེར་དུས་ང་ཚོ་གི་དྲན་དུས་ག་འདྲས་ཀྱི་གོ་ན་ཟེར་དྲན་པ་རེད་རོ། འདིའི་གི་ཚིག་དེ་ལ་ག་རེ་རྒྱག་རེད་ཟེར་ན། ང་ཚོ་བོད་པའི་སྐད་ནང་ལ་དྲན་པ་ཉེ་བར་བཞག་པ་ཟེར་བ་དེའི་ཚིག་དེ་ལབ་ཡོད་རེད། དྲན་པ་ཉེ་བར་བཞག་པ་ཟེར་ལབ་འོང་དུས་དྲན་པ་ཟེར་བ་དེ་ཤེས་པ་རེད་སོང་ཨ། ཤེས་པ་རེད་སོང་། ཉེ་བར་བཞག་ཟེར་དུས་ད་རང་ལ་རྩེ་གཅིག་ཏུ་བསྡད་དགོས་ཀྱི་རེད་ད་ཟེར་ཡ་ཅིག་རོ། དྲན་པ་ཉེ་བར་བཞག་ཟེར་ལབ་འོང་དུས་དྲན་པ་དེ་ད་རང་ལ་བསྡད་དགོས་ཀྱི་རེད་ད་ཟེར་ཡ་ཅིག་རོ། བསྡད་ས་དེ་ག་ཡོད་རེད་ད། ད་ལུས་ཡང་ཡོད་ཆོག་རེད་ལ། རླུང་ཡང་ཡོད་ཆོག་རེད་ལ། དབུགས་ཡང་ཡོད་ཆོག་རེད་ལ། ཇི་ལྟ་བ་ཡོད། ཇི་སྙེད་པ་ཡང་ཡོད་ཆོག་སྟོང་ཉིད་ཡང་ཡོད་ཆོག་རེད། ག་རེ་ཡིན་ན་ཡོད་ཆོག་རེད། ད་དེང་སང་གི་དུས་ལ་སྒོམ་རྒྱབ་དེ་ལས་སླ་ཤོས་དེ་བཤད་བསྡད་ཡོད་རེད། དབུགས་འབྱིན་རྔུབ་བརྩི་ཡ་དེ་ལ་བཤད་བསྡད་ཡོད་ད། དབུགས་འབྱིན་རྔུབ། ང་ཚོ་ནང་པའི་ཕྱོགས་ལ་བཤད་ཡ་དེ་དེ་ནས་ཡང་འགྲོ་གི་ཡོད། དང་པོ་དབུགས་འབྱིན་རྔུབ་སྒོམ་གི་རེད། ཡང་ན་ལྷ་སྒོམ་གི་རེད། ལྷ་སྒོམ་ན་འགྲིག་ཡོད་རེད། ང་ཚོ་གསང་སྔགས་ལ་བཤད་པའི་སྐབས་སུ་ལྷ་སྒོམ་ཡོད་རེད། ཞི་གནས་གྲུབ་དུས་ཡང་ལྷ་སྒོམ་རེད། དེ་སྤྱན་རས་གཟིགས་དང་དེ་ཚོ་དཔེ་ལ་མདུན་དེ་བ་ལ་སྤྱན་རས་གཟིགས་དེ་བ་ལ་བཞག་ཨ་ནི་དེ་འདྲའི་སྒོམ་བྱེད། ཨ་ནི་ཡང་ཅིག་བསམ་བློ་གཏོང་བསམ་བློ་གཏོང་པར་འདྲ་བོ་བལྟ་བྱས་སྤྱན་རས་གཟིགས་དེ་དེ་འདྲའི་སྒོམ་བྱེད། མདུན་ལོགས་ལ་ལྷ་བཞག་མདུན་བསྐྱེད་ཟེར་བ་ཟེར་ལྷ་མདུན་ལ་བཞག་ནས་སྒོམ་རྒྱག་ཡོད་རེད། བདག་བསྐྱེད་ཟེར་བ་དེ་སོ་སོ་ལྷ་ཡིན་པ་སྒོམ་ཡོད་རེད། ཨ་ནི་ངས་གསང་སྔགས་ཀྱི་སྐབས་སུ་ལྷ་དེ་དམིགས་རྟེན་དམིགས་རྟེན་ལབ་རེད། ད་ག་རེ་ཟེར་ན་བརྟེན་ས་འདྲ་བོ་ཅིག་དགོས་ཡོད་ར། ཁོ་དེ་ལ་ཕོ་ཀ་སི་བྱེད་སའི་ཡུལ་ཅིག་དགོས་ར། དེ་ལ་དམིགས་རྟེན་ལབ་རེད། ཨ་ནི་ཞི་གནས་དང་ལྷག་མཐོང་གི་དམིགས་ཡུལ་ཡང་ལབ་རེད། ད་འདི་ལ་འདི་ཡོད་རེད་ཟེར་ལབ་རོ། གསང་སྔགས་སྐབས་སུ་ཡིན་ན་ལྷ་ཡང་བཞག་ཆོག་རེད། ད་ལྟའི་སྐབས་སུ་དབུགས་ཡང་བཞག་ཆོག་རེད། ལུས་ཡང་བཞག་ཆོག་རེད། ཁོང་པ་ཡང་བཞག་ཆོག་རེད། ག་རེ་ཡིན་ན་ཡིན་ཆོག་རེད་ད། རེད་བ། ག་རེ་ཡིན་ན་ཡིན་ཆོག་རེད། ད་ལྟའི་སྐབས་སུ་དབུགས་རང་ལ་བཤད་ཡོད། ད་མཛོད་ལ་བཤད་ཡོད་རེད། སློབ་དཔོན་བཤེས་གཉེན་གྱིས་བཤད་ཆོག་གི་མཛོད་ཟེར་བ་དེ་ནས་བཤད་ཡོད་རེད། མཛོད་ལས། དབུགས་དབྱུང་དབུགས་རྔུབ་བསྒོམ་པའི་སྒོ་ནས་ཞི་གནས་གྲུབ་ཚུལ། དབུགས་དེ་མར་གཏོང་ཡར་རྔུབ་མར་གཏོང་། ད་དེ་ནམ་རྒྱུན་ཡོངས་གྲགས་རེད། ད་ང་ཚོ་ཞེ་པོ་ཅིག་དགོས་ཡ་ཡོད་མ་རེད། ད་མཛོད་ནས་བཤད་པ་རེད་རོ། ད་དེའི་སྒོམ་རྒྱག་ཚུལ་དེ་ག་རེ་ཟེར་ན། དབུགས་འབྱུང་ཟེར་བ་དེ་ཨ་ནི་མར་གཏོང་བ་ཅིག་རོ། རྔུབ་ཟེར་བ་དེ་ཡར། ཁྱེད་ཚོ་རྔུབ་ཟེར་བ་དེ་འདི་ཡུལ་སྐད་ཧ་གོ་འདུག་ཧ་གོ་གི་ཡོད། ར་ང་བཏགས་རྔ་ཞབས་ཀྱུ་རྔོ་ཕ་རྔུབ་ཟེར་བ་དེ། ཉི་མ་རྒྱ་ལགས་ཅིག་གསུངས་སོང་། རྒྱ་ལགས་དེ། འཐེན་པ། ཡ། རོ། འཐེན་པ། འཐེན་པ། ཨོ་འདི་འདྲ་བྱས་པ་དེ་ལ་རྔུབ་ལབ་རོ། ང་ཚོ་འདི་འདྲ་ལབ་རེད་རོ། འཐེན་པ། ཡར་ལེན་པ། དབུགས་ལེན་པ། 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 ང་ཚོ་ཕ་ཡུལ་ཡིན་ན་འདི་ཚིག་དེ་ལ་ད་རོ་ལབ་རེད། ཆུ་རྔུབ་གང་རག་མ་སོང་ལབ་རེད། ཨ་ནི། རྔུབ་ཟེར་བ་ཆུ་ཁ་གང་བཏུང་ཡ་རོ། ཡར་འཐུང་ཡ་རག་མ་སོང་ལ་ཡར་གཏོང་བ་དེ་རོ། ཆུ་རྔུབ་གང་རག་ཡོད་མ་རེད། ཉི་མ་གཅིག་ལ་ཆུ་རྔུབ་གང་རག་ཡོད་མ་རེད་ཟེར་ལབ་རེད། ད་རོ་བེད་སྤྱོད་གཏོང་རེད་དེ། ད་དེ་འདྲ་བྱེད་དུས་དབུགས་རྔུབ་དྲན་པའི་གི་ངོ་བོ་གང་ཞེ་ན་ཟེར་བ། དབུགས་མར་གཏོང་བ་དང་དབུགས་རྔུབ་ཨ་ནི་དྲན་པ་ཟེར་ལབ་འདུག་ད་དེ་གི་ག་འདྲ་ཅིག་ལ་དེ་ལབ་ཡོད་རེད་ཟེར་བ་ཡིན་ན་ཟེར། ད་དེ་འདྲ་ཅིག་ལ་ག་འདྲ་ཅིག་དབུགས་ནང་དུ་རྔུབ་པ་དང་ཟེར་བ། ཡར་རྔུབ་བྱེད། ཕྱིར་འགྱུར་བ་ཟེར། ཕྱི་ལ་ཟེར་ལབ་རེད། ཕྱིར་ཟེར་བ་དེ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ཟེར་དུས་ཕྱི་ལོགས་ལབ་རེད། ར་ཅིག་སྦྱར་དུས་ཕྱི་ལ་ཟེར་ལབ་རེད། ཕྱིར་ཟེར་བ་དེ་མཉམ་དུ་སྦྱར་བྱ་རྒྱུ་རེད། དབུགས་ཕྱིར་འབྱུང་བ་ཟེར་མ་དུས་མར་གཏོང་བ་བྱེད་རེད་བ། ཕྱིར་འགྱུར་བ་དྲན་པ་ནི། དབུགས་འབྱུང་རྔུབ་དྲན་པ་དེ་ཤེས་རབ་ཡིན་ནོ་ཟེར་བ། ད་ག་རེ་ཟེར་ན་དབུགས་མར་གཏོང་དབུགས་ཡར་རྔུབ་དབུགས་མར་གཏོང་དབུགས་ཡར་རྔུབ་དེ་ལ་ཨ་ནི་དྲན་བསྡད་པ། ཁྱོན་ནས་བརྗེད་མ་བཅུག་པ་བྱས་བསྡད་པ་དེ་ལ་དྲན་པ་དེ་ཤེས་རབ་ཟེར་ལ། དྲན་པ་དེ་ཤེས་རབ་ཟེར་བ། དྲན་པ་ཟེར་བ་དེ་དང་ཤེས་རབ་ཟེར་བ་དེ་ཤེས་པ་དེ་གཉིས་རྦད་དེ་ལོགས་ཀ་རེད། ཁོ་གཉིས་རྦད་དེ་ལོགས་ཀ་རེད། དྲན་པ་དང་ཤེས་རབ་ཟེར་བ་དེ་རྦད་དེ་ལོགས་ཀ་རེད། དྲན་པ་ཟེར་བ་དེ་མ་བརྗེད་པ་ང་ཚོ་སེམས་ནང་ལ་བསམ་བློ་གཏོང་དེ་དེ་ག་དེ་ལ་དྲན་པ་ཟེར་ལབ་རོ། ཤེས་རབ་ཟེར་བ་དེ་ཝིས་ཌམ་ཟེར་ཡ་དེ་ལབ་རོ། དབྱིན་ཇི་སྐད་ནང་ལ། ཨ་ནི་དྲན་པ་ཟེར་བ་དེ་མའིནཌ་ཟེར་ཡ་དེ་རོ། དེ་ལ་ལོགས་ཀ་ཡོད་རེད། དེ་གཉིས་དེ་ལོགས་ཀ་རེད་བ། ད་ད་ལྟ་དེ་ལ་དྲན་པ་དེ་ཤེས་རབ་ཟེར་ལབ་དང་གཉིས་མཉམ་དུ་སྦྱར་འདུག་ཁྱོད་རང་ཚོ་བསམ་བློ་གཏོང་ན། གཉིས་སྦྱར་དགོས་པའི་རྒྱུ་མཚན་ག་རེ། དབུགས་འབྱུང་རྔུབ་ཀྱི་སྐབས་སུ་དྲན་པ་དང་ཤེས་རབ་གཉིས་ལབ་དགོས་པའི་རྒྱུ་མཚན་ག་རེ་ཐུག་ཡོད་རེད། ང་ཚོ་གོང་དེ་ནས་མང་པོ་ལབ་ཚར་རེད་ད། ཀྱེ་ལོ། བྱིང་བ་དང་རྒོད་པ་མ་ཡོང་། ཤེས་བཞིན། བྱིང་བ་དང་རྒོད་པ་གཉིས་མ་ཡོང་ཆེད་དུ། བྱིང་བ་དང་རྒོད་པ་གཉིས་བཀག་ཆེད་ལ་ག་རེ་དགོས་ཡོད་རེད། དྲན་པ་དང་ཤེས་བཞིན། དེ་ག་རེད། ཤེས་བཞིན་ཟེར་བ་དེ་ཤེས་རབ་རེད་བ། ཁོ་བཀག་ཆེད་བྱེད་མཁན་གྱི་རེད་བ། ལའོ། དྲན་པ་ཟེར་བ་དེ་ཁོ་དེ་ད་ལྟ་དེ་དྲན་པ་རང་རེད་བ། ད་ཁོ་མ་བརྗེད་པར་འཛིན་མཁན་གྱི་རེད་བ། དེ་གཉིས་དེ་དགོས་ཡོད་རེད། སྒོམ་ག་དུས་བརྒྱབ་ན་དེ་དགོས་འདུག་ཨ་ནི་བྱིང་རྒོད་གཉིས་དེ་འགལ་རྐྱེན་རེད། དབུགས་འབྱུང་རྔུབ་བྱེད་པ་ཡིན་ན་བྱིང་རྒོད་གཉིས་དེ་ཁ་གཏད་བཅག་ས་རེད། ཁ་གཏད་བཅག་མཁན་དེ་དྲན་པ་དང་ཤེས་བཞིན་གཉིས་དེ་རེད། ད་ལྟ་དབུགས་འབྱུང་རྔུབ་ལབ་པ་རེད་མ་གཏོགས་པ། ཁ་སང་ང་ཚོ་ཨ་ནི་ལྷ་སྐུ་ལ་སོགས་པ་སྒོམ་པ་བྱེད་པ་རེད་མ་གཏོགས་པ་ལ། ཁ་གཏད་བཅག་ས་དེ་བྱིང་རྒོད་གཉིས་དེ་རེད། ཁ་གཏད་བཅག་མཁན་དེ་ཨ་ནི་དྲན་པ་དང་ཤེས་བཞིན་གཉིས་དེ་རེད། ཤེས་རབ་ཟེར་བ་དེ་ཤེས་བཞིན་རེད། རེད་བ། ཅིའི་ཕྱིར་དྲན་པ་ཞེས་བྱ་ཞེ་ན། དྲན་པ་ག་རེ་བྱས་ནས་ལབ་ཡོད་རེད་ཟེར་ན། ཁོ་ལ་དྲན་པ་ག་རེ། ཡུལ་དེ་རྒྱུ་མཚན་ཡོད་རེད་ཟེར་རོ། འདི་དྲན་པའི་གི་སྟོབས་ཀྱིས་ནི་ཡུལ་ལ་འཇུག་པའི་གི་ཕྱིར། དྲན་པའི་གི་ཤུགས་ཀྱིས་ནི་ཨ་ནི་ཡུལ་དེ་ལ་དེད་དེ་ཡོད་རེད་ཟེར་རོ། དྲན་པ་དེ་ཤུགས་ཆེན་པོ་ཅིག་མེད་ན་ཤོར་ཤག་རེད་ཟེར་རོ། དྲན་ཤེས་ཉམས་ཤག་ཟེར་དུས་ད། ང་ཚོ་དེ་ནས་རོ། ཁོ་དྲན་ཤེས་ཉམས་ཤག་ཟེར་དུས་ཨ་ནི་ཅིག་དྲན་གི་མ་རོ། ད་གང་ག་བྱེད་དུ། ཨེ་འདྲས་ཀྱི་ཡོད་རེད་ཁྱེད་ཚ། སྔོན་མ་ད་བ་ལ། ང་ཚོ་འདི་འགྲོ་རེད། དགེ་སློང་16་དེ་དེ་བ་ལ་ང་ཚོ་མཉམ་དུ་འགྲོ་ཡིན། གྲྭ་པ་ཅིག་ཡོད་རེད། ད་ཁོ་སྔོན་མ་ད་དེ་ཡག་པོ་འདུག་ད་སློབ་སྦྱོང་དེ་ཡག་པོ་ཡོད་རེད། ཨ་ནི་ང་ཚོ་དགེ་སློང་16་དེ་དེ་བ་ལ་ལོ་གཅིག་ཙམ་གཉིས་ཙམ་མཉམ་དུ་འགྲོ་རེད། གཞུག་དེ་བ་ལ་ཁོ་མ་ན་ལིང་ལ་ཅིག་འགྲོ། ཆུ་ཚ་བོ་ནང་ལ་ཆུ་ཚན་ནང་ལ་ཆུ་བརྒལ་བྱས། ཁོ་ནམ་རྒྱུན་དུ་བྷ་ལཌ་པེ་ཤར་ཟེར་ཁྲག་ཤེད་མཐོན་པོ་ཡིན་ས་རོ། དེ་གི་ཤུགས་རྐྱེན་འདྲ་བོ་ག་ལས་ཡིན་ན་ཅིག་སླེབས་བྱས་ནས། ཨ་ནི་ཅིག་དྲན་པ་ཅིག་ཕར་མེད་པ་ཆགས་དུས་ཅིག་མེད་པ་ཆགས་སོང་། དྲན་ཤེས་ཅིག་མེད་པ་ཆགས་སོང་། སྔོན་མ་སློབ་སྦྱོང་ག་རེ་བྱས་ཡོད་ན་རྐང་གཅིག་མེད་པ་གཙང་མ་གཙང་རྐྱང་། ཁྱེད་ཚ། གཙང་མ་གཙང་རྐྱང་ཆགས། ད་ཨ་ནི་ལྟད་མོ་དེ་འདྲའི་ནང་ལ་མང་པོ་འདུག་ཅིག་དྲན་པ་ཅིག་ཚོར་རག་ཡག་ཚུལ་དེ་ཡང་དེ་ནང་བཞིན་དངོས་གནས་ཆགས་སོང་། ཨ་ནི་གཞུག་དེ་བ་ལ་ཁོ་རང་མ་གཅིག་པུ་གི་མིང་ཅིག་དྲན་འདུག་ད་མ་ཟེར་ཡག་དེ་སོ་སོ་དཔེ་རྩ་ཆེན་པོ་རེད་བ། དེ་བྱེད་དུས་དེ་གི་ཅིག་ཤུགས་རྐྱེན་ཅིག་ག་རེ་ཟེར་ན་བག་ཆགས་འདྲ་བོ་ཟེར་དགོས་ན་ཤུགས་ཆེན་པོ་ཡོད་ས་རེད། དེ་གཅིག་པུ་ལ་ཡང་ན་གཞན་པ་གཅིག་མི་འདུག་ག་གེ་ཅིག་ཨ་ནི་རྗེས་མ་དེ་ནས་ལས་བཟུང་སྟེ་སློབ་སྦྱོང་འདྲ་བོ་ཅིག་བྱས་ཅིག་བསླབ་ཅིག་བྱས་པ་ཡིན་ན། ཨ་ནི་ཏོག་ཙམ་ཙམ་དེང་འདུག་ཟེར་ག་སེ། དེ་ལ་ཞེ་དྲག་ཅིག་ཉི་མ་གཅིག་གཉིས་ཙམ་ག་སེ་ཙམ་དེ་ཡོང་ན་མ་གཏོགས་ཡང་བརྗེད་འགྲོ་འདུག་གང་ག་གཅིག་དེ་ཐུབ་མི་འདུག་ད་དྲན་པ་ཉམས་ཟེར་བ་དེ་རེད། ད་གང་ལྟར་དྲན་པ་ཟེར་བ་དེ་དྲན་པ་དེ་ཤུགས་མེད་པ་ཡིན་ན་སྒོམ་རྒྱག་ཐུབ་མ་རེད་ཟེར་ལབ་པ་རེད། ད་ང་ཚོ་དེ་དྲན་པ་དེ་སྒོམ་རྒྱག་སྒོམ་རྒྱག་ཟེར་ན་དྲན་ཤེས་བརྟན་པོ་ཡོང་ཡག་གི་ཆེད་དུ་སྒོམ་རྒྱག་ཡོད་རེད། ཨ་ནི་དྲན་ཤེས་བརྟན་པོ་དེ་དྲན་ཤེས་བརྟན་པོ་ཞེ་དྲག་མེད་ཆོག་ཏུ་སྒོམ་དེ་བྱས་ན་དྲན་ཤེས་བརྟན་པོ་ཏོག་ཙམ་འགྲོ་གི་ཡོད་རེད། ཁོ་ག་རེ་ཟེར་ན་གཟབ་གཟབ་འདྲ་བོ་བྱེད་ཡག་འདྲ་བོ་ཅིག་དང་ཚགས་ཚུད་ག་དེ་ཏོག་ཙམ་ཉུང་འགྲོ། ད་སྤྱིར་བཏང་གི་མི་སོ་སོ་གི་རང་བཞིན་ལྷན་སྐྱེས་ཀྱི་དྲན་པ་བརྟན་དུ་མི་བརྟན་ཡོད་རེད། སྒོམ་བརྒྱབ་ན་དྲན་པ་བརྟན་པོ་ཡིན་པའི་ངེས་པ་དེ་གི་ཡོད་མ་རེད། མི་ཁ་ཤས་ཁོ་སྒོམ་བརྒྱབ་ཡོད་རེད། དྲན་པ་བརྟན་པོ་ཡོད་མ་རེད། ཁྱོད་ག་ཡོད་རེད་ཟེར་ན་དེ་ལྟར་ལབ་ཡ་ཡོད་མ་རེད། དང་པོ་ནི་མི་སོ་སོ་ལ་དྲན་ཤེས་བརྟན་པོ་གི་ཡོད་མེད་ཀྱི་ཁྱད་པར་ཡོད་རེད། ཡིན་ན་སྒོམ་དེ་བརྒྱབ་ན་དྲན་ཤེས་བརྟན་པོ་འགྲོ་ཡོད་ས། ད་དྲན་པ་ནི་དྲན་པའི་ཤུགས་ལ་བརྟེན་ན་སྒོམ་རྒྱག་ཐུབ་ཡོད་རེད། སྒོམ་རྒྱག་ཡ་ཟེར་བ་དེ་ཞི་གནས་ལ་བརྟེན་ན་སྒོམ་རྒྱག་ཐུབ་ཡོད་རེད། ཞི་གནས་མེད་ན་སྒོམ་རྒྱག་ཐུབ་མ་རེད། དྲན་པ་མེད་ན་སྒོམ་རྒྱག་ཐུབ་མ་རེད། རེད་བ། དེ་ལབ་ཡོད་རེད། དྲན་པའི་སྟོབས་ཀྱིས་ནི། དྲན་པའི་གི་ཤུགས་ལ་བརྟེན་ནས་སོ། ཡུལ་ལ་འཇུག་པའི་ཕྱིར། ཡུལ་དེ་ལ་ད་འཇུག་ཟེར་ན་མ་ཟེར་ན་ཕོ་ཀ་སི་བྱེད་ཐུབ་ཡོད་རེད་ལབ་རོ། འཇུག་པའི་ཕྱིར་རེད། སྤྱོད་ཡུལ་གང་ཞེ་ན། ད་ཡུལ་ལ་འཇུག་ལབ་ད་ཡུལ་ག་རེ་རེད་ཟེར་ཡ་དེ་རོ། སྤྱོད་ཡུལ་ཟེར་བ་དེ་ལོངས་སུ་སྤྱོད་ལབ་རེད་རོ། ང་ཚོ་སྤྱོད་ཟེར་བའི་གི་ཚིག་དེ་ལ་བེད་སྤྱོད་མང་པོ་གཏོང་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོད། བེད་སྤྱོད་གཏོང་ཟེར་ལབ་ད་ཡི་གེ་དེ་ག་རོ་རོ། ང་ཚོ་བེད་སྤྱོད་གཏོང་ཟེར་ལབ་ད། ཨ་ནི་དེའི་ཅ་ལག་དེ་འཕྲོ་བརླག་གཏོང་མ་བྱ་བེད་སྤྱོད་ཕར་གཏོང་ཟེར་ལབ་ད། བེད་སྤྱོད་མི་སྤྱོད་དེ་མར་གཡུག་ཤོག་ལབ་ད། དེའི་སྤྱོད་ཟེར་བ། ཤེས་པ་ལ་དེ་བེད་སྤྱོད་དེའི་ཚིག་དེ་རྒྱག་རེད། ཤེས་པ་ལ་ཚིག་དེ་བེད་སྤྱོད་བྱ་འོང་། ཤེས་པ་ཁོ་རང་གི་ཕའི་གི་ཡུལ་དེ་ལ་འཇུག་གམ་ཕོ་ཀ་སི་བྱས་ཡོད་པའི་གི་དོན་དག་རེད། འཇུག་ཟེར་བ་དེ་ཁོ་རང་ཧ་གོ་བ་དེ་ཁོ་རང་གི་ལོངས་སུ་སྤྱོད་ཡོད་རེད། རོ། ང་ཚོ་གི་ཁ་ལག་དེ་ལོངས་སུ་སྤྱོད། ཅ་ལག་དེ་བེད་སྤྱོད་གཏོང་ཟེར་དུས་ཁོ་རང་ཅིག་བྱེད་ཀྱི་ཡོད་ར། དེ་ནང་བཞིན་ཤེས་པའི་གི་ཡུལ་དེ་ཧ་གོ་འོང་དུས་སྤྱོད་ཟེར་ལབ། ཡུལ་ལ་སྤྱོད་ཟེར་ལབ། སྤྱོད་ཡུལ་གང་ཞེ་ན། ག་བ་ལ་འཇུག་གི་རེད། ཁོ་ག་བར་ག་རེ་ལོངས་སྤྱོད་རེད་ཟེར་ན། སྤྱོད་ཡུལ་རླུང་ཡིན། དབུགས་ཟེར་ན་མ་ཟེར་ན་རླུང་རེད་ཟེར་བ། རླུང་ལ་འཇུག་ཡོད་རེད། འདོད་པའི་ལྷ་དང་མིའི་རྟེན་ཡིན་ཅེས། སྒོམ་རྒྱག་མཁན་དེ་ལ་འདོད་པའི་གི་ལྷ་དང་མི་རེད་མ་གཏོགས་པ་ལ་གཟུགས་དང་གཟུགས་ཁམས་དེ་ཚོ་དེ་འདྲའི་སྒོམ་རྒྱག་མཁན་ཡོད་མ་རེད། དབུགས་འབྱུང་རྔུབ་རྒྱག་མཁན། དབུགས་འབྱུང་རྔུབ་ཀྱི་སྒོམ་རྒྱག་མཁན་ཁྱོན་ནས་ཡོད་མ་རེད། གཟུགས་དང་གཟུགས་མེད་ལ་ཡར་སླེབས་ཟེར་དུས་ཁྱོན་ནས་ཡོད་མ་རེད་ཟེར་བ། ག་རེ་ཟེར་ན་ཁོ་ཚོ་དེ་ཁོ་འདོད་པའི་གི་ལྷ་དང་མི་གི་སྒོམ་རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། དེ་གཉིས་རྣམ་རྟོག་མང་བའི་ཕྱིར་ཟེར་བ། སེམས་པའི་འཕྲོ་གཅིག་ན་ག་ས་ག་ལ་འགྲོ་དེ་ཡང་རྣམ་རྟོག་ཟེར་ཡ་རྒྱུ་ང་ཚོ་རྣམ་རྟོག་ཟེར་བ་དེ་དེ་རེད། ཅིག་འདྲ་མི་འདྲ་དྲན་ནས་རྣམ་རྟོག་གིས་དེའི་སེམས་དེ་དེད་ཐུབ་ཡོད་མ་རེད། ང་ཚོ་ག་ས་ག་ལ་བྱུང་འགྲོ་ཡ་ཅིག་ད་ལྟ་ང་ཚོ་ནམ་རྒྱུན་དུ་ལབ་རོགས། རྣམ་རྟོག་མ་ཟ་ཟེར་ཡ་འདྲ་བོ་ཅིག་ལབ་ཡ་ཡོད་རོགས། ཁོ་སེམས་ནང་ལ་འདྲ་མི་འདྲ་སེམས་རྟོག་པའི་གི་འདྲ་མི་འདྲ་བཟོ། རྣམ་རྟོག་ཟེར་བ་དེ་ཞེ་པོ་ཅིག་བཟོ་གི་ཡོད་རེད། རྣམ་རྟོག་ཟེར་བ་དེ། སྒོམ་རྒྱག་མི་ཐུབ་པ་དེ་གང་ག་དེ་ཚོ་བཟོ་ཡོད། ང་ཚོ་དེ་འདྲས་ཀྱི་རྣམ་རྟོག་གི་བཟོ་བྱས་ནས་མཚམས་མཚམས་ལ་མི་ཁ་ཤས་དེ་འདྲས་འདུག་གདོན་འདྲེ་མེད་ན་གདོན་འདྲེ་སླེབས་ཤག་ཟེར་ཟེར་འདྲ་བོ། ཁོ་རང་སྨྱོ་འཁྲུག་བྱེད་བསྡད་དུས་ཨ་ནི་ཅིག་སེམས་མ་སྐྱིད་པ་ཆགས་འོང་དུས་དེ་ནི་ཨ་མཆོག་ལ་འདྲ་མི་འདྲ་གོ་བྱེད། ཁོ་རང་ཨ་མཆོག་ལ་འདྲ་མི་འདྲ་གོ་བྱེད། མ་ལབ་ན་ལབ་སོ་ལབ་བྱེད། ཨ་ནི་མིག་གིས་མ་མཐོང་ན་མཐོང་སོ། ཕ་ལ་གདོན་འདྲེ་ཅིག་སླེབས་འོང་དུས་ཅིག་ཅིག་ཅིག་བྱེད་འོང་དུས་སེམས་ཀྱི་བཟོ་བྱེད། རྣམ་རྟོག་ཟེར་ཡག་དེ་དེ་རེད་བ། དེ་ཚོ་མར་བཀག་དགོས་ཡོད་རེད་ཟེར་ལབ། རྣམ་རྟོག་ཟེར་བ་དེ་སེམས་ནང་ལ་འདྲ་མི་འདྲ་བཟོ་དེ། མཚམས་གཅིག་ལ་སོ་སོ་གི་ཅིག་རྣམ་རྟོག་ཟེར་བ་དེ་དེ་ཞེ་པོ་བཟུང་འདུག་བ། མི་གཅིག་དང་པོ་སོ་སོ་གཅིག་ཡག་ཐག་ཆོད་འདྲ་བོ་འཆམ་པོ་ཡག་ཐག་ཆོད་ན་མི་དེ་ཡག་ཐག་ཆོད་དེ་གཉིས་རྒྱབ་འདྲེ་གཅིག་ཐོག་གཅིག་བྱས་སོང་ན། དེ་ནི་ཉི་མ་དེ་ནས་སླེབས་ཏེ་དེ་མི་དེ་རྦད་དེ་ཁོ་རང་འགྱུར་བ་འགྲོ་གི། མི་གཅིག་མཐོང་འོང་དུས་ཞེད་སྣང་ཚ་བོ། ཁོ་རྣམ་འགྱུར་མ་མཐོང་ན་རྣམ་འགྱུར་བསྟན་ཡོད་པའི་བཟོ་ན་ཁོ་སྡུག་ཅག་འདྲ་བོ་དཔེ་མདོག་ངན་པ་འདྲ་བོ་གང་ཡིན་ན་དེ་གང་ག་རྣམ་རྟོག་བཟོ་བསྡད་ཡོད་རེད། ཆ་ཚང་རྣམ་རྟོག་ཟེར་འདི་ཚོ་མེད་པ་བཟོ་དགོས་ཀྱི་ཡོད་རེད་ཟེར་ལབ་པ་རེད་ད། དབུགས་འབྱིན་རྔུབ་སྒོམ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་རྟོག་དེ་མར་མེད་པ་བཟོ་དགོས་ཀྱི་ཡོད་རེད་ལབ། སེམས་འདྲ་མི་འདྲ་བཟོ་བསྡད་ཡ་དེ་འོ་མེད་པ་བཟོ་དགོས་ཀྱི་ཡོད་རེད་ཟེར་ལབ། འདི་རུ་བ་དང་པོ་སྒོམ་རྒྱབ་པ་ལ་སྒོམ་རྒྱབ་པའི་སྐབས་སུ་དབུགས་འབྱིན་རྔུབ་ཁ་ཤས་ཅིག་བྱས་དེ་མར་སེམས་དེ་མར་ཅིག་ཆགས་སོང་ན་ཨ་ནི་སོ་སོ་སྐྱེས་པ་བྱེད་ཡ་སྒོམ་དེ་ག་རེ་རྒྱབ་པ་ཡིན་ན་ཁ་འདོན་སྐྱོར་ཡ་དང་དེ་ཚོ་སྐྱོར་ན་ཡག་པོ་ཡོད་རེད་ཟེར་ལབ་རེད། དང་པོ་སྒོམ་རྒྱབ་པའི་སྐབས་སུ་དབུགས་འབྱིན་རྔུབ་ཚར་གཅིག་གཉིས་ཅིག་ཨ་ནི་དེ་གཏོང་ཚར་དུས་དེ་དབུགས་དེ་ཚོ་འདི་འདྲ་ཅིག་ཏོག་ཙམ་ཡོང་མི་འདུག་ང་ཚོ་སྒོམ་དང་པོ་ཏོག་ཙམ་རྒྱག་ཟེར་དེ་འདྲའི་འདྲ་བོ་ཏོག་ཙམ་ཡོང་བྱས་ན་རླུང་དེ་ཡང་མར་ཕྱི་ལོགས་ཐོན་དུ་སོང་བས་སོང་ལུས་དེ་ཡང་ཏོག་ཙམ་ལྷུག་ལྷུག་འདྲ་བོ་ཆགས་སོང་ཆོག་སོང་འདྲ་བོ་ཅིག་ཡོང་འདུག་དེ་རྣམ་རྟོག་དེ་ཡང་རླུང་མཉམ་དུ་འགྲོ་གི་ཡོད་ར། རྣམ་རྟོག་ཟེར་བ་དེ་གང་ག་འོ་དེ་འདྲས་ཅིག་བྱེད་དགོས་རེད་ཟེར་བ། སྤྱོད་ཡུལ་རླུང་ཡིད་འདོད་པའི་ལྷ་དང་མི་དད་ཀྱི་ཡིད་དེ་དེ་གཉིས་ལ་རྣམ་རྟོག་མང་བའི་གི་ཁྱད་ཟེར། ད་སྒོམ་རྒྱག་ཚུལ་དེ་ག་རེ་ཟེར་ན། ད་སྒོམ་ག་འདྲ་རྒྱག་གི་རེད། ད་རླུང་ལ་སྒོམ་བརྒྱབ་ན་ག་འདྲ་རྒྱག་གི་རེད། དབུགས་ལ་སྒོམ་བརྒྱབ་ན་ག་འདྲ་རྒྱག་གི་རེད། འགྲང་བ་ལ་སོགས་པ་རྗེས་སུ་འགྲོ་བ་དང་འཇུག་པ་དང་རྟོག་པ་དང་སྦྱོར་བ་དང་ཡོངས་སུ་དག་པ་སྟེ་རྣམ་པ་དྲུག་ཡོད་དོ། ད་དབུགས་འབྱིན་རྔུབ་སྒོམ་ཚུལ་དེ་ལ་ཨ་ནི་འདི་རེད། རྣམ་པ་དྲུག་ཡོད་རེད། ད་ང་ཚོ་གི་དབུགས་འབྱིན་རྔུབ་ཀྱི་སྒོམ་དུས་སྒོམ་ཚུལ་ང་ཚོ་དང་པོ་འགྲོ་ཡ་དེ་ལ། ད་དང་པོ་དེ་འགྲོ་གི་ཡོད་རེད། གཉིས་པ་དེ་འགྲོ་གི་ཡོད་རེད། ཨ་ནི་གསུམ་པ་འདྲ་བོ་ཅིག་འགྲོ་གི་ཡོད་རེད། ད་བཞི་པ་དེ་བ་ལ་ད་མར་འགྲོ་གི་མ་རེད། ང་ཚོ་སྒོམ་རྒྱག་གི་མ་རེད། ནམ་རྒྱུན་དེ་ད་ཐིག་སོ། ད་ག་རེ་ཟེར་ན་འགྲང་བ་ཟེར་དུས། བ་ག་ར་བཏགས་འགྲང་ཟེར་བ་ཡིན་ན། གྲངས་ཀ་བརྩི་བ་རོ། གཅིག་གཉིས་གསུམ། ད་ལྟ་དབུགས་འབྱིན་རྔུབ་ག་ག་སྒོམ་རྒྱག་དུས་དེ་ག་རོ་རོ་ང་ཚོ། གཅིག་གཉིས་གསུམ་བཞི་ལྔ་10་ཟེར་ག་ཚོད་བར་དུ་བརྩི་བ་ཡིན་ན་དེ་འདྲས་ཀྱི་སྒོམ་རྒྱག་དགོས་རེད་ཟེར་བ། འགྲང་བ། ཨ་ནི་འགྲང་བ་བྱེད། རྗེས་སུ་འགྲོ་བ་ཟེར་ལབ་ཡོང་དུས། ད་དབུགས་དེ་རིང་པོ་ཕར་དེ་འདྲས་ཀྱི་གཏོང་དུས་དེ་འདྲས་ཀྱི་དང་པོ་སྒོམ་རྒྱག་དུས་དབུགས་སྒོམ་རྒྱག་དུས་དེ་འདྲས་བྱ་དགོས། དབུགས་རྐང་བཙུགས་ནས་འཐེན་དེ་འདྲས་མ་བྱེད་པ་བྱེད་རོགས། ཁོ་ག་ཚོད་ཙམ་འགྲོ་འདུག་ན་ཡར་གཏོང་མར་གཏོང་། དེ་འདྲས་ཀྱི་དབུགས་ཡར་གཏོང་གཅིག་གཉིས་གསུམ་བཞི། དེ་འདྲས་སྒོམ་བྱས། ལུས་པོ་དེ་ལྷུག་ལྷུག་བྱེད། སེམས་དེ་ལྷུག་ལྷུག་བྱེད། སེམས་དེ་དབུགས་ལོག་རང་ལ་གཏོང་། ཨ་ནི་གྲངས་ཀ་རྒྱབ་བྱས་ཡར་གཏོང་། མར་གཏོང་། དེ་འདྲས་ཀྱི་ག་ཚོད་ཙམ་གཏོང་ན་ད་10་ཟེར་20་ག་ཚོད་གཏོང་ན་གཏོང་། དེ་ནས་ཏོག་ཙམ་ཡར་རྒྱས་འགྲོ་སོང་བ་ཡིན་ན། ཨ་ནི་རྗེས་སུ་འགྲོ་བ་ཟེར་ཡ་དེ་གཏོང་དགོས་རེད། ད་རྗེས་སུ་འགྲོ་བ་ཟེར། རྗེས་སུ་འགྲོ་བ་ཟེར་བ་དེ་ད་དེ། འདི་འདྲས་རོ། ད་དེ་དབུགས་དེ་འདི་འདྲས་བྱས་ནས་ཕར་ཏོག་ཙམ་ཐག་རིང་པོ་འདྲ་བོ་གཏོང་བྱེད། འདི་ནས་ཕར་མདུན་ལོགས་ལ་ག་ཚོད་ཙམ་སོ་སོ་གི་སེམས་ནང་ལ་ད་མོས་པ་འདྲ་བོ་ཅིག་ར་འདི་འདྲས་ཕར་ཐག་རིང་པོ་ཅིག་གཏོང་ཡོང་ནོ་ཅིག་ཨེ་འདྲས་ཀྱི་སོ་སོ་སེམས་ནང་ལ་ཚོར་ལེན་ཡོང་དུས་ཡང་ཅིག་སེམས་ལ་མར་ཅིག་གྲོད་ཁོག་ནས་མར་ཅིག་རྐང་པ་ནས་བྱས་ནས་ག་ཚོད་ཙམ་མར་ཅིག་ལུས་པོའི་ནང་ལོགས་ཆ་ཚང་ཅིག་འགྲོ་ཡོང་བའི་གི་ཨ་ནི་ཚོར་བ་དེ་འདྲས་ཅིག་གཏོང་དགོས་ཀྱི་ཡོད་རེད་ཟེར་བ། དེ་འདྲས་ཅིག་རྗེས་སུ་འགྲོ་བ། ད་འཇུག་པ་ཟེར་བ་དེ་སེམས་ནང་ལོགས་ལ་ད་ཕར་ཅིག་ག་འདྲས་ག་འདྲས་ཁོ་གི་འཇུག་པ་ཟེར་བ་དེ་དང་། རྟོག་པ་ཟེར་བ་དེ་ཚོ་གྲས་ལ་ད་འདི་སླེབས་ས་རེད། སོ་སོ་གི་སེམས་ནང་ལ་ཕར་ཅིག་སླེབས་ཡོང་དུས་སེམས་དེ་རླུང་ལ་བརྟེན་ནས་སོ་སོ་གི་ལུས་དེ་ལ་ཅིག་འཇམ་པ་དང་རྩུབ་པ་དང་རེག་བྱ་ག་འདྲས་ཅིག་ཡོང་འདུག་བདེ་བ་དང་སྡུག་བསྔལ་དང་དཀའ་ངལ་ག་འདྲས་ཅིག་ཡོང་འདུག་ད་དེ་འདྲས་ཀྱི་རླུང་ཁོ་རང་ལ་བརྟག་དཔྱད་བྱེད་ཅིག་རླུང་ཁོ་རང་ལ། འོ་འདི་གི་བརྟག་དཔྱད་བྱེད་ཅིག་ད་དེའི་གོང་ལ་ཡར་འགྲོ་འགྲོ་དུས་སྦྱོར་བ་དང་ཡོངས་སུ་དག་པ་ཟེར་བ་དེ་ཚོ་ཡར་སླེབས་འགྲོ་དུས་ལམ་གྱི་སྐད་ཆ་བཤད་ཡོད་རེད། ད་དེ་ཚོ་ཡར་སླེབས་འགྲོ་དུས་ང་ཚོ་གི་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར། ད་རོབ་ཙམ་ཤེས་པ་ཡིན་ན་ལམ་དང་པོ་ལ་ཤོང་འོང་དུས་དེའི་ལམ་དེའི་མིང་ལ་ཚོགས་ལམ་ལབ་རེད། ཚོགས་དང་པོ་བཟོ་བའི་གི་ལམ་རེད་ལབ། དེ་ནས་ཡར་འགྲོ་འགྲོ་དུས་སྦྱོར་ལམ་ཟེར་ལབ་འོང་དུས་ད་སོ་སོ་སྐྱེ་བོའི་ལམ་ནང་ལ་དྲག་ཤུགས་ཡར། སྦྱོར་ཟེར་དུས་ཊ་རན་སི་ཕོརམ་འདྲ་བོ་ཅིག་འཕགས་པའི་ལམ་ལ་སྦྱོར་གྲབས་བྱེད་ཡོད་རེད་ལབ། དེ་ནས་ཡར་སླེབས་འགྲོ་དུས་མཐོང་ལམ་ཟེར་ལབ་འོང་དུས། ད་བདེན་པ་བཞི་དང་མི་རྟག་པ་དང་སྟོང་ཉིད་པ་སྟོང་ཉིད་དེ་ཚོ་མངོན་སུམ་དུ་རྟོགས་འོང་དུས་མཐོང་ཟེར་ལབ་མངོན་སུམ་མཐོང་། དེ་ནས་སྒོམ་ཡོང་ནས་རྒྱག་དུས་རྒྱག་འོང་དུས་སྒོམ་ལམ་ཟེར། དེ་ནས་ཡར་འགྲོ་འགྲོ་དུས་མི་སློབ་ལམ་ཟེར་ནས་དགྲ་བཅོམ་པ་དང་སངས་རྒྱས་དང་དེ་ཚོ་འགྲོ་ཚུལ་གྱི་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་ངེད་ཚོ་ད་ལྟ་དོན་དག་རྡོག་རྡོག་དེ་ག་རེ་དགོངས་འདུག་ཟེར་བ་ཡིན་ན། དབུགས་དང་པོ་ཅིག་སྒོམ་རྒྱག་ཡོང་དུས་དེའི་གི་གཞུང་གི་ས་བཅད་ནང་བཞིན་ཡོད་ན་རེད་མེད་ན་རེད། དང་པོ་དེ་ལ་སྒོམ་རྒྱག་དུས་དབུགས་དེ་ལ་གཅིག་གཉིས་རྩི་བྱེད། ཨ་ནི་སྒོམ་རྒྱབ་བྱེད། དབུགས་དེ་རང་རྩི་བྱེད། གྲངས་ཀ་དེ་དབུགས་དེ་ཡང་ཡིན་གཅིག་མིན་གཉིས་གྲངས་ཀ་རིང་པོ་དང་ཐུང་པོ་གཏོང་དགོས་ཡ་གལ་མ་ཡིན་པ་བྱེད། ཨ་ནི་གཅིག་གཉིས་སུ་གྲངས་ཀ་རང་རྩི་བསྡད་པ་ཡིན་ན། ཨ་ནི་སྒོམ་ག་ཚད་རྒྱབ་བསྡད་པ་ན་དེ་འདྲས་སྒོམ་རྒྱབ། དེ་ནས་དེ་ལས་ཡར་རྒྱས་ཏོག་ཙམ་འགྲོ་འདུག་ན་སེམས་ནང་ལོགས་ལ་དབུགས་དེ་ཕར་གཏོང་བྱེད། ཐག་རིང་པོ་ཕར་ག་ཚད་ཕར་འགྲོ་ཡོད་པའི་གི་ཚོར་བ་འདྲ་བོ་ཅིག་ཕར་རིང་པོ་འདྲ་བོ་ཅིག་གཏོང་བྱེད། ཕར་ལ་ཕར། ཨ་ནི་མདུན་ལོགས་ལ་ཕར། ནང་ལ་ཚུར་དབུགས་དེ་ཚུར་སྒོམ་ཡོང་དུས་ནང་ལོགས་ལ་མར་ལུས་ཀྱི་ཆ་ཚང་ལུས་ནང་ལ་མར་གཏོང་ཡོད་པའི་གི་བསམ་བློ་འདྲ་བོ་དེ་འདྲས་གཏོང་། ད་དེ་འདྲའི་བསམ་བློ་གཏོང་བ་ན་སེམས་མང་བ་དེ་ཐོབ་རོ་བ། སེམས་མང་བ་དེ་ཐོབ་རོ། ཕར་རྒྱུན་རིང་པོ་གཏོང་ཡོད་པའི་སོང་ཚོར་འདི་འདྲས་ཀྱི། ཨ་ནི་དེ་འདྲས་ཀྱི་མར་ལུས་ནང་ལོགས་ཆ་ཚང་གཏོང་། ཨ་ནི་དེ་ནས་ད་རིམ་པ་འདྲ་བོ་ཅིག་བྱས་པ་ན། དབུགས་འབྱིན་རྔུབ་དེ་བྱེད་པ་ལ་བརྟེན་ནས་ལུས་ལ་ཅིག་ག་འདྲས་ག་འདྲས་ཅིག་ཡོང་འདུག་བདེ་བ་དང་སྡུག་བསྔལ་དང་། ཨ་ནི་རླུང་དེ་ཡང་འཇམ་པ་དང་རྩུབ་པ་དང་ག་འདྲས་ཅིག་ཡོང་འདུག་ཅེས་པ་འདྲ་བོ་བྱེད་ཅིག་དེ་འདྲས་ཀྱི་སྒོམ་རྒྱབ་དགོས་རེད་ལབ་འདུག་ད་དབུགས་འབྱིན་རྔུབ་ཟེར་བ་དེ་སྒོམ་རྒྱབ་འོང་དུས། ད་དེའི་སྐབས་ཐོག་ལ་ངེད་ཚོ་གཏོང་ལེན་ཟེར་བ་དེ་གི་སྒོམ་རྒྱབ་པ་ཡིན་ན། གཏོང་ལེན་ཟེར་བ་དེ་དབུགས་འབྱིན་རྔུབ་དེ་ནི་སྒོམ་རྒྱབ་ཡོད་རེད། ནམ་རྒྱུན་ངེད་ཚོ་གཏོང་ལེན་ཟེར་ལབ་འོང་དུས། ཕར་ཕྱོགས་ཀྱི་སྡུག་བསྔལ་དང་དཀའ་ངལ་འཕྲད་དེ་ཡང་གང་ག་དེ་སོ་སོ་གི་ཚུར་ལེན་བྱེད་རོགས། སོ་སོ་གི་ད་ལྟ་སོ་སོ་ལ་དཀའ་ངལ་ག་རེ་ཡོད་ན་ད་དེ་དང་མཉམ་དུ་མྱོང་བྱེད་དགོས་བསམ་པའི་གི། སོ་སོ་གི་བདེ་བ་བདེ་སྐྱིད་དང་ག་རེ་ཡོད་པ་དེ་ཕར་སྤྲད་ཡོད་པའི་གི། ཨ་ནི་མོས་པ་འདྲ་བོ་བྱས་ན་གཏོང་ལེན་ཟེར་བ་དེ་དེ་འདྲ་ཅིག་སྒོམ་ཡོད་རེད། མི་ཁ་ཤས་དེ་འདྲ་བྱེད་ཀྱི་འདུག་ན་ཚ་མང་པོ་ཅིག་ན་ཡོང་བའི་སྐབས་མཚམས་དེ་བ་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་མཉམ་དུ་འཁྱེར་དགོས། ད་ཅིག་ངའི་གི་བདེ་སྐྱིད་གང་ཡོང་པ་དེ་མི་ལ་སྤྲད་དགོས་བསམ་པའི་གི་བསམ་བློ། ད་དངོས་གནས་གི་དེ་སྤྲད་འགྲོ་གི་ཡོད་མ་རེད། མི་ཁ་ཤས་ཡང་ཞེད་སྣང་བྱེད་ཀྱི་འདུག་ད་ང་དེ་དངོས་གནས་སླེབས་ཡོང་མ་རེད་ག་ད་དེའི་སྐབས་ལ་ད་དུང་དཔེ་བསགས་ས་མ་རེད་ཟེར་ཨེ་འདྲ་ཡོང་ཡོད་ས་མ་རེད། ད་དེ་འདྲ་བྱེད་དུས་གཏོང་ལེན་ཟེར་བ་དེའི་སྟེང་ནས་སྒོམ་རྒྱག་ཡོད་རེད། དེ་འདྲ་རེད། ཨ་ནི། ད་དེ་འདྲའི་ཅིག་བྱས་པ་ཡིན་ན། ད་ཧ་ལམ་དེའི་གི་སྒོམ་དེ་ད་དེ་འདྲའི་ཅིག་མེད་འགྲོ། ད་དེ་ནས་ལས་ཨ་ནི་ལྷག་མཐོང་དེ་དྲན་པ་ཉེར་བཞག་སྒོམ་པ། ལུས་ད་དེ་ནས་ལས་དྲན་པ་ཉེར་བཞག་ཟེར་བ་དེ་དེ་རེད་རེད་བ། ལུས་ལ་སྒོམ་རྒྱག་ཡ་ཡོད་རེད། སེམས་ལ་སྒོམ་རྒྱག་ཡ་ཡོད་རེད། ཆོས་ལ་སྒོམ་རྒྱག་ཡ་ཡོད་རེད་ཟེར་ལབ་པ་རེད། ད་ལུས་དྲན་པ་ཉེར་བཞག་ཟེར་བ་དེ། ལུས་སེམས་ཆོས་བཞི་ཟེར། རང་སྤྱིའི་མཚན་ཉིད་གཉིས་གཉིས་སུ་བརྟགས་ནས་ཟེར་བ་དེ་ད་དེ་འདྲས་ཀྱི་རེད་རེད་བ། ད་དེའི་སྐབས་ཐོག་དེ་ལ་ལུས་ལ་སྒོམ་རྒྱག་འོང་དུས་སོ་སོ་གི་ལུས་དེ་ལ་མགོ་ནས་རྐང་པ་བར་དུ་ལ་དེ་འདྲས་ཀྱི་དཔྱད་པ་བྱས་ནས་སྒོམ་རྒྱག་ཡ་དེ་ལ་ལུས་དྲན་པ་ཉེར་བཞག་ཟེར་ལབ་རེད། དེའི་འོག་ལ་ཚོར་བ་དྲན་པ་ཉེར་བཞག་ཟེར་ལབ་འོང་དུས་སོ་སོ་གི་ལུས་པོ་དེ་ལ་བརྟག་དཔྱད་བྱས་ཀྱི་ཏོག་ཙམ་ཚ་བ་འདྲ་བོ་འདྲ། བདེ་བ་འདྲ་བོ་འདྲ་དང་ཏོག་ཙམ་མ་བདེ་བ་འདྲ་བོ། མ་སྐྱིད་པ་འདྲ་བོ་ག་རེ་འདུག་གཟུགས་པོ་ཆ་ཚང་ལ་འདི་འདྲས་བྱས་ནས་ཀྱི་བརྟག་དཔྱད་བྱས་ནས་སྒོམ་རྒྱབ་དེ་ལ་ཚོར་བ་དྲན་པ་ཉེར་བཞག་ཟེར་ལབ། ཨ་ནི་སེམས་དྲན་པ། དེའི་འོག་ལ་སེམས་དྲན་པ་ཉེར་བཞག་སེམས་དེ་ག་བ་ག་བ་ལ་འགྲོ་གི་འདུག་ད་སེམས་ཁོ་རང་རང་ལ་བསམ་བློ་གཏོང་ནས་སྒོམ་རྒྱག་ཡ། དེ་ནས་ཆོས་ཟེར་བ་དེ་ད་ཅིག་དེ་རེད། བདག་ཏུ་ཡོད་པ་དང་བདག་ཏུ་མེད་པ་ཟེར་བ་ད་སྟོང་པ་ཉིད་དང་དེ་ནས་གི་སྐད་ཆ་བཤད་ཡོང་ཡོད་རེད། ད་དེ་འདྲ་ཅིག་རེད་ཤག་ད་དེ་རིང་ཕལ་ཆེར་དེ་བྱས་ན་དུས་ཚོད་དེ་རྫོགས་སོང་། ཨ་ནི།